འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག། རྙེད་དཀའ་བརྗེད་སླ། ནམ་མཁའི་གློག་དང་འདྲ། ཚུལ་འདི་བསམས་ནས་འཇིག་རྟེན་བྱ་བ་ཀུན་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱེད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། གསུངས་པ་ནང་བཞིན། འོ་ད་ང་རང་ཚོས་ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས། ཁམས་གསུམ་འཁོར་བ་འདིའི་ནང་ལ་ཡང་ངན་སོང་གསུམ་དང་། བདེ་འགྲོའི་གནས་སྐབས་སུ་སྐྱེས་པའི་སྐབས་ལ་སྐྱེ་རྒ་ན་འཆི་ལ་སོགས་པ། འཁོར་བའི་སྡུག་བསྔལ་སྣ་ཚོགས་པ་ཞིག། གྲངས་ལས་མི་ཆོད་པ་ཞིག་མྱངས་ཟིན་པ་བྱས། འཁོར་བའི་ཕུན་ཚོགས་ལ་བལྟས་པ་ཡིན་ནའི། ལྷ་ཡི་དབང་པོ་བརྒྱ་བྱིན་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ། སྲིད་པའི་འབྱོར་པ་ཧ་ཅང་མཐོ་པོ་ཡོད་པའི་སྐྱེ་བ་ཡང་གྲངས་ལས་འདས་པ་ཞིག་ལེན་པ་རེད་དེ། གང་ལྟར་དོན་དུ་རང་གི་གཏན་གྱི་འདུན་མ་འགྲུབ་པའི་སྐབས་ཅིག་ད་ལྟ་བར་དུ་མ་བྱུང་བ་རེད། བྱུང་ཡོད་པ་ཡིན་ན། ད་ལྟའི་ང་ཚོའི་ཁ་སྟབས་འདི་འདི་ལས་དྲག་ཅིག་དགོས་ཡ་རེད་ཅེས་ཡོད་རེད་དེ། ད་ལྟ་བར་དུ་དེ་འདྲའི་གོ་སྐབས་རྩ་བ་ནས་མ་བྱུང་ཡིན་ཙང་། ད་དུང་ཡང་གཏན་གྱི་འདུན་མ་འགྲུབ་ཡག་གི་གདེང་ཚོད་རབ་ཅིག་ང་རང་ཚོ་ལ། དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའི་སྐབས་འདི་ལ་ཡང་། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་གི་གདེང་ཚོད་ཡག་པོ་ཅིག་མེད་པ་དེ། རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་སོ་སོའི་ཞུ་དག་ཡག་པོ་ཅིག་བཏང་གནང་གི་ཡིན་ན་མཁྱེན་ཡག་དེ་འདྲ་ཞིག་རེད། སྤྱིར་བཏང་ང་རང་ཚོ་ཚང་མ་ལ་ཆོས་ལ་དད་པ་ཡོད་མཁན་ཤ་སྟག་ཡིན་གྱི་རེད། དེའི་ནང་ནས་ཡང་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན། དེའི་ནང་ནས་ཡང་ཐེག་པ་ཆེན་པོའི་ཆོས་ལ་དད་པ་ཡོད་མཁན། དེ་འདྲ་སོང་བ་ཡིན་ཙང་། ཨ་ནི་མང་ཆེ་བ་ཅིག་གིས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དགེ་ཚུལ་སློང་གི་སྡོམ་པ་བླངས། ཨ་ནི་དེ་མིན་པ་ཡིན་ནའི། ཁ་འདོན་དགེ་སྦྱོར་རེ་བྱེད། སྐོར་ར་རེ་བསགས། ཕྱག་འདྲེན་འཚལ། འོ། དགེ་བ་བྲི་གསོག་ཕུལ་གསོག་བྱེད་མཁན་ཤ་སྟག་རེ་ཡིན་པ་རེད། ད་ད་ལྟ་ཆོས་གྲལ་འདིའི་ནང་ལ་ཡོད་མཁན་ཚང་མ་ལོ། ཆོས་ཀྱི་བསམ་བློ་གཅིག་གིས་བསྐུལ་ནས་ཡོང་བ་ཤ་སྟག་ཅིག་མ་གཏོགས། ད་ག་ཟེ་ཅིག་གི་ཧར་རྒྱུག་ལ་བྱས་ནས་ཡོང་བ་དང་། ཡང་དེ་མ་ཡིན་པའི་ཚེ་འདི་སྣང་གི་དམིགས་ཡུལ་གཞན་པ་ཞིག་བཟུང་ནས་ཡོང་མཁན་དེ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ་སྟེ་རེ་བ་བྱེད་ཀྱི་ཡོད། ད་ཆོས་ལ་དོན་གཉེར་བྱས་ནས་ཡོང་མཁན་ཅིག་ཡིན་པ་ཡིན་ན། ནང་པའི་ཆོས་ཀྱི་ཐོག་མའི་གཞི་རྩ་རབ་དེ། ང་ཚོའི་དངོས་ཡོད་ཀྱི་གནས་ཚུལ་ཁ་ཤས་ཤིག ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པས་ཡང་ནས་ཡང་དུ་གསུང་གི་ཡོད་པ་ནང་བཞིན། དངོས་ཡོད་ཀྱི་གནས་ཚུལ་ཁ་ཤས་ཅིག་ངེས་པར་དུ་ཤེས་དགོས་ཡ་ཅིག་རེད། དེའི་ནང་ནས་དངོས་ཡོད་ཀྱི་གནས་ཚུལ་གལ་ཆེ་བ་ཅིག་ག་རེ་རེད་ཟེར་ན། ང་རང་ཚོའི་གསལ་རིག་གི་སེམས་འདི། སྐྱེ་བ་འདིའི་ལུས་རྟེན་གྲུབ་པ་དང་མཉམ་དུ་གསར་དུ་གྲུབ་པ་མ་ཡིན་པ། གསལ་རིག་གི་སེམས་འདི་གསར་པ་འགྲུབ་ཡ་མེད་པ། གསལ་རིག་གི་སེམས་ཁོ་རང་གི་ཉེར་ལེན་གྱི་རྒྱུ་ལ་ཡ། དེ་དང་རང་བཞིན་མཚུངས་པའི་གསལ་རིག་གི་སེམས་སྔ་མ་གཅིག་སྔོན་དུ་མ་སོང་བ་ཡིན་ན། བེམ་པོ་དང་རགས་པའི་ཆོས་ཀྱི་ཉེར་ལེན་ལ་བརྟེན་ནས་གསལ་རིག་གི་སེམས་ཅིག་གྲུབ་ཡ་མེད་པ་དེ་གཞི་དངོས་པོའི་གནས་ལུགས་ཅིག་རེད། དངོས་ཡོད་ཀྱི་གནས་སྟངས་ཅིག་རེད། བྱས་ཙང་དེ་མ་ཤེས་པ་ཡིན་ན། སྐྱེ་བ་སྔ་མ་ནས་འདིར་ཡོང་བ་དང་། ཚེ་འདི་ནས་ཕྱི་མར་འགྲོ་བ་ཟེར་ཡ་དེ། རགས་པ་ཙམ་གྱིས། དོན་སྤྱི་ཙམ་གྱིས། དོན་སྤྱི་ཟེར་ཡ་མ་རེད། ད་སྒྲ་སྤྱི་ཙམ་གྱིས། ད་ཕར་མཐར་གཏུགས་པ་ཡིན་ན། དགེ་འདུན་ཆོས་འཕེལ་གྱིས་ལབ་པ་ནང་བཞིན་ངའི་རྒན་ལགས་ཀྱིས་གསུང་གི་ཟེར་ལབ་ཀྱི་མ་གཏོགས། གང་ལྟར་རང་གིས་རྒྱུ་མཚན་དྲངས་པའི་ངེས་པ་རྙེད་པ་ཅིག་གི་ཐོག་ནས། སྐྱེ་བ་ཐོག་མ་མེད་པ་ནས་འདིར་ཡོང་བ་དང་། ཨ་ནི་ཚེ་འདི་ལ་ཡང་སྐྱེ་བ་ལྡོག་པའི་ཐབས་རབ་ཅིག་འབད་མ་ཐུབ་པ་ཡིན་ན། ཨ་ནི་ད་དུང་ཡང་ཐ་མ་མེད་པ་ཅིག་འཁོར་བའི་སྐྱེ་གནས་བཟང་ངན་སྣ་ཚོགས་ཅིག་གི་ནང་ལ་མ་ཐར་བར་འཁོར་ནས་འགྲོ་ཡ་ཡིན་པ་དང་། དེའི་རིང་ལ་ཡང་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བའི་གནས་སྐབས་ནམ་ཡང་མེད་པ་དེ། ངེས་པ་རྙེད་ཐུབ་མ་རེད། དེ་འདྲ་སོང་ཡིན་ཙང་འདིས་དངོས་ཡོད་ཀྱི་གནས་ཚུལ་གསལ་རིག་གི་སེམས་དེ་གསར་དུ་བསྐྲུན་རྒྱུ་མེད་པ། རང་གི་རྒྱུན་སྔ་མ་སྔ་མ་ནས་གང་ཡོང་བ་ད་ག་རང་མ་གཏོགས་ཅིག་གིས་རྒྱང་འཕེན་པ་དང་དེང་རབས་ཀྱི་ཚན་རིག་པ་ཚོའི་བསམ་བློ་ནང་བཞིན་བྱས་ནས་ལུས་ཀྱི་ཡོན་ཏན་ལ་ཡང་ཡང་མིན་ན་ལུས་ཀྱི་གྲུབ་ཆ་གི་རྫས་སམ་ནུས་པ་ལ་བརྟེན་ནས། ཚོར་བ་དང་འདུ་ཤེས་དང་འདུ་བྱེད་ཡོད་མཁན་གྱི་གསལ་རིག་གི་སེམས་ཅིག་གསར་དུ་བསྐྲུན་ཡ་མེད་པ་དེ། མྱོང་བའི་ཐོག་ནས། རིག་པའི་ཐོག་ནས་གྲུབ་ཐུབ་ཡ་ཅིག་རེད། གནས་ཚུལ་འདི་ད་དེ་རིང་སང་ཉིན་དེང་རབས་ཀྱི་ཚན་རིག་པ་དེ་ཚོས་ངེས་པ་མ་རྙེད་པ་ཡིན་ན་ཡང་། ཆ་མཉམ་གྱི་ཐེ་ཚོམ་ཅིག་ཏན་ཏན་ཟ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཚན་རིག་པ་ཚོའི་བར་ལ་ཡང་འདས་པའི་ལོ་30་སོ་གྲངས་ཅིག་གི་རིང་ལ་བགྲོ་གླེང་དང་གོ་བསྡུར་གནང་པའི་རྗེས་འབྲས་ལ་ཡང་ད་དེང་རབས་ཀྱི་ཚན་རིག་པ་ལྷག་པར་དུ་ཡང་ཀླད་པའི་སྐོར་ལ་ཡང་ཉམས་ཞིབ་བྱེད་མཁན་གྱི་ཚན་རིག་པ་དེ་ཚོས་སེམས་དང་ཀླད་པ་གཉིས་པོ་དེ་རྣམ་པ་ཐམས་ཅད་ནས་གཅིག་རང་ཡིན་པ་དེ་ལ་ངེས་པ་རྙེད་པ་ཞིག་ཐོག་ནས་ལབ་མི་ཐུབ་པ་ཆགས་ཚར་བ་རེད། གང་ལྟར་དེའི་ཐོག་ལ་ཞིབ་འཇུག་བྱེད་དགོས་ཡ་ཞིག་དང་། དེའི་ཐོག་ལ་བརྟག་དཔྱད་བྱས་པ་ཡིན་ན། ད་ལྟའི་ཚང་མས་ཆ་བཞག་ཡ་དེ་ལས་མིན་པ་ཅིག་དེ་དང་ཏོག་ཙམ་མི་འདྲ་བ་ཅིག་འདོན་རྒྱུ་ཡོད་པ་དེ་མཐོང་བསྡད་ཀྱི་ཡོད་རེད། འཛིན་པ་ཀུན་བཏགས་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ་ཚོ་ལ་ཡ། དེ་ག་ཚོད་ཀྱི་དོགས་པ་ཅིག་དང་ཐེ་ཚོམ་ཅིག་བསྐྲུན་ཐུབ་པ་དེ་དངོས་གནས་རླབས་ཆེན་གྱི་མཛད་རྗེས་རེད་བསམ་གྱི་ཡོད། གཅིག་བྱས་ན་ང་རང་ཚོའི་མི་ཚེའི་ནང་ལོགས་ལ་ཡ། དེང་རབས་ཀྱི་ཚན་རིག་པ་ཚོས་གསལ་རིག་གི་སེམས་ཀྱི་རྣམ་གཞག་དེ་ཕྲན་བུ་ད་ལྟ་ཁས་ལེན་པ་ནང་བཞིན་མ་ཡིན་པ་ཅིག་གཞན་དག་ཅིག་མཐོང་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ད་ང་རང་ཚོ་ནང་པའི་རྗེས་འཇུག་ཆུང་དུས་ནས་བསྟན་པ་ལ་ཞུགས་ནས། རིགས་པའི་དབང་ཕྱུག་ཕྱོགས་གླང་ཡབ་སྲས་ཀྱི་གཞུང་ལ་སོགས་པ་དང་། རྒྱ་གར་གྱི་པཎ་གྲུབ་17་གྱི་གཞུང་ལ་སོགས་པ་ལ་བལྟས་ནས། རིགས་པའི་རྗེས་འབྲང་ཅིག་ཆགས་ཡག་གི་རེ་བ་ཡོད་མཁན་དེ་ཚོས་ཨ་ནི་ངེས་པར་དུ་གསལ་རིག་གི་སེམས་ཀྱི་གནས་བབ་དེ་ནང་པའི་གཞུང་ནས་བཤད་པ་ནང་བཞིན་ཅིག་གོ་བ་ཆགས་ཐུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་དེ་མ་གནང་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་སོགས་པ། ས་དང་ལམ་གྱི་རྣམ་གཞག་ལ་སོགས་པ་གཞི་ལམ་འབྲས་གསུམ་རྣམ་གཞག་ག་རེ་བཤད་པ་ཅིག་ཚང་མ་ལོ། འདམ་ལ་བཏབ་པའི་ཕོར་པ་ལྟ་བུ་ཅིག་མ་གཏོགས། གཞན་གྱིས་རྒོལ་བར་མི་ནུས་པའི་ངེས་པ་བརྟན་པོ་ཞིག་རྙེད་ཐུབ་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་གསལ་རིག་གི་སེམས་ཀྱི་རང་བཞིན་གྱི་ངོ་བོ་དེ་ རང་དང་རྣམ་པ་མཐུན་པའི་ཉེར་ལེན་གྱི་རྒྱུ་གཅིག་ལས་ངེས་པར་འབྱུང་དགོས་ཡ་ཅིག་ད་ལྟ་ང་ཚོའི་སེམས་རྒྱུད་ལ་ཡོད་པའི་གསལ་རིག་གི་སེམས་དེ། རང་ཉིད་ཀྱི་ཉེར་འབྲས་གསལ་རིག་གི་སེམས་ཕྱི་མ་གཅིག་མ་སྐྱེ་བ་བྱས་ནས། མར་མེ་ཤི་བ་ནང་བཞིན་རིག་པ་རྒྱུན་ཆད་ནས་མི་འགྲོ་ཡ་དེ། དེ་ཡང་རིག་པས་སྒྲུབ་ཐུབ་ཡ་ཅིག་དང་། མྱོང་བས་སྒྲུབ་ཐུབ་ཡ་ཅིག་རེད། དེ་གཉིས་དེ་གསལ་པོ་ཅིག་ཤེས་པ་ཡིན་ན། ཨ་ནི། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སྡུག་བསྔལ་མཐའ་མེད་པ་ཞིག་མྱོང་། སྲིད་པའི་བདེ་བ་མཐའ་མེད་པ་ཅིག་ཉམས་སུ་མྱོང་བ་ཡིན་ནའི་ད་ལྟ་གཏན་འཁེལ་ཡོད་མ་རེད་ཞུ་ཡ་དེ། ཨ་ནི་དོན་དང་མཐུན་པ་ཞིག་ཆགས་ཀྱི་རེད་མ་གཏོགས། དེ་མིན་པ་ཡིན་ན། རྨོངས་དད་ཀྱི་སྐད་ཆ་གི་བཟོ་འདྲ་ཅིག་ཆགས་མི་སྲིད་པ་མ་རེད། བྱས་ཙང་དངོས་ཡོད་ཀྱི་གནས་ཚུལ་འདི། གསལ་རིག་གི་སེམས་ཀྱི་དངོས་ཡོད་ཀྱི་གནས་ཚུལ་དེ་གཞི་དངོས་པོའི་གནས་སྟངས་ཅིག་རེད། དེ་ཡིས་ང་རང་ཚོའི་གོ་བ་གསལ་པོ་ཆགས་དགོས་ཡ་རེད། ཆགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་ག་ནང་བཞིན་གསལ་རིག་གི་སེམས་དེ། རང་བཞིན་ལ་དྲི་མས་མ་ཞུགས་པ་རེད། སེམས་ཀྱི་རང་བཞིན་ལ་དྲི་མས་མ་ཞུགས་པ་ཡིན་ཙང་། ཨ་ནི་སེམས་དེ་གློ་བུར་གྱི་དྲི་མས་བསྒྲིབས་པ་དེ་སེལ་ཡག་གི་ཐབས་ཤེས་ཡོད་རེད། རང་བཞིན་ལ་དྲི་མས་ཞུགས་པ་ཡིན་ན། ཨ་ནི་དྲི་མ་དང་བྲལ་བའི་སེམས་སམ། ཡང་ན་རྣམ་གྲོལ། ཐར་པའི་གོ་འཕང་ཐོབ་ཡག་གི་རེ་བ་མེད་པ་ཆགས་འགྲོ་གི་རེད་པ། འོ་དེ་འདྲས་མ་ཡིན་པ། དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཆ་ལོ། གློ་བུར་བའི་དྲི་མ་ཡིན་པ། ང་ཚོའི་སེམས་ལ་ཡ། གསེར་འདྲ་པོ་ཅིག་ཤེལ་གྱི་གོང་བུ་འདྲ་པོ་ཅིག་ལ་ཡ། ནག་ནོག་གི་དྲི་མ་གཞན་པ་ཅིག་ཕྱི་ལོགས་ནས་བྱུགས་བཞག་པའི་བཟོ་འདྲ་ཅིག་མ་གཏོགས། རང་བཞིན་ཁོ་རང་གི་ནང་ལ་དྲི་མ་དང་མཉམ་དུ་འདྲེས་ནས་མ་གྲུབ་པ་ཅིག་ཡིན་པ་དེ། དངོས་ཡོད་ཀྱི་གནས་ཚུལ་གལ་ཆེན་པོ་གཉིས་པ་དེ་རེད། འདིའི་དངོས་ཡོད་ཀྱི་གནས་ཚུལ་ཤེས་པ་ཡིན་ན། ཨ་ནི་སེམས་དྲི་མ་བྲལ་རུང་ཡིན་པ་དེ་ཡག་པོ་ཅིག་མཁྱེན་ཐུབ་ཀྱི་རེད། སེམས་དྲི་མ་བྲལ་རུང་ཕྱིན་པ་ཡིན་ན། ཨ་ནི་གཞི་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་དངོས་གནས་ད་ཐོབ་ཡ་ཡོད་པ་ཅིག་ད་སྒྲུབ་ན་འགྲུབ་ཡ་ཡོད་པ་ཅིག་གཞི་ནས་ངེས་པ་རྙེད་ཀྱི་རེད་མ་གཏོགས། སེམས་དྲི་མ་བྲལ་རུང་ཡིན་པ་དེ་ལ་ངེས་པ་རྙེད་པའི་གོ་བ་ཡག་པོ་ཅིག་མ་ཆགས་པ་ཡིན་ན། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སྒྲ་སྤྱི་ཙམ་ཅིག་དང་ཟེར་སྒྲོས་ཙམ་ཅིག་མ་གཏོགས་རང་གི་སེམས་ནས་ངེས་པ་རྙེད་པ་ཅིག་ཡོང་ཡ་ཁག་པོ་རེད། ངེས་པ་རྙེད་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་ཐར་པ་དོན་གཉེར་དང་ཐམས་ཅད་མཁྱེན་པ་དོན་གཉེར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཚོ་ཚང་མ་ཡང་མིང་ཙམ་སྒྲ་ཙམ་ཅིག་མ་གཏོགས་པའི་དོན་དག་ཡོད་པ་ཅིག་ཡོང་ཡ་ཁག་པོ་རེད་པ། དེ་འདྲ་སོང་བ་ཡིན་ཙང་། ད་ལྟ་ང་ཚོ་དལ་བརྒྱད་འབྱོར་10་ཚང་བའི་ལུས་རྟེན་འདི་ལ་དབང་བསྒྱུར་མཁན་གྱི་ང་རང་ཚོའི་གསལ་རིག་གི་རྣམ་པར་ཤེས་པའི་རྒྱུན་དེ་སྐྱེ་བ་ཐོག་མ་མེད་པ་ནས་ཡོང་བྱས་ད་ལྟ་འདིར་སླེབས་པ་ཅིག་ད་ལྟའི་གནས་སྐབས་ལ་ཡང་ང་ཚོས་ཡག་པོ་བྱེད་མ་ཐུབ་པ་ཡིན་ན། གོ་སྐབས་ཡོད་པ་འདིའི་སྐབས་ལ་ཡག་པོ་བྱེད་མ་ཐུབ་པ་ཡིན་ན། འདི་ནས་ཅིག་ཤོར་བ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་དེ་བས་ཀྱང་གི་ཨ་ནི་བསྐྱར་དུ་དེ་ལྟ་བུའི་གོ་སྐབས་རྙེད་ཡ་ཡོད་པ་ཁག་པོ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་ཅིག་མཁྱེན་དགོས་ཡ་ཅིག་རེད། དེ་མཁྱེན་པ་ཡིན་ན་ཨ་ནི་དལ་འབྱོར་དོན་ཆེན་པོ་ཡིན་པ་དང་། རྙེད་དཀའ་བ་ཡིན་པ་དང་། འཇིག་སླ་བ་ཡིན་པ། ང་ཚོས་ད་ལྟ་ཡོད་བཞིན་པའི་དལ་འབྱོར་གྱི་ལུས་རྟེན་འདི་ལ་ཡང་ལེགས་པའི་ཆ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལེགས་པའི་ཆ་དེ་དང་མཉམ་དུ་ལ་འདོར་དུ་མི་རུང་བའི་ཉེས་པའི་ཆ་ཡང་ནམ་འཆི་ལ་ངེས་པ་མེད་པ། སླར་རྙེད་པ་དཀའ་བ། འོ་དེ་འདྲའི་གི་དཀའ་ངལ་ཅིག་འདི་མཉམ་དུ་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ང་རང་ད་ལྟའི་གནས་སྐབས་འདི་ལ་ཡ་ཐོག་མ་དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་གསུངས་པ་ནང་བཞིན་དོན་ཆེ་བ་ཡིན་པ་དེ་གསལ་པོ་བྱས་ནས་ངེས་པ་རྙེད་དགོས་ཡ་དེ། ཆོས་ཐམས་ཅད་ཀྱི་སྔོན་འགྲོ་གི་ཡིག་མགོ་ལྟ་བུ་དེ་རེད། འདི་དོན་ཆེན་པོ་ཡིན་པ་ཅིག་ངེས་པ་རྙེད་པ་ཡིན་ན། ཨ་ནི་དོན་མེད་ལ་ཆུད་ཟོས། དོན་མེད་ཆུད་ཟོས་ལ་མི་གཏོང་ཡག་གི་གནས་སྐབས་ཅིག་ཏན་ཏན་ཡོང་གི་རེད། དོན་ཆེན་པོ་ཡིན་པ་ཙམ་དུ་མ་ཟད། འཇིག་སླ་བ་ཡིན་པ་དེ་ཤེས་པ་ཡིན་ན། ཨ་ནི་དེ་ལ་སྙིང་པོ་ལེན་ཡག་དེ། སང་བྱ་གནངས་བྱ་གི་ངང་ལ་མ་སླེབས་པར། ད་ལྟ་ཉིད་ནས་སྟན་ཐོག་འདི་ཉིད་ནས་སྙིང་པོ་ལེན་དགོས་ཡག་ཅིག་གི་བསམ་བློ་ཅིག་སྐྱེ་ཐུབ་ཡག་རེད། དེ་དང་ཆབས་ཅིག་ཏུ། དོན་ཆེ་བ་དང་འཇིག་སླ་བ་ཡིན་པ་ཡིན་ནའི། ཡང་ནས་ཡང་དུ་རྙེད་ཡག་གི་རེ་བ་ཡོད་པ་ཅིག་ཡིན་པ་ཡིན་ན། ད་རེས་ཚེ་འདི་ལ་གལ་མ་བྱུང་བ་ཡིན་ནའི། སྐྱེ་བ་རྗེས་མ་རྗེས་མ་དེ་ཚོ་ལ་ཕྲན་བུ་ཅིག་གིས་དོན་ཆེན་པོ་སྒྲུབ་ཐུབ་ཡག་གི་རེ་བ་རྒྱབ་ཡག་དང་སྨོན་ལམ་རྒྱག་ཡག་རེ་ཅིག་ཡོད་རེད། ང་རང་ཚོ་མི་མང་པོ་ཅིག་གིས་ད་ལྟ་ཧ་ཅང་དོན་ཆེ་བའི་དལ་འབྱོར་གྱི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཡོད་བཞིན་པའི་སྐབས་འདི་ལ་ཡང་། སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡག་གི་ཆོད་སེམས་བརྟན་པོ་ཅིག་གི་ཐོག་ནས། འབད་རྩོལ་མ་བྱས་པ་བྱས། ཡང་སྨོན་ལམ་ར་བརྒྱབ་ནས་ད་མ་འོངས་པ་ལ་ཡ། དལ་འབྱོར་གྱི་ལུས་རྟེན་ཐོབ་པར་ཤོག་ཟེར་ཡ་ར། ང་ཚོ་མི་འདས་གྲོངས་ཕྱིན་པའི་སྐབས་ལ་བསྔོ་རྟེན་ཕུལ་དུས་སྐབས་ལ། ཨ་ནི་བྱས་བསགས་སྡིག་ལྟུང་བྱང་ནས། དལ་བའི་རྟེན་བཟང་རིམ་པར་བརྒྱུད། ཅེས་འདི་འདྲས་སུ་སྐྱབས་འཇུག་ཞུ་བ་རེད་པ། ད་ཤི་ཚར་རེ་རྗེས་ལ་སྐྱབས་འཇུག་ཞུས་ནས་གི་ག་ཟིག་ཕན་གྲབས་ཡོད། གི་ག་ཟིག་ཕན་གྲབས་མེད། ད་དེ་ཐེ་ཚོམ་གྱི་གནས་ཅིག་རེད་མ་གཏོགས། རྣམ་དཀར་དགེ་བའི་བྱ་བ་བྱེད་དེ། ལས་དང་ཟང་ཟིང་དང་ཆོས་ཀྱི་འབྲེལ་བ་ཡོད་མཁན་དེ་ཚོས་ཕན་ཐོགས་ཡོད་ཟེར་ནས་ད། མདོ་དང་བསྟན་བཅོས་ལས་གསུངས་པ་དེ་ཡོད་རེད། ཡིན་ན་ཡང་རང་ཉིད་འཚོ་བའི་སྐབས་ལ་སྐྱེ་བ་ཕྱི་མའི་འདུན་མ་སྒྲུབ་ཡག་གི་བྱ་བ་ངེས་གཏན་རྙེད་པ་ཅིག་བྱེད་མ་ཐུབ་པའི་གོ་སྐབས་ཅིག་གི་འོག་ནས། ཨ་ནི་ཤི་ཚར་དུས་མཆོད་འབུལ་འདྲ་ཕུལ། མཆོད་མེ་འདྲ་ཕུལ། ཆོ་ག་འདྲ་བཏང་། ཨ་ནི་སྐྱབས་འཇུག་ཞུ་བསྡད་པ་དེ་ཕྱི་དྲགས་པའི་བཟོ་འདྲ་ཅིག་རེད་པ། དེ་འདྲ་ཡིན་ཙང་ད་ལྟ་རང་ལག་ལ་ཡོད་དུས་སྐབས་ལ་ཡ། ཨ་ནི་ངེས་པར་དུ་དོན་སྒྲུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་འདྲ་སོང་ཡིན་ཙང་། མགོན་པོ་ཀླུ་སྒྲུབ་ཀྱིས་ཤུགས་ཆེན་པོ་ཞིག་གསུངས་འདུག་ཨང་། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ཟློག་བྱེད་པ་བཏང་ནས་ནི། ཡང་སྲིད་མེད་པར་བྱེད་ལ་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དེ་ཚིག་དེ་ཞེ་དྲག་ནུས་པ་ཆེན་པོ་རེད་པ། ང་ཚོ་བོད་པའི་རྒྱུན་ལྡན་གྱི་སྐད་ཆ་ནང་གཏམ་དཔེ་དེ་ཡོད་རེད། མགོ་ལ་མེ་ཤོར་ནས་འཕོ་ལོང་མི་འདུག་ཟེར་ཡ་ཅིག་ང་བྲེལ་བ་ཚ་པོ་ཞེ་དྲག་ཡིན། མགོ་ལ་མེ་ཤོར་ནས་འཕོ་ལོང་མི་འདུག་ཟེར་ཡ་ཅིག་མགོའམ་གོས་ལ་གློ་བུར་མེ་ཤོར་ན། ད་མགོ་ལ་མེ་ཤོར། སྐྲ་ལ་མེ་ཤོར་བ་རབ་ཅིག་ད་དུག་ལོག་ལ་མེ་ཤོར་བ་རབ་ཅིག་ཡིན་ན། དེ་ལམ་སང་མ་བསད་པ་ཡིན་ན་སོ་སོ་ཚིག་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། བྱས་ཙང་མགྱོགས་པོ་ཞེ་པོ་བྱས་ནས་བསད་དགོས་ཡ་དེ་ཁོ་རང་བཞིན་གྱིས། མེ་ཤོར་བ་ཡིན་ན་ང་ཚོས་མེ་བསད་ཡ་དེ། ད་ཀུན་སློང་མགྱོགས་པོ་ཞེ་པོ་ཅིག་བྱས་ནས་ལམ་སང་མེ་བསད་ཡ་གི་ཐབས་ཤེས་ཅིག་རེད་པ། སྐྱེ་བ་ཕྱི་མ་ལྷ་ཡང་ལས་དང་ཉོན་མོངས་པའི་དབང་གིས་འཁོར་བའི་གནས་སུ་སྐྱེ་བ་ལེན་མ་དགོས་པ་བྱས་ནས། སྐྱེ་བ་ཟློག་པའི་ཐབས་ལ་འབད་རྩོལ་བྱེད་ཡ་དེ། མགོ་དང་གོས་ལ་མེ་ཤོར་བ་བསད་པ་ལས་ཀྱང་ད་དུང་ཛ་དྲག་ཆེ་བ་ཅིག་དང་། ད་དུང་མྱུར་ཅིག་གི་ཐོག་ནས་བྱེད་དགོས་རེད་ཟེར་ནས་གསུངས་པ་རེད་པ། དེ་དག་ཕྱིར་ཟློག་བྱེད་པ་བཏང་ནས་ནི་དེ་གཡུག་བཞག་ནས། ཨ་ནི་ཡང་སྲིད་མེད་པར་བྱེད་ལ་འབད་འཚལ་ཏེ། སྐྱེ་བ་ཕྱི་མ་ལས་དང་ཉོན་མོངས་པའི་དབང་གིས་སླར་ཡང་སྐྱེ་བ་ལེན་མི་དགོས་པ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་དགོས་རེད་ཟེར་འོ་འདུག་གསུངས་འདུག་དེ་ཞལ་ནས་གསུངས་པ་ཙམ་མ་ཡིན་པར་དེ་འདྲའི་དངོས་སུ་ཕྱག་ལེན་བསྟར་མཁན་མང་པོ་བྱུང་ཡོད་རེད། ང་ཚོ་བོད་གངས་ཅན་ལྗོངས་ལྟ་བུ་མཚོན་པ་ཡིན་ན། བཀའ་གདམས་པའི་དགེ་བཤེས་གཅིག་གིས་སྒྲུབ་ཁང་ ཕུག་པ་ར་བ་ཅིག་ནང་ལ་བཞུགས་བསྡད་དུས་སྐབས་ལ། འོག་ལ་ཡང་གདན་བཏིང་ཡག་དེ། ཕུན་སུམ་ཚོགས་པ་རེ་ཞིག་མེད་པ་ཡིན་ཙང་། བོད་ལ་མི་ཁ་གསོ་ཡག་གི་ཤིང་ཅིག་ཡོད་རེད། པད་མ་ཟེར་ཡག་ཅིག་འོ་དེ་སོ་སོ་ར་བ་ཡོད་ཙང་དེ་འདྲས་ཀྱི་ཆར་པ་མང་པོ་ཅིག་བཞུགས་གདན་བཏིང་ནས་གཟིམས་བཞུགས་པའི་སྐབས་ལ་ཨ་ནི་ཞོགས་ཀས་གཟིམས་སད་པའི་སྐབས་ལ་ཡ་ལམ་སང་མི་རྟག་པ་དྲན་ནས་མགྱོགས་པོ་མགྱོགས་པོ་སྐྱིལ་ཀྲུང་ཅིག་བྱས། བསམ་གཏན་ལ་གཞོལ་ཡག་གི་ཆེད་དུ་སྐྱིལ་ཀྲུང་བཅས་པའི་སྐབས་ལ། པདྨའི་ཐོར་བུ་གཅིག་ཐུར་མ་གི་ཟུར་གཅིག་ཤིང་ཚར་གཅིག་བརླ་ཤ་ལ་ཟུག་བྱས་རྨ་ཆེན་པོ་བཟོས་པ་ཡིན་པ་རེད། ད་དེ་ཕར་བཀོག་ཡག་དང་རྨ་དཀྲིས་རྒྱག་ཡག་ལ་དགོངས་པ་མ་བཞེས་པ་བྱས་ནས་སྐུ་དྲག་ཞེ་པོ་ཅིག་འདོན་པ་ཡིན་ནའི་ཐུགས་སྣང་མ་གནང་བ་བྱས་ནས་བཞུགས་པ། ད་དེ་ག་ཚོད་ཀྱིས། སྤོང་བ་བསམ་གཏན་ལ་བརྩོན་ཡག་ལ་འབད་བརྩོན་གནང་མཁན་དེ་འདྲའི་དངོས་སུ་ད་མི་རྟག་པའི་འདུ་ཤེས་དེ་ཤུགས་ཆེན་པོ་ཞིག་ཡོད་པ་ཡིན་ན། དེ་འདྲའི་ང་ཚོ་རྒྱུན་སྤྱོད་ཀྱི་ནང་ཡོང་མ་སྲིད་པ་གང་ཡང་མ་རེད། ཡོང་སྲིད་ཡག་ཞིག་རེད། ད་དེ་ལས་ལྡོག་སྟེ་ང་རང་ཚོའི་མི་ཚེ་ཕལ་ཆེར་ད་སང་བྱ་གནངས་བྱ་གི་ངང་ལ་ཟད་འགྲོ་ཡག་དེ་ཕངས་པོ་ཞེ་དྲག་རེད་བ། དེ་དལ་འབྱོར་དོན་ཆེན་པོ་ཡིན་པ་དང་། འཇིག་སླ་བ་ཡིན་པ་དང་རྙེད་དཀའ་བ་ཡིན་པའི་དངོས་ཡོད་ཀྱི་གནས་ཚུལ་གསུམ་པོ་དེ་ཡག་པོ་བྱས་ར་མ་འཕྲོད་པ་ཡིན་ན། ཨ་ནི་དེ་འདུ་ཤེས་དེ་ཡོང་གི་ཡོད་མ་རེད། ཛ་དྲག་གི་འདུ་ཤེས་དེ་ཡོང་གི་ཡོད་མ་རེད། འོ་དེ་འདྲ་སོང་ཡིན་ཙང་རྗེ་བདག་ཉིད་ཆེན་པོས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན་ཟེར་ནས་དམིགས་ཀྱིས་བཀར་ནས་གསུང་དགོས་ཡ་དེ་རེད། ཡིད་བཞིན་གྱི་ནོར་ལས་ལྷག་ཚུལ་ག་རེ་རེད་ཟེར་ན། ཡིད་བཞིན་གྱི་ནོར་ལས་ལྷག་པ་རེད་ཟེར་ཡ་དེ། སྙན་ངག་གི་རབ་རྟགས་ཀྱི་རྒྱན་རབ་བྱས་འོད་ཀྱི་བཟོ་རབ་ཅིག་གསུངས་བཞག་པ་ཅིག་མ་རེད། དེ་ཡང་དངོས་དོན་དང་འབྲེལ་བ་ཡོད་པའི་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། ཡིད་བཞིན་ནོར་བུ་ཟེར་ཡ་དེ་ང་ཚོ་མཐོང་མྱོང་མཁན་ཡོད་མ་རེད་དེ། ཡིད་བཞིན་ནོར་བུ་ཟེར་ཡ་གི་གནས་ཚུལ་ཅིག་ཡོད་རེད། ད་དེ་རྟོག་པས་སྒྲོ་བཏགས་པ་ཡིན་ན་དངོས་ཡོད་གནས་ཚུལ་ཡོད་ཡིན་ན། ད་དེ་ལ་ཡང་ཆོ་ག་ར་བ་མང་པོ། སྤྲོ་བ་གསུམ་དང་འཆི་བ་གསུམ་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་མཆོད་པ་ཡིན་ན། ཨ་ནི་ཟས་དང་གོས་དང་ནོར་དང་གྲགས་པ་དང་ད་ག་རེ་དགོས་ཀྱི་ཡོད་པ་ཡིན་ནའི་ཚེ་འདིའི་བདེ་སྐྱིད་ཀྱི་ཆེད་དུ། འདོད་པའི་དངོས་པོ་ག་འདྲས་ཅིག་དགོས་ཡིན་པ་ཡིན་ན་ཡང་ཡིད་བཞིན་གྱི་ནོར་བུ་དེ་ལ་གསོལ་བ་བཏབ་པ་ཡིན་ན་ཨ་ནི་དེ་ཡོང་གི་རེད་ཟེར་ནས། ཡིད་བཞིན་གྱི་ནོར་བུ་ཟེར་ཁོ་མིང་ཁོ་རང་བཏགས་སྟངས་ལ་ཡང་ཡིད་ལ་གང་བསམ་པ་ཐམས་ཅད། ཡིད་ནས་གང་སྨོན་པ་ཐམས་ཅད་ནོར་བུ་དེས་སྒྲུབ་ཐུབ་པ་ཡིན་ཙང་ཡིད་བཞིན་ནོར་བུ་ཟེར་བ། ད་ཡིད་ལ་གང་བསམ་པ་ཟེར་ཡ་དེ་ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་དོན་དག་ཅིག་རེད་མ་གཏོགས། ང་རང་ཚོས་ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། སྐྱེས་བུ་ཆུང་ངུའི་སྒྲུབ་ཡག་གི་སྐྱེ་བ་ཕྱི་མའི་མངོན་མཐོ་གོ་འཕང་ཙམ་ཅིག་ཡང་ཡིད་བཞིན་ནོར་བུས་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ཐར་པའི་གོ་འཕང་དང་ཐམས་ཅད་པའི་གོ་འཕང་ཚོ་ད་བློ་ཡུལ་ལ་མེད་པ་བྱས་བཤད་མ་དགོས་པ་བྱས། འཁོར་བའི་གནས་བབ་འདིའི་ནང་ལ་ཡང་ཕྱི་མ་ངན་སོང་དུ་འགྲོ་མ་དགོས་པར་ལྷ་དང་མིའི་གོ་འཕང་ཅིག་ཨ་ནི་ཡིད་བཞིན་གྱི་ནོར་བུས་ཐོབ་པར་བྱེད་ཐུབ་ཀྱི་རེད་པས་ཟེར་ན་དེ་ཐོབ་པར་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲའི་སོང་བ་ཡིན་ཙང་ད་ལྟ་ང་ཚོ་ཡོད་བཞིན་པའི་དལ་འབྱོར་ཚང་བའི་མི་ལུས་འདི་ཡིད་བཞིན་གྱི་ནོར་བུས་ཀྱང་བསྒྲུན་དུ་མེད་པའམ། དཔེར་མི་བཟོད་པ་ཅིག་ཡིད་བཞིན་ནོར་ལས། ཡིད་བཞིན་གྱི་ནོར་གྱི་རིགས་གཅིག་ཙམ་མ་ཡིན་པ། བརྒྱ་འགྱུར་སྟོང་འགྱུར་ལས་ལྷག་པ་ཅིག་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས། ཐམས་ཅད་མཁྱེན་པའི་གོ་འཕང་། ལུས་འདི་ཉིད་ཚེ་འདི་ཉིད་ལ་སྒྲུབ་ཀྱི་ཡིན་ན་ཡང་། རང་གིས་མ་བྱས་པ་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས། རང་གིས་བློ་ཐག་ཆོད་པོའི་ཐོག་ནས་འབད་རྩོལ་བྱས་པ་ཡིན་ན། འབད་རྩོལ་བྱེད་ཡག་གི་ཐབས་ལམ་དང་། འབད་རྩོལ་བྱེད་ཡག་གི་ནུས་པ་གཉིས་ཆ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་དེ་མངོན་སུམ་ར་འཕྲོད་བྱེད་ཐུབ་ཡག་ཅིག་རེད། ད་ལྟ་སྤྱིར་སངས་རྒྱས་ཀྱི་བསྟན་པ། ལྷག་པར་དུ་འཇམ་མགོན་རྒྱལ་བ་གཉིས་པའི་མདོ་སྔགས་ཟུང་གི་བསྟན་པ་འདི་ལྟ་བུ་ཞིག་ད་ ང་ཚོ་མཇལ་དུ་ཡོད་པའི་གོ་སྐབས་འདི་ལ་ཡ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལོ་གསུམ་ཕྱོགས་གསུམ་ཙམ་གྱི་ནང་ལོགས་ལ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་སྒྲུབ་ཐུབ་ཀྱི་ཡོད་པ་དེ། ལུང་གིས་སྒྲུབ་དགོས་ཡ་ཅིག་མ་རེད། རིགས་པའི་ལམ་ནས་ངེས་པ་རྙེད་ཐུབ་ཡ་ཅིག་རེད། འོ་དེ་འདྲ་སོང་ཡིན་ཙང་ད་ལྟ་ང་ཚོ་རྙེད་པའི་དལ་འབྱོར་གྱི་ལུས་རྟེན་འདི་ཡིད་བཞིན་ནོར་བུ་བརྒྱ་འགྱུར་སྟོང་འགྱུར་ལས་ཀྱང་ལྷག་པ་ཅིག་ཏུ་ཆགས་བསྡད་ཡོད་རེད། ད་ལྟ་གསོལ་ཇ་ད་ཕུལ་ཚར་ཡིན་ཙང་ཇ་མཆོད་འདོན་ཡ་བྱས། ཨ་ནི་ཇ་མཆོད་ཀྱི་རྗེས་ལ་ཡ་གསོལ་ཇ་མཆོད་ཡག་གི་བར་མཚམས་སྐར་མ་ཁ་ཤས་བཞག་ན། ཨ་ནི་དེའི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོའི་ཞབས་བརྟན་གསོལ་འདེབས་རབ་འབྱམས་རྒྱལ་བ་མ་གཅིག་དང་། ཨ་ནི་སྤྱན་རས་གཟིགས་ཀྱི་སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་ཡག་གི་ཤོ་ལོ་ཀ་གཅིག་གི་མཚན་བསྟོད་དང་། ཨ་ནི་དེ་དང་མཉམ་དུ་མ་ཎི་ཕྲེང་སྐོར་ཅིག་བསགས་ཡ་བྱས། ཨ་ནི་དེའི་གཞུག་གུ་དེ་མཎྜལ་བསྡུས་པ་ཅིག་ཕུལ་ནས། ཆོས་འབྲེལ་མ་ཐུབ་ཡ་ཅིག་འདུག་ཟིན། ཨ་ནི་སྐུ་བསང་ཕུལ་ཡག་གི་བར་མཚམས་ཟུར་དུ་བཞག་དགོས་ཡ་མི་འདུག་ཆོས་ཐུན་ད་ཐུང་ཐུང་བཟོ་འདྲ་ཆགས་འགྲོ་གི་རེད། ཡང་དེ་བར་སྐུ་བསང་ཕུལ་དགོས་ངེས་ཡོད་ན། གསོལ་ཇ་དང་ཞལ་འདོན་གྱི་རིང་ལ་ཡ་ཕུལ་བཞག་པ་ཡིན་ན། ཇ་མཆོད་བྱས། ཇ་མཆོད་ཀྱི་རྗེས་ལ་ཨ་ནི་གསོལ་ཇའི་སྒོ་ཕྲན་བུ་ཞིག་བྱས། ཨ་ནི་དེའི་རྗེས་ལ་མ་ཎི་ཕྲེང་སྐོར་གཅིག་བྱས། ཨ་ནི་མ་ཎི་ཕྲེང་སྐོར་གཅིག་གི་རྗེས་ལ་གོང་ས་ཆེན་པོའི་ཞབས་བརྟན་གསོལ་འདེབས་ཤིག་བྱས། ཨ་འདུག་བྱས་ནས་གསུང་ཡ་ཡིན། འོ་འདུག་བྱས་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་གྲངས་མེད་པའི་སྐྱེ་བ་རྗེས་མའི་ནང་ལ་ཡང་ང་རང་ཚོས་འཁོར་བའི་རྒྱ་མཚོ་འདི་ལས་ཐར་བའི་ཐབས་ཅིག་བྱེད་མ་ཐུབ་པར་ལུས་པའི་རྒྱུ་མཚན་གྱིས་ད་ད་ལྟའི་གནས་སྐབས་འདི་ལ་ང་ཚོ་ཁ་ཐུག་འདི་འདྲ་ཞིག་ཡོད་རེད། ད་ད་རེས་འདི་འདྲས་ཀྱི་ལུས་རྟེན་བཟང་པོ་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་འདི་མཇལ་བའི་སྐབས་འདི་ལ་ཡ་ཨ་ནི་སྐྱེ་བ་གཏན་གྱི་འདུན་མ་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ཡང་བསྐྱར་འདི་ལྟ་བུའི་ལུས་རྟེན་ཅིག་རྙེད་ཡ་དེ་སྲིད་མཐའ་ཙམ་དུ་ལྷག་པ་ཡིན་ཙང་། ལུས་རྟེན་འདིའི་ཐོག་ནས་སྙིང་པོ་ལེན་ཡག་གི་འདུན་པ་ཅིག་ངེས་པར་དུ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ། འོ་གསུངས་ནས། ད་རེས་ཙམ་ཞིག་ཞེས་པའི་ཙམ་སྒྲ་དེ་གིས་ཡང་ནས་ཡང་དུ་མི་རྙེད་པ་དེ་གསུང་གི་ཡོད་རེད། ཡང་ནས་ཡང་དུ་མི་རྙེད་པ་ཡིན་ཙང་ད་རེས་ལན་གཅིག་རྙེད་པའི་སྐབས་འདི་ལ་ཡ་ཨ་ནི་ཆུད་ཟོས་སུ་མ་གཏོང་བ་བྱས་ནས་དོན་ཡག་པོ་ཅིག་ལེན་མ་ཐུབ་པ་ཡིན་ན། ཨ་ནི་རང་གིས་རང་བསླུས་པ་དང་། འོ་ད་དེ་ལས་རྨོངས་པ་དང་། དེ་ལས་རྐུབ་ལྟག་ཚ་བ་མེད་པ་རེ་ཆགས་འགྲོ་བ་རེད། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། རྒྱལ་སྲས་ཆེན་པོ་ཞི་བ་ལྷས། འདི་ལྟ་བུ་དལ་འབྱོར་གྱི་མི་ལུས་ཡག་པོ་ཅིག་རྙེད་པའི་སྐབས་འདི་ལ་ཡ་ཨ་ནི་དགེ་བ་ལ་གོམས་པར་བྱས་ནས་སྐྱེ་བ་གཏན་གྱི་འདུན་མ་སྒྲུབ་ཡག་གི་ཐབས་ཤེས་བྱེད་མ་ཐུབ་པ་ཡིན་ན། ཨ་ནི་དེ་ལས་བློ་འཚབ་ཆེ་བ་དང་དེ་ལས་རྨོངས་པ་གཞན་མེད་པ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དཔེ་དང་སྦྱར་ནས་གསུངས་འདུག་གང་ཞིག་གསེར་སྣོད་རིན་ཆེན་སྤྲས་པའི་སྣོད། ངན་སྤྱོད་འཕྱག་པར་བྱེད་པ་དེ་བས་ནི། གང་ཞིག་མེ་རུ་སྐྱེས་ནས་སྡིག་པའི་ལས། བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས། དལ་འབྱོར་ཚང་བའི་མི་ལུས་ལ་སྐྱེས་ནས་ཨ་ནི་སྡིག་པ་མི་དགེ་བའི་ལས་ལ་ཡང་བཀོལ་ནས་བསྡད་པ་ཡིན་ན། གསེར་སྣོད་རིན་ཆེན་སྤྲས་པ་དེ་ངན་སྤྱོད་འཕྱག་པར་བྱེད་ཡག་གི་ལས་ཀ་ལས་ཀྱང་ཨ་ནི་རྐུབ་ལྟག་ཚ་བ་རབ་ཅིག་དང་བླུན་པ་རབ་ཅིག་ཆགས་ཀྱི་རེད། འོ་འདུག་གསུངས་པ་རེད་པ། དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། དེ་འདྲ་ཡིན་ཙང་ང་ངེས་པར་དུ་ལྟ་བའི་དེ་ནས་སྙིང་པོ་ལེན་དགོས། སྙིང་པོ་དེ་སང་བྱ་གནངས་བྱ་ངང་དུ་མ་ལུས་པར། ལུས་རྟེན་འདི་ལ་ངེས་པར་དུ་ལེན་དགོས་པ་ཙམ་དུ་མ་ཟད་པའི་ད་ལྟ་ཉིད་ནས་ལེན་དགོས་ཡ་ཅིག་རེད། སང་དང་འཇིག་རྟེན་ཕྱི་མ་གཉིས། མངོན་མཐོ་གང་འོང་ ཆ་མེད་པས། སངས་རྒྱས་ཚིག་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས་ཞེས་ནས་གསུངས་པ་དེ་དངོས་ཡོད་གནས་ཚུལ་རང་རེད། ཆོས་རྒྱལ་གྱི་སང་ཉིན་མ་སླེབས་གོང་ཕྱི་དུས་ཀྱི་དེ་རིང་སླེབས་ཉེན་ཡོད། དེ་དངོས་ཡོད་ཀྱི་གནས་སྟངས་རེད་པ། གུང་ཐང་གི་གསུང་དེ་ཚོའི་གྲས་དེ། དོན་དཔེ་རྣོ་པོ་ཞིག་དྲག་འདུག་ཨང་། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བློ་ཡི་ཕུང་འདྲེ་ཡིན་གསུངས་ནས། མང་པོ་ཅིག་གིས་བསམ་གྱི་ཡོད་རེད། ད་ད་ལྟ་འདི་བྱེད་འདི་བྱེད་བྱེད་ཡ་ཡོད། ལས་ཀ་མང་པོ་ཡོད། དེ་ཚོ་གཙང་མ་བྱས་ཚར་སོང་ན། དེ་ནི་ངས་ཆོས་རྣམ་དག་བྱེད་བསམ་པ་རེད་ད། ད་ཆོས་རྣམ་དག་བྱེད་ཡག་གི་ཞེ་པོ་ཅིག་ནུས་པ་མེད་པ་ཡིན་ནའི། ད་འདི་ཚར་སོང་ན། ངས་མཚམས་ར་བསྡད། བསྙེན་པ་ར་བསགས། ལས་རུང་ར་བཏང་། ཅིག་བྱེད་བསམ་པ་རེད། ཡང་མིན་ན་སྔོན་འགྲོ་ར་བསགས་ནས་ཕྱག་ར་འཚལ་ཅིག་བྱེད་བསམ་པ། འོ་དེ་ཚོ་ཡང་ལམ་སང་ལམ་སང་འགོ་འཛུགས་མ་བྱས་པར་སང་བྱ་གནངས་བྱ་གི་ངང་ལས་པ་ཡིན་ན། ཨ་ནི་དེ་ལག་ལེན་ལ་འཁེལ་ཡག་གི་གོ་སྐབས་བྱུང་ཡག་ཞེ་དྲག་ཁག་པོ་རེད། ཆོས་རྒྱལ་གྱི་སང་ཉིན་མ་སླེབས་གོང་ཕྱི་དུས་ཀྱི་དེ་རིང་སླེབས་ཉེན་ཡོད་གསུངས་པ་དེ། མི་མང་པོ་ཅིག་ལ་ཡ་དངོས་བྱུང་གི་ཉམས་མྱོང་ནང་ལ་ཡོང་བསྡད་པ་དེ་རེད། ང་རང་ཚོས་མཐོང་བཞིན་པ་དེ་འདྲ་རེད། དེ་འདྲ་ཡིན་ཙང་། རྙེད་དཀའ་བརྗེད་སླ་ནམ་མཁའི་གློག་དང་འདྲ། ནམ་མཁའི་གློག་ཟེར་ཡ་དེ་ཡུད་ཙམ་ཡུད་ཙམ་གྱིས་མ་གཏོགས་ཡོང་གི་ཡོད་མ་རེད། སྤྱོད་འཇུག་ནང་གསུངས་འདུག་ཨང་། སྤྱོད་འཇུག་མགོ་ད་ག་རང་ནས་ཡོད་རེད། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། མཚན་ཧྲིལ་པོ་ལ་ཡ་ཆུ་ཚོད་12་ལྷག་ཙམ་ཡོད་རེད་པ། མཚན་རིང་བའི་སྐབས་ཤིག་ཡིན་པ་ཡིན་ན། དེ་ཆུ་ཚོད་12་ལྷག་ཙམ་ཡོད་ཡག་གི་དུས་ཡུན་དེ་ནང་ལ། གློག་འཁྱུག་ཡག་གི་དུས་ཡུན་དེ་ཞེ་དྲག་གི་ཐུང་ཐུང་ཅིག་རེད་པ། དམར་ལྷམ་ཙེ་ལྷམ་ཙེ་བྱས་ནས་ཡུད་ཙམ་ཡུད་ཙམ་མ་གཏོགས་འཁྱུག་གི་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་མཐུས། ཨ་ནི་ང་ཚོས་སྐབས་རེ་དགེ་བ་ཡག་པོ་བྱས་པའི་ནུས་པ་ལ་བརྟེན་ནས་སངས་རྒྱས་མཐུ་ཡིས་ཟེར་ཡ་དེ། རྣམ་དཀར་གྱི་བྱ་བ་ཐམས་ཅད་སངས་རྒྱས་ཀྱི་འཕྲིན་ལས་ཡིན་པའི་རྒྱུ་མཚན་གྱིས། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། བརྒྱ་ལམ་ན་ཟེར་དུས་སྐབས་ལ་སྐབས་སྐབས་ལ་ཡ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། དལ་འབྱོར་ཚང་བའི་མི་ལུས་ལྟ་བུ། བསོད་ནམས་ཀྱི་བློ་གྲོས་ལྡན་པ་དེ། ཐང་འགའ་རེ་འགའ་རེ་མ་གཏོགས་ཡང་ཡོད་མ་རེད་གསུངས་པ་རེད། ཡང་དེ་འདྲ་ཡིན་ཙང་། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། ཚུལ་འདི་བསམ་ནས་ཨ་ནི་ཚེ་འདིའི་བྱ་བ་དོན་དག་མེད་པ། དོན་དག་ཆུང་ཆུང་། ད་འཇིག་རྟེན་འདིའི་ལྟོ་གོས་གཏམ་གསུམ་གྱི་བྱ་བ་བྱས་ཏེ་དོན་དག་ཧ་ཅང་ཆུང་ཆུང་རེད་པ། དོན་དག་མེད་པ་རེད་ཟེར་ལབ་ནས་འགྲིག་ཡ་རེད་པ་རེད། ལྟོ་གྲོད་ཁོག་གང་འདུ་འགོད་བྱེད་ཡ་ཐབས་ཤེས་བྱེད་ཡ་དང་། ཉལ་ས་གི་ཚང་རབ་ཅིག་བཟོ་ཡ། སྤུ་གུ་བུ་ཕྲུག་གསོ་སྐྱོང་བྱས་ནས་རིགས་རྒྱུད་སྤེལ་ཡ། འདི་གསུམ་པོ་དེ་མི་ལ་སྐྱིད་པའི་སྐྱིད་པོ་གཅིག་གི་ལས་སུ་བྱ་བའི་མངོན་འདོད་ཅིག་ཆགས་ཀྱི་ཡོད་མ་རེད། གང་ཡིན་ཞེ་ན་དེ་དུད་འགྲོ་དང་ཐུན་མོང་བ་རེད། ཁ་གྲག་མི་ཤེས་མཁན། རྐང་པ་གཉིས་བཙུགས་ནས་འགྲོ་མི་ཤེས་མཁན། དེ་འདྲས་ཀྱི་དུད་འགྲོ་ཁྱི་དང་ཞི་མི་ཕག་པ། བྱ་དང་བྱིའུ་དེ་ཚོ་ལ་གཟིགས་དང་། ལྟོགས་ཤི་ཐེབས་མཁན་ཞེ་དྲག་ཉུང་ཉུང་རེད། གནས་སྐབས་ཧ་ལམ་བྱེ་བྲག་པ་གཅིག་གི་ནང་ལ་ད་ལྟོ་མ་རག་ཙང་ལྟོགས་ཤི་ཐེབས་མཁན་དེ་འདྲས། དུད་འགྲོ་རེ་ཙམ་གཉིས་ཙམ་ཡོང་མདོག་ཁ་པོ་རེད་མ་གཏོགས། ཁྱོན་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་བཟང་ངན་ལ་མ་ལྟོས་པའི་ལྟོ་གཅིག་ཁྱི་དང་ཕག་པ་ཡན་ཆད་ཀྱིས་བཙལ་ནས་འགྲོ་བ་རེད། བྱ་དང་བྱིའུ། འབུ་གྲོག་མ་ཚོ་གིས་ཉིན་རེ་ཉིན་རེའི་ཁ་ལག་ཙམ་མ་ཡིན་པའི་ཁོ་རང་ཚོའི་སྤྱི་ཚོགས་ཀྱི་རྒྱུན་རིང་པོའི་བར་དུ་ཟ་ཡག་གི་ཟས་གསོག་འཇོག་བྱེད་ཤེས་ཀྱི་འདུག་ཨང་། གྲོག་མ་དང་སྦྲང་རྩི་གསོག་མཁན་གྱི་སྦྲང་བུ་དེ་ཚོར་བལྟས་དང་། ལྟོ་གོས་འདུ་འགོད་བྱེད་ཡ་ལ་ཡ། མི་ལས་སྒྲིག་འཛུགས་ཡག་གི་བཟོ་འདྲ། འཇོན་པའི་བཟོ་འདྲ་དེ་འདྲ་ཡོད་མཁན་གྱི་དུད་འགྲོའི་རིགས་མང་པོ་ཡོད་རེད། དེ་དང་དེ་བཞིན་གྱི་སྡོད་ས་གི་ཚང་དེ་འདྲ་ཆགས་པོ་སྙིང་རྗེ་བོ་བྱིའུ་ཁ་ཤས་ཀྱི་ཚང་ལ་གཟིགས་དང་། མིས་བཟོས་པ་ཡིན་ནའི་ འཁོར་ལོས་བཟོས་པ་ཡིན་ནའི་བཟོ་ཐུབ་ཨ་ཡིན་བསམ་བསམ་རུ་དེ་འདྲའི་ཚང་ཡག་པོ་དེ་འདྲའི་བྱིའུ་གིས་བཟོ་གི་རེད། འབུ་གྲོག་མ་གིས་བཟོ་གི་རེད། གྲོག་མཁར་དང་ད་ག་ནང་བཞིན། སྦྲང་རྩི་བཟང་ངན་གྱི་སྦྲང་བུ་དེ་ཚོ་གིས་བཟོ་བ་རེད། ཁོ་ཚོས་ཡང་སྤུ་གུ་གསོ་སྐྱོང་བྱེད་ཡ་ལ་ཡ། བྱིའུ་དེ་ཚོའི་ཕྲུ་གུ་ཚང་ནང་ལ་ཡོད་པའི་སྐབས་ལ་ཡ། ཉི་མ་གཅིག་ལ་ཡ། ཐེངས་བརྒྱ་ཕྲག་བརྒལ་ཙམ་འདྲ་ཕྱི་ལོགས་ནས་འབུ་འཁྱེར་ཡོང་ནས་རང་གི་བྱིའུ་ལ་སྤྲད་ཐུབ་ཀྱི་འདུག་ཨ། འོ་དེ་འདྲས་བཟོ་ར། བྱས་ཙང་འདི། ཟས་གོས་གནས་མལ་ཟེར་ཡ་ཅིག་ཡོད་རེད་བ། ཁ་ལག་ཟ་ཡ། དུག་ལོག་གོན་ཡ། བསྡད་ས་གི་ཁང་པ། དེ་གསུམ་པོ་དེ་ཨ་ནི་གཞི་རིམ་གྱི་དགོས་མཁོ་རེད། དེ་འགྲུབ་པ་ཡིན་ན་དེ་ཧ་ལམ་སྐྱེས་བུའི་མངོན་འདོད་འགྲུབ་པའི་བཟོ་འདྲ་ཅིག་བསམ་དགོས་རེད་བ། བྱས་ཙང་དེ་གསུམ་དེ། སྨྲ་ཞིང་དོན་བསྐུལ་བའི་མི་ཡི་ལས་སུ་བྱ་བའི་བྱ་བ་ཁྱད་པར་བ་ཅིག་ཆགས་ཀྱི་ཡོད་མ་རེད། དུད་འགྲོ་གིས་བྱེད་ཐུབ་ཡག་གི་གནས་སྟངས་ཅིག་རེད། མི་ཟེར་ཡ་དེ་དུད་འགྲོ་ལས་ཏོག་ཙམ་དྲག་པ་ཅིག་ཡིན་དགོས་ཀྱི་རེད་བ། བྱས་ཙང་དུད་འགྲོ་ལས་དྲག་པ་ག་འདྲས་ཡོང་གི་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱང་བ། མི་ལ་ཡ་སྐྱེས་བུ་ཞེས་པའི་མིང་། སྤྱིར་བཏང་སྐྱེས་བུ་ཞེས་པ་དེ། ཕོ་དང་མོ་གཉིས་སུ་དབྱེ་བའི་ཕོ་ལ་ཡང་སྐྱེས་བུ་ཞེས་པའི་ཚིག་འཇུག་པའི་སྐབས་དང་། ཡང་ཕོ་མོ་དབྱེ་བ་མ་ཕྱེ་བ་བྱས་ནས། མི་ཡི་འགྲོ་བ་ཡོངས་རྫོགས་ལ་སྐྱེས་བུ་ཞེས་པའི་མིང་འཇུག་པའི་སྐབས། དེ་འདྲའི་ཚིག་གྲོགས་དང་བསྟུན་ནས་སྐབས་དང་སྦྱར་ནས་གོ་བ་ལེན་སྟངས་མང་པོ་ཡོད་རེད། ད་སྤྱིར་བཏང་ང་ཚོའི་སྐྱེས་བུ་ཞེས་པ་དེ་མི་ཡི་འགྲོ་བ་ལ་ཡ་དམིགས་ཀྱིས་བཀར་ནས་བེད་སྤྱོད་བཏང་ཡག་གི་ཚིག་ཅིག་རེད། དེ་ག་རེ་ལབ་དགོས་པ་རེད་ཟེར་ན། ནུས་པ་ཟེར་ཡ་ཅིག་ཚིག་དེའི་གོ་དོན་ལ་ཡ་ནུས་པ། པུ་རུ་ཤ་ཞེས་པ་ནུས་པར་འཇུག་པ་ཡིན། བྱ་བ་གང་ཡང་རུང་བ་ཅིག་བྱེད་ཐུབ་མཁན་འོ་དེ་འདྲ་ཅིག་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། བྱ་བ་ག་རེ་བྱེད་ཐུབ་པ་ལ་ཡ་སྐྱེས་བུ་ཟེར་ལབ་དགོས་པ་རེད་ཟེར་ན། དུད་འགྲོ་དང་ངན་སོང་ལ་ཡོད་པའི་གང་ཟག་དེ་ཚོས་བྱེད་མི་ཐུབ་པའི་བྱ་བ་ཅིག་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་ནས་བྱེད་ཐུབ་པ་ཅིག་ལ་ཡ་ནི་སྐྱེས་བུ་ཞེས་པའི་ཚིག་དེ་འཇུག་གི་ཡོད་རེད། ད་དེ་ནང་ནས་ཆུང་ཤོས་དེ་ག་རེ་རེད་ཟེར་ན། ཚེ་འདིའི་ལྟོ་གོས་གཏམ་གསུམ་རྐྱང་རྐྱང་ལ་ཞེན་པ་མ་ཡིན་པ། ཚེ་འདི་ལས་ཕྱི་མ་ཤུ་དག་རེ་བ་ཡིན་ཙང་། ཕྱི་མ་ཕན་ཆད་ཀྱི་དོན་ལ་ཡ་ཨ་ནི་བསམ་བློ་བཏང་ཐུབ་མཁན་ཅིག་བྱུང་པ་ཡིན་ན། ཨ་ནི་དེ་ལ་ཡ་སྐྱེས་བུ་ཞེས་པའི་མིང་དེ་ད་འཇུག་ཡག་གི་འོས་ཆོས་རེ་ཚང་དགོས་རེད། དེ་མ་གཏོགས་མི་ཡིན་པ་ཡིན་ནའི་སྐྱེས་བུ་ཞེས་པའི་ཐ་སྙད། དོན་དམ་པ་ལ་ཡ་ཐོབ་ཡག་གི་འོས་ཆོས་ར་དེ་ཚང་གི་ཡོད་མ་རེད། འོ་དེ་འདྲ་སོང་ཡིན་ཙང་བཀའ་གདམས་གོང་མ་ཚོ་གིས་ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན་ཟེར་ནས་ཡང་ཡང་གསུངས་འདུག་འོ་འདུག་ཟེར་ཕྱུགས་དང་བྱེ་བྲག་འབྱེད་ཚུལ་དེ། འབྱུང་འགྱུར་ལ་ཡང་ཚེ་འདི་ལས་ཕྱི་མ་ཤུལ་ཐག་རིང་བ་ཡིན་ཟེར་ནས་ང་ཚོ་བོད་པའི་བཤད་སྟངས་རེ་ཅིག་ཡོད་རེད། ཤུལ་ཐག་རིང་ཟེར་དུས་སྐབས་ལ་ཚེ་འདི་ག་ཚོད་རྒྱུན་རིང་བ་ཡིན་ན་ཡང་ལོ་80 90 100ལྷག་བསྡད་ཀྱི་མ་རེད། སྐྱེ་བ་ཕྱི་མ་ཟེར་ཡ་དེ་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་འགྲོ་ཡ་ཡིན་ཙང་། ཇི་སྲིད་རྣམ་གྲོལ་གྱི་གོ་འཕང་མ་ཐོབ་ཀྱི་བར་དུ། ཁམས་གསུམ་གྱི་འཁོར་བའི་བདེ་འགྲོ་ངན་འགྲོ་ག་རེ་ཟེར་ན་འཁོར་གྱི་ཡིན་ནའི་འཁོར་ཅིང་འགྲོ་ཡ་ཡིན་ཙང་དེ་མཐའ་མེད་པ་རྫོགས་ཡ་མེད་པར་བྱེད་པ། བྱས་ཙང་ཚེ་འདིའི་ལོ་ཁ་ཤས་ཅིག་གི་རིང་ལ་ཕྲན་བུའི་དཀའ་བ་རབ་སྤྱད་དགོས་བྱུང་པ་ཡིན་ན་ཡང་། སྐྱེ་བ་གཏན་གྱི་སྡུག་བསྔལ་ཟློག་ཡག་གི་ཐབས་ང་རང་ཚོས་བྱེད་དུ་ཡོད་པ་བྱེད་ཡག་གི་ནུས་པ་ཡོད་པ་དེ་བྱས་པ་ཡིན་ན་འོས་ཤིང་འཚམས་པ་རེད་ལ། དེ་མ་བྱས་པ་ཡིན་ན་གླེན་རྟགས་དང་ལྐུགས་པའི་ངང་ཚུལ་ཆགས་ཡ་ཡིན་པ་དེ་བཤད་མ་དགོས་པ་རེད་པ། འོ་དེ་འདྲ་ཡིན་དུས་ག་ལ། འཇིག་རྟེན་བྱ་བ་ཀུན་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། འཇིག་རྟེན་གྱི་བྱ་བ་ཟེར་ཡ་དེ་ཚེ་འདི་སྣང་གི་བྱ་བ་ལ་ཟེར་གྱི་ཡོད་རེད། སྤྱིར་བཏང་ཆོས་དང་འཇིག་རྟེན་གཉིས་ཀྱི་འཇིག་རྟེན་དེ་དང་། ཡང་སྣོད་ཀྱི་འཇིག་རྟེན་ལ་ཡང་འཇིག་རྟེན་ཟེར་ཡ་གི་ཐ་སྙད་འཇུག་པའི་སྐབས་དང་། འོ་དེ་འདྲ་སྣ་ཚོགས་ཀྱི། འཇིག་རྟེན་གྲགས་པའི་ཀུན་རྫོབ་ཟེར་ཡ་གི་ཡང་འཇིག་རྟེན་གྱི་ཐ་སྙད་ལ་སོགས་དེ་འདྲ་སྦྱོར་ཚུལ་མི་འདྲ་བ་ཡོད། འཇིག་རྟེན་བྱ་བ་ཀུན་གསུང་ཡ་དེ་ཚེ་འདི་སྣང་གི་བྱ་བ། འཇིག་རྟེན་འདིའི་བྱ་བ། ཚེ་འདི་སྣང་གི་བྱ་བ། མ་ཤི་ཚུན་ཆད་ལ་ཡ་ཕན་གནོད་འདྲེ་ཡག་གི་ལས་ཀ་དེ་ཚོ་ལ་ཚེ་འདི་སྣང་གི་བྱ་བ་ཟེར་བ་རེད། འདི་སྣང་བྱ་བ་ཀུན་སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། སྦུན་པ་ཞེས་པ་གྲོ་བཏོན་ཟིན་པའི་གྲོའི་ཕོ་མ་རབ་དང་། ཆང་བཏོན་ཟིན་པའི་ཨ་ནི་ཆང་རོ་ལྷག་མ་དེ་ལ་ཡ། ད་གང་བྱེད་མ། མིས་བེད་སྤྱོད་མེད་པ་བྱས་ནས་མར་གཡུག་ཡག་ཅིག་རེད་པ། འོ་དེ་འདྲས་ཀྱི་ཚུལ་རེད། ཚེ་འདི་སྣང་གི་བྱ་བ་དེ་བྱེད་དེ། སྙིང་པོ་མེད་པ་བྱས་སྦུན་པ་ལྟ་བུ་རེད། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། ཉིན་དང་མཚན་ཐམས་ཅད་ལ་ཡང་ང་རང་ཚོ་སྙིང་པོ་ལེན་དགོས་ཡ་དེ། དལ་བའི་རྟེན་འདི་ལ་སྙིང་པོ་ལེན་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ང་རང་ཚོས་ཆོས་གོས་རྣམ་གསུམ་གོན། ཁ་འདོན་ར་ཡི་བྱེད། གཅིག་གིས་ཆོས་རབ་དགའ་རབ་ཞིག་ཡོད་པའི་གཟུགས་བརྙན་རབ་ཅིག་སྣང་བརྙན་རབ་ཅིག་ཡོད་རེད་པ། ཡིན་ནའི་ང་ཚོ་ཉིན་ཞག་ཕྲུགས་གཅིག་གི་ཉིན་ཞག་ཕྲུགས་གཅིག་ཟེར་དུས་སྐབས་ལ་ཡ། ཆུ་ཚོད་24ནང་དེ་རིང་སང་ཉིན་བཤད་སྟངས་བྱས་པ་ཡིན་ན། ཆུ་ཚོད་24ནང་ང་ཚོའི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱས་ཏེ། ཉི་མ་གཅིག་མར་ཐོ་བརྒྱབ་ཅིག་གྲངས་ཀ་བརྒྱབ་ད། འཇིག་རྟེན་གྱི་བྱ་བ་ག་ཚོད་ལ་ང་ཚོ་དུས་ཚོད་བཏང་གི་འདུག་ཕྱི་མ་ཕན་ཆད་ལ་ཕན་ཡག་གི་ཆོས་རྣམ་དག་ཅིག་ལ་ཡ་ཨ་ནི་ག་ཚོད་དུས་ཚོད་བཏང་གི་འདུག་དེ་རང་གིས་རང་ལ་ཞུ་དག་ཅིག་བཏང་གི་ཡིན་ན། ང་ཚོའི་ད་ལྟའི་གནས་སྐབས་ལ་ཚེ་འདི་སྣང་གི་བྱ་བ་འཇིག་རྟེན་གྱི་བྱ་བ་ལ་སྙིང་པོ་ཡིན་པ་རབ་ཅིག་བརྩིས་ནས་དུས་ཚོད་མང་ཤོས་དེའི་ཐོག་བཏང་དགོས་རེད། ཁ་འདོན་འདོན་གིན་འདོན་གིན་ལས། ཚེ་འདིའི་བྱ་གཞག་དེ་འདྲས་ཀྱི་བསམ་བློ་འཁོར་དྲན་བྱས་ཁ་འདོན་ཕྱེད་ཀ་བཞག་ནས་འགྲོ་མཁན་དེ་འདྲས་དང་། ང་གྲོགས་པོ་དེ་འདྲས་རྒྱུས་ཡོད། ཁ་འདོན་འདོན་དུས་སྐབས་ལ་འཁྲིས་དེ་ལ་ཤོག་བུ་གཅིག་དང་སྨྱུ་གུ་གཅིག་བཞག་བྱས། ཨ་ནི་དེ་རིང་དེ་ཉིན་བྱེད་ཡག་གི་ལས་ཀ་དྲན་པ་དང་ལམ་སང་དེ་ཐོ་བརྒྱབ། ད་དུང་ཡང་ཁ་འདོན་ཚར་དུས་སྐབས་ལ་བརྗེད་འགྲོ་གི་རེད་བསམ། ཐོ་བརྒྱབ་བྱས་ནས་ཁ་འདོན་ཚར་བ་དང་དེ་ཐོ་དེ་ཀློག་ནས་ནི་བྱས་དེ་འདི་འདྲ་ཡོད་རེད། ཕྱི་ལོགས་ལ་བལྟས་པའི་སྐབས་ལ་དགེ་སྦྱོར་བྱེད་མཁན་གྱི་བཟོ་འདྲ་ཅིག་ཡོད་རེད་པ། ད་དགེ་སྦྱོར་དེ་ཁ་འདོན་རབ་བྱས་ན་ཁྲལ་གྱི་བཟོ་འདྲ་བྱས་ནས་ཚིག་དེ་རང་གང་མགྱོགས་མགྱོགས་ཤིག་གི་ཐོག་ནས་མར་སྐྱོར་གྱི་ཡོད་རེད་མ་གཏོགས། ང་ཚོའི་ཁ་དཔེ་ལ་ཡོད་པ་ནང་བཞིན་ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་དྲན་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་པ། དེ་མིན་པའི་རྟགས་ལ་ཡ། ཁ་འདོན་འདོན་གིན་འདོན་གིན་ལས་ཨ་ནི་ཁ་འདོན་པའི་འཁྲུག་བྱས། འདོན་པ་གཞན་པ་ཅིག་ནས་གཞན་པ་ཅིག་འགྲོ་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་ཨང་། བློ་དེ་ལ་ཞུགས་མེད་པའི་རྟགས་རེད་པ། དེ་འདྲ་ཡིན་དུས། ཆོས་ལྟར་སྣང་བའི་བྱ་བ་དེ་ཚོ་ཡང་ཆོས་མིན་ནས་ཕྱིན་བསྡད་པ། སྤྱིར་བཏང་ཆོས་དང་ཆོས་མིན་གྱི་བྱ་བ་ཟེར་ཡ་དེ། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཀྱིས་ཐག་བཅད་དགོས་ཡ་ཅིག་རེད་མ་གཏོགས། བྱ་བ་ཁོ་རང་གི་ངོ་གདོང་དང་བྱ་བ་ཁོ་རང་གི་རྣམ་འགྱུར་གྱི་ཐོག་ནས་ཐག་བཅད་ཡ་ཅིག་མ་རེད་པ། ཀུན་སློང་ངན་པ་གཅིག་གིས་ཕྱག་འཚལ་བ་ཡིན་ནའི་འདྲ་འདུག་མཆོད་པ་ཕུལ་བ་ཡིན་ནའི་འདྲ་འདུག་འདུན་པ་འདོན་པ་ཡིན་ནའི་འདྲ་འདུག་ག་རེ་བྱས་པ་ཡིན་ནའི། ཀུན་སློང་བཟང་པོ་གཅིག་གིས་རྩིས་མ་ཟིན་པ་ཡིན་ན། ཆོས་ལ་འགྲོ་ཡག་གི་ཚབ་ལ། ཆོས་འཇིག་རྟེན་གྱི་ཆེད་དུ་བེད་སྤྱོད་བཏང་པའི་ཉེས་པ་ཡོང་ཡག་གི་གོ་སྐབས་ཡོད་དེ་འདྲའི་ཞེ་དྲག་རེད། སྤྱིར་བཏང་ང་རང་ཚོ་ཆོས་དར་ས་གི་ལུང་པའི་ནང་ལ་ཡང་། གང་ག་ལ་ཆོས་དད་ཡོད་པའི་བཟོ་འདྲ་ཅིག་དང་། ཆོས་པ་ཡིན་པའི་བཟོ་འདྲ་ཅིག་ཡོད་རེད་དེ། ཞུ་དག་མ་བཏང་པ་ཡིན་ན། སོབ་སོབ་བྱས་ནས་བཞག་བཞག་པ་ཡིན་ན། ང་ཚོ་དངོས་གནས་ཆོས་བྱེད་ཀྱི་ཡོད་དང་། ཆོས་མ་ཡིན་པ་བྱེད་ཀྱི་ཡོད། སྡིག་པ་བྱེད་ཀྱི་ཡོད། དེ་ཚོད་ཐིག་ཡ་ཁག་པོ་ཞེ་དྲག་རེད། ཆོས་དར་ས་གི་ལུང་པའི་དེ་ཚོ་ནང་ལ་ཡང་། ཡུལ་གྱི་ཁོངས་པའི་གཤིས་ལུགས་ལ་ག་རེ་ཡོད་རེད་ཟེར་ན། ལོ་རེ་བཞིན་དུ། མོ་མ་ལ་ཡང་མོ་རྒྱག་ཡ། རྩིས་པ་ལ་ཡང་རྩིས་རྒྱག་ཡ། བླ་མ་དེ་ལ་ཐུགས་དམ་ཞུ་ཡ། ད་ལོ་ང་ཚོ་ནང་ལ། དགེ་དབང་བར་ཆད་རུ་གལ་མི་འདུག་ག་ཞི་བྱ་ལ་སྐྱོན་གལ་མི་འདུག་ག་ཞི་བྱ་ཟེར་ཡ་ཅིག་ད་དེ་བོད་པའི་སྐད་ཀྱི་ནང་ལ་འདྲེས་ཡོད་རེད། ཞི་བྱ་ག་འདྲས་འདུག་སྲོག་བྱ་ག་འདྲས་འདུག་ལ་སོགས་པ། སྤྱིར་བཏང་བྱ་ཟེར་ཡ་དེ་བོན་པོའི་བརྡ་ཆད་ཅིག་རེད་བ། གུང་ཐང་གིས་བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་པའི་གསུང་ཡ་དེ་དངོས་གནས་རེད། ཆོས་དང་བོན་གཉིས་ཆ་ལ་ཕར་ཚུར་གཡར་རེས་བྱས་པ་དང་བསྐོར་རེས་བྱས་པ་མང་པོ་ཤར་ཡོད་རེད། དེ་ཚོ་རབ་བྱས། ད་དེ་དགེ་དབང་བར་ཆད་མི་འདུག་ཨང་ཟེར་ཡ་རེད། ཚོང་ལམ་འགྲོ་རྒྱུག་ས་རེད་པས་ཟེར་ཡ་ཚོ་གང་ག་ལོ། ཚེ་འདི་ནང་བྱ་བཞག་གཙང་མ་རེད་མ་གཏོགས། དེ་ནང་སྐྱེ་བ་ཕྱི་མའི་བསམ་ཚུལ་ཟེར་ཡ་དེ་སྤུ་ཙམ་ཅིག་ཡོད་མ་རེད་བ། ད་ཚོགས་པོ་འདུག་ལམ་འགྲོ་རྒྱུག་ས་མ་རེད་ཟེར་ལབ་ཡིན་ན་ནི་ག་རེ་བྱེད་འོ་ཞབས་བརྟན་གར་འགྲོ་ཟེར་ལབ་དགོས་རེད་བ། ཞབས་བརྟན་ཟེར་ཡ་དེ། ཚིག་དེ་བེད་སྤྱོད་ལོག་པ་ལ་བཏང་ནས། ཐོག་མར་ཞབས་བརྟན་ཞེས་པའི་ཐ་སྙད་དེ། བླ་མ་སྐྱེས་བུ་དམ་པ་ཚོས་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་ཅི་བྱས་ལ་ཡ་ཞབས་བརྟན། ད་ཁྱིམ་པ་ལ་ཡ་ཁྱིམ་པ་རབ་རེད། ད་ཕལ་པ་ལ་ཡ་རིམ་གྲོ་ཟེར་ལབ་དགོས་འདུག་ད་རིམ་གྲོ་ཞེས་པའི་ཐ་སྙད་དེ་ཐོག་མར་ག་འདྲ་བྱུང་བ་ཡིན་ཤེས་ཀྱི་མེད། གང་ལྟར་ཞབས་བརྟན་རིམ་གྲོ་དེ་ཚོ་ཚང་མ་ལོ་ཐེག་པ་ཆེན་པོའི་ཆོས་ནས་བྱུང་བ་ཤ་སྟག་ཅིག་སྔགས་ཀྱི་ཆོ་ག་བྱེད་ཡ་དང་། སྔགས་ཀྱི་ཆོ་ག་བྱེད་ཡ་དེ་ཚོ་ཡོད་པས་ཉེན་ཁ་ཚ་པོ། ཞི་བྱེད་དབང་དྲག་གི་ལས་དང་འབྲེལ་བ་ཡོད་པ་དེ་འདྲས་གཏོར་མ་རྒྱག་དགོས་རེད་ཟེར་ཡ་རེད་པ། དྲག་སྲིད་སྐྲག་དགོས་རེད་ཟེར་ཡ་རེད་པ། དེ་འདྲས་ཞི་བྱེད་དབང་ཙམ་དུ་མ་ཟད་པའི་དྲག་པོ་མངོན་སྤྱོད་ཀྱི་ལས་དང་འབྲེལ་བ་ཡོད་པ་དེ་འདྲས་ཀྱིས་ང་ཚོས་རིམ་གྲོ་བྱས་པའི་ལུགས་སྲོལ་དར་ཡོད་རེད་པ། ཚེ་གཅིག་ལ་ཟུང་འཇུག་སྒྲུབ་ཡག་གི་གསང་སྔགས་ཀྱི་ཆོས་དེ་ཨ་ནི་ཚེ་འདིའི་བྱ་བ་ལམ་འགྲོ་ཡོང་ཡག་དང་། དེ་འདྲའི་ཅིག་གི་ཆེད་དུ་ཨ་ནི་བསྒྱུར་འགྲོ་དུས་སྐབས་ལ། ཆོས་དར་ས་གི་ལུང་པ་གཅིག་གི་ཡུལ་གཅིག་ཀུན་པའི་གཤིས་ལུགས་དེ་ག་རེ་ལབ་དགོས་རེད། ད་ཡང་དག་པ་ཞིག་ལབ་དགོས་རེད། ཡང་མ་དག་པ་ཞིག་ལབ་དགོས་རེད། ཡང་མ་དག་པ་ཞིག་ལབ་ཡིན་ན་མི་མང་པོ་འདྲོག་འགྲོ་གི་རེད་བ། ང་ཚོ་དེ་ནང་ཞེ་པོ་ཅིག་གི་གོམས་ནས་ཡོད་པ་ཡིན་ཙང་ཞིང་པ་ཨ་འཐས་རབ་ཆགས་ཡོད་རེད། ཞིབ་ཚགས་པོ་བྱས་བསམ་བློ་བཏང་གི་ཡིན་ན་དེ་ཚོ་གང་ག་ལ་ཆོས་མ་ཡིན་པ་ཤ་སྟག་རེད་ཅེས་རེད་པ། ངས་ག་རེ་ཞུ་བ་རེད་ཟེར་ན། ང་ད་ལྟ་ཉིན་ཞག་ཕྲུགས་གཅིག་གིས་རང་རང་སོ་སོའི་ལུས་ངག་ཡིད་གསུམ་གྱི་བྱ་བའི་རྣམ་གྲངས་དེ་བྱས་ཏེ་མར་ཞིབ་ཚགས་པོ་བྱས་ནས་བལྟས་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་བྱ་བ་ག་ཚོད་བྱེད་འདུག་ཚེ་འདི་སྣང་གི་མངོན་འདོད་ཀྱི་སྲེད་པས་རྩིས་ཟིན་པའི་བྱ་བ་ག་ཚོད་བྱེད་ཀྱི་འདུག་འོ་དེ་ཞུ་དག་བཏང་པ་ཡིན་ན། ཨ་ནི་དངོས་གནས་ཆོས་ལ་བརྩི་ཆོག་ཡག་གི་བྱ་བ་དེ་ཉིན་མོའི་སྐར་མ་ལྟ་བུ། བརྒྱ་ཆ་རུ་བརྩིས་པ་ཡིན་ན། 100 ཐམ་པ་ནས་རི་ཙམ་ར་གཉིས་ཙམ་ར་རྙེད་ཀྱི་ཡོད་འགྲོ། མ་གཏོགས་97 98 99 འདི་སྣང་གི་བསམ་པས་ཀུན་ནས་བསླངས་པ་དང་། འདི་སྣང་གི་བསམ་པས་བསླད་པ། འོ་དེ་འདྲས་ཡོང་མ་སྲིད་པ་མ་རེད་པ། ངས་འདི་མི་འཇོན་བཞིན་དུ་གསང་སྔགས་ཀྱི་ཆོས་ཅིག་བཤད་ཡག་གི་ཧམ་པ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ཆོས་གསན་མཁན་སློབ་ཚོགས་མང་པོ་ཞེ་པོ་ཅིག་མདོ་ཁང་དག་དག་གང་བསྡད་པ་རབ་ཅིག་ཕེབས་ཡོད་རེད། ཁ་ཤས་ནི་ཐག་རིང་པོ་ནས་ཕེབས་དེ་འདྲས་མཇལ་ཡག་འདུག་ད་འདུག་སེ་བལྟས་པ་ཡིན་ན་དོན་གཉེར་ཆེན་པོ་རབ་ཅིག་ཐོག་ནས་ཕེབས་པའི་བཟོ་འདྲ་ཅིག་ཡོད་རེད་པ། ཡིན་ནའི་དེ་ལྟ་བུའི་དོན་གཉེར་དེ་དངོས་གནས་བྱང་ཆུབ་ཀྱི་སེམས་དང་ལྷག་པར་དུ་སྔགས་ཀྱི་ཆོས་ཡིན་ཙང་སེམས་བསྐྱེད་ཁྱད་པར་བ་ཅིག་གིས་རྩིས་ཟིན་པ་བྱས་ནས་ཕེབས་ཡོད་རེད་ཡོད་མ་རེད། དེ་ཞུ་དག་དེ་ད་ལྟ་བཏང་དགོས་ཡག་གི་དགོས་མཁོ་ཞིག་རེད། ད་ལྟ་ཞུ་དག་མ་བཏང་པ་ཡིན་ན། ཉི་མ་བདུན་ཕྲག་ གཅིག་གཉིས་ཀྱི་རིང་ལ་ཡང་སྐུ་ལས་བསྐྱོན་དུས་ཚོད་བཏང་བྱས་པ་དེ་དོན་དག་གང་ཡང་མེད་པའི་ཆུད་ཟོས་འགྲོ་ཡག་གི་ཉེན་ཁ་ཡོད་ཀྱི་རེད། ཐོབ་གྲངས་བསགས་ཡག་ཙམ་གཅིག་དང་ཐོས་གྲངས་བསགས་ཡག་ཙམ་གཅིག་གི་ཆེད་དུ་ཡོང་མཁན་ཡང་དེང་སང་མང་པོ་ཡོད་རེད། ད་ག་ནང་བཞིན་ཚེ་འདི་སྣང་གི་བདེ་སྐྱིད་དོན་དུ་གཉེར་ནས་བར་ཆད་སེལ་ཡག་དང་བྱ་བ་ལམ་འགྲོ་ཡོང་ཡག་གི་ཆེད་དུ་འགྲོ་མཁན་མང་པོ་ཡོད་རེད། ད་ག་ནང་བཞིན་ཚེ་འདི་སྣང་གི་ཅིག་མ་ཤེས་པ་ཅིག་ཤེས་པ་དང་མཁས་པའི་བྱ་བ་བྱེད་མཁན་རབ་ཕྱིན་པ་ཡིན་ན་གྲགས་འདོད་ཀྱི་བསམ་པས་ཡོང་མཁན་མང་པོ་ཡོད་རེད། སྤྱིར་བཏང་ཐོས་པ་འཚོལ་བ་ཟེར་ཡ་དེ་རབ་ཏུ་བྱུང་བའི་བྱ་བ་གཙོ་བོ་གཅིག་དེ་རེད། རབ་ཏུ་བྱུང་བའི་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ངོ་ཟེར་ནས་ཐག་བཅད་ནས་གསུངས་པ་རེད་པ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ཟེར་ཡ་དེ། འདུལ་བའི་ལུང་གིས་གཙོར་བྱས་པའི་མདོ་མང་པོའི་ནང་དེ་ཡང་ཡོང་གི་འདུག་ཡིན་ནའི་འཁོར་ལོ་གསུམ་ཟེར་ཡ་ཅིག་ཡོད་རེད་པ། བྱ་བ་ལས་ཀྱི་འཁོར་ལོ་ཟེར་ཡ་ཅིག་དེ་ང་ཚོ་བོད་པས་སྣོན་པ་བརྒྱབ་མེད་འགྲོ་བསམ་གྱི་འདུག་ངས་ཐག་བཅད་ནས་ཞུ་ཡ་དེ་གས་མེད་དེ། རྒྱ་གཞུང་ནང་ལ་འཁོར་ལོ་གསུམ་ཟེར་ཡ་གི་ཐ་སྙད་དེ་རྙེད་མ་སོང་། རབ་ཏུ་བྱུང་བྱ་བ་ནི་གཉིས་ཏེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ངོ་། ག་དུས་ནས་འདི་གསུངས་པ་མ་གཏོགས། རབ་ཏུ་བྱུང་བྱ་བ་ནི་གསུམ་སྟེ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་དང་བྱ་བ་ལས་ཀྱི་འཁོར་ལོ། དེ་འདྲ་གསུངས་པ་ཅིག་མདོ་དང་རྒྱ་གཞུང་གི་ཁུངས་ཅིག་རག་གི་མི་འདུག་ད་འདི་གནས་ཚུལ་ལ་ག་རེ་གང་ལྟར་ཡང་ང་ཚོས་དམིགས་ཡུལ་གཙོ་བོ་དེ་རབ་ཏུ་བྱུང་བ་ཅིག་ཡིན་པ་ཡིན་ན། རབ་ཏུ་མ་བྱུང་བ་ཡིན་ན་ཡང་ཆོས་བྱེད་མཁན་གང་ཟག་ཅིག་གི་དམིགས་ཡུལ་དེ་ག་པར་དམིགས་དགོས་པ་རེད་ཟེར་ན། ཡང་ན་ཐར་པའི་གོ་འཕང་ལ་དམིགས་ཀྱི་ཡོད་རེད། སྐྱེས་བུ་འབྲིང་གི་གང་ཟག་ཅིག་ཡིན་པ་ཡིན་ན། ཡང་ན་ཐམས་ཅད་མཁྱེན་པའི་གོ་འཕང་ལ་དམིགས་ཀྱི་ཡོད་རེད། སྐྱེས་བུ་ཆེན་པོའི་གང་ཟག་ཅིག་ཡིན་པ་ཡིན་ན། ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དམིགས་ཡུལ་མི་བཟུང་མཁན་ཅིག་ཡིན་པ་ཡིན་ན་ཡང་ཧ་ཅང་སྐྱེས་བུ་ཐ་ཤལ་བ་སྐྱེས་བུ་ཆུང་ངུ་ཅིག་ཡིན་པ་ཡིན་ན་ཡང་ཚེ་འདི་ནང་དམིགས་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མའི་མངོན་མཐོ་ངེས་ལེགས་མངོན་མཐོའི་གོ་འཕང་ལ་ཡང་དམིགས་ཀྱི་ཡོད་རེད། སྐྱེ་བ་ཕྱི་མའི་མངོན་མཐོའི་གོ་འཕང་དེ་ངེས་ལེགས་སྒྲུབ་པའི་ཡན་ལག་ཏུ་དོན་དུ་གཉེར་བ་ཡིན་ན། སྐྱེས་བུ་འབྲིང་གི་ཉམས་ལེན་ལ་ཡོང་སྲིད་པ་རེད། ངེས་ལེགས་སྒྲུབ་པའི་ཡན་ལག་དོན་དུ་མ་གཉེར་བྱས་ནས། ཁོ་རང་ཁོ་རང་ཐོབ་བྱ་ལས་བྱེད་པ་བཟུང་ནས་དོན་དུ་གཉེར་བ་ཡིན་ན། སྐྱེས་བུ་ཆུང་ངུ་རང་གི་ལམ་གྱི་རིམ་པ་རེད་མ་གཏོགས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པར་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན་ནའི་རེད། ཕྱི་མ་མངོན་མཐོའི་གོ་འཕང་སྒྲུབ་ཀྱི་ཡིན་ནའི་རེད། དེ་སྒྲུབ་པའི་ལས་སུ་བྱ་བའི་རིམ་པ་དེ་སྤོང་བ་བསམ་གཏན་དེ་རེད། ད་སྤོང་བ་བསམ་གཏན་གྱི་ནང་ལ་ལག་ལེན་བསྟར་ཡག་གི་རིམ་པ་གང་ག་འདུས་ཡོད་རེད། སྤོང་བ་བསམ་གཏན་དུས་སྐབས་ལ་སྒོམ་རྒྱབ་རྒྱབ་རྐྱང་རྐྱང་ལ་མ་གོ་ན་ཡང་འགྲིག་གི་རེད། དེ་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཀློག་པ་ཐོས་བསམ་དེ་སྔར་འགྲོ་དགོས་པ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་བསྲུངས་པ་ཡིན་ན་ཡང་། མི་དགེ་བཅུའི་ངོ་བོ་ངོས་བཟུང་ཡག་དང་། མི་དགེ་བཅུ་པོ་དེ་གཞི་བསམ་པ་མཐར་ཐུག་ག་འདྲས་བྱས་ནས་འགྲུབ་ཀྱི་ཡོད་པ། ལྕི་ཡང་གི་ཁྱད་པར་ག་འདྲས་ཡོད་པ། ག་འདྲས་བྱས་ནས་སྤང་དགོས་ཡོད་པ་དེ་ཚོ་གང་ག་ལ་ཀློག་པ་ཐོས་བསམ་བརྟེན་ནས་ཤེས་དགོས་ཡ་ཅིག་རེད། བྱས་ཙང་ཀློག་པ་ཐོས་བསམ་ཟེར་ཡ་དེ། དམིགས་ཡུལ། སྐྱེས་བུ་གསུམ་གྱི་དམིགས་ཡུལ་གང་ཡང་རུང་བ་ཞིག་བྱས། དེའི་ཆེད་དུ་སྤོང་བ་བསམ་གཏན་དང་། ཨ་ནི་ལག་ལེན་ལ་བསྟར་བའི་རིམ་པ་གཅིག་གི་ཆེད་དུ་ཀློག་པ་ཐོས་བསམ་ཞུགས་དགོས་ཡ་རེད་མ་གཏོགས་པས། ཀློག་པ་ཐོས་བསམ་ལ་བརྟེན་ནས་རང་གི་ཤེས་བཞིན་ཐོབ་ཐོབ་ཀྱི་རྣམ་གྲངས་མང་རུ་བཏང་ཡ་དང་། དེས་ཨ་ནི་མཁས་པའི་བྱ་བ་འཆད་རྩོད་རྩོམ་པ་རབ་དེ་འདྲས་ཅིག་ལ་ཡ་བེད་སྤྱོད་བཏང་ནས་ཨ་ནི་རང་གི་མི་ཚེའི་མདུན་ལམ་ཡག་པོ་ཞིག་བཟོ་གི་ཡིན་བསམ་པ་ཡིན་ན། ཡང་བསྐྱར་ཁོ་དྲི་རྟགས་ར་ཅིག་ཁོ་ནས་ཆོས་མ་ཡིན་པ་ཅིག་ལ་ཡ་སླེབས་འགྲོ་གི་འདུག་ཨང་། དེ་འདྲ་ཡིན་དུས་སྐབས་ལ་ རང་རང་སོ་སོའི་ཀུན་སློང་གི་གནས་སྟངས་དེ་ལ་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཉིན་ཞག་ཕྲུགས་གཅིག་གི་བྱ་བ་ཡོངས་སུ་རྫོགས་པ་ལ་ཡང་འདུག་སེ་མར་ཞུ་དག་ཞིག་བཏང་གི་ཡིན་ན། སྔ་དྲོ་ལངས་པ་ནས་བྱས་ནས་དགོང་མོ་མ་ཉལ་གྱི་བར་དུ། ལུས་ཀྱི་ཀུན་སྤྱོད། ངག་གི་སྨྲ་བརྗོད། ཡིད་ཀྱི་རྣམ་རྟོག་ཚང་མའི་ནང་ལ། དངོས་གནས་ཆོས་དང་མཐུན་པའི་གནས་ཚུལ་ག་རེ་ཞིག་ང་ཚོས་བྱེད་ཐུབ་ཀྱི་འདུག་ཆོས་དང་མི་མཐུན་པ་ག་ཚོད་ཡོང་གི་འདུག་བཏང་སྙོམས་ག་ཚོད་ཡོང་གི་འདུག་ཞིབ་ཚགས་པོ་ཅིག་བལྟས་པ་ཡིན་ན། ཆོས་དང་མ་མཐུན་པ་མང་ཡོད་རེད་མ་གཏོགས། དགེ་བ་ནི་ཧ་ཅང་ཉུང་ཉུང་། བཏང་སྙོམས་ཡང་ཕལ་ཆེར་ཉུང་ཉུང་། ང་དང་ང་འདྲ་བའི་གང་ཟག་མང་པོ་ཞིག་ལ་དེ་འདྲ་ངེས་པར་དུ་ཡོང་སྲིད་པ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། དེ་ཡག་པོ་ཅིག་ངོས་མ་ཟིན་པ་ཡིན་ན། ཨ་ནི་དལ་འབྱོར་དོན་ཆེན་གཉིས་ཀ་བསམ་བློ་བཏང་ནས་སྙིང་པོ་ལེན་པའི་གཟུགས་བརྙན་ལྟ་བུ་ཅིག་ཡོད་པ་ཡིན་ན་ཡང་། འཇིག་རྟེན་གྱི་བྱ་བ་བྱས་ཏེ་སྦུན་པ་འཕྱར་བ་བཞིན་དུ་བཏང་མ་ཐུབ་པ་བྱས་ནས། མང་ཆེ་བ་ཅིག་རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གི་དབང་གིས་ཨ་ནི་འཇིག་རྟེན་གྱི་བྱ་བ་ལ་ཚེ་འདི་སྣང་གི་བྱ་བ་ལ་ཤོར་འགྲོ་བ་དེ་འདྲས་ཏན་ཏན་མང་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཨ་ནི་ངེས་པར་དུ་སྙིང་པོ་ལེན་ཚུལ་ཤེས་པ་དེ་གལ་ཆེན་པོ་རེད། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུང་ཡ་དེ། ཉིན་མཚན་ཀུན་ཏུ་འདོན་པ་ར་ཅིག་འདོན། སྒོམ་ར་རྒྱབ། བྱས་པ་རྐྱང་རྐྱང་གིས་མ་འགྲིག་པ། འདོན་པ་འདོན་ཡ་དང་སྒོམ་རྒྱག་ཡ་དང་ཕྱག་འཚལ་སྐོར་སྦྱོང་ག་རེ་ར་བྱས་པ་ཡིན་ན་ཡང་། དེའི་རྒྱབ་ལྗོངས་ཀྱི་ཀུན་སློང་ག་འདྲས་ཤིག་འདུག་ཀུན་སློང་དེ་རབ་ཏུ་བྱུང་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་ཁོངས་སུ་གཏོགས་ཡག་གི་ཀུན་སློང་གཅིག་དང་། དེ་ལྟར་མ་བྱུང་བ་ཡིན་ནའི། སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་ནང་གཏོགས་ཡག་གི་ཀུན་སློང་གཅིག་བྱུང་པ་ཡིན་ན། ཨ་ནི་དངོས་གནས་བྱས་ཚད་དོན་དང་ལྡན་པ་རུ་ཅིག་ཡོང་ཡག་གི་རེ་བ་ཡོད་རེད་བ། དེ་མིན་པ་ཡིན་ན་བྱས་ཚད་དོན་མེད་ལ་འགྲོ་ཡག་དང་། ཧ་ལས་ན་ཨ་ནི་སྐྱེ་བ་ཕྱི་མའི་དོན་ཙམ་འགྲོ་ཡག་སྐྱེ་བ་ཕྱི་མའི་དོན་ཟེར་ཡ་དེ་གང་ལྟར་འཁོར་བའི་རྒྱུ་ཅིག་རེད་བ། འཁོར་བའི་རྒྱུ་བསགས་པ་བསགས་ཡ་ཙམ་ཅིག་མ་གཏོགས། དེ་ལས་སྤྲོས་པའི་ཨ་ནི་སྐྱེས་བུའི་འདོད་དོན་ཟེར་ནས་མི་འདུག་དོན་ཆེན་པོ་ཞིག་གས་བླང་ཐུབ་མ་སོང་ང་། དེ་འདྲ་ཡིན་ཙང་སྙིང་པོ་ག་འདྲས་ཞིག་ལེན་དགོས་ཡོད་པ་དེ་གནས་ཚུལ་དེ་གསལ་པོ་ཞིག་ནས་ཕྱིན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ད་སྙིང་པོ་ལེན་ཚུལ་དེ་ལ་ཡང་། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་རྣམ་གྲངས་མང་པོ་ཞེ་པོ་ཅིག་གསུངས་པ་དེ་ཚོའི་ནང་ནས། མཉམ་མེད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་ནས་གསུངས་པ་དེ། དངོས་གནས་ང་ཚོ་བོད་པའི་བསོད་བདེ་རབ་ཅིག་རེད་བསམ་གྱི་ཡོད། རྒྱལ་བའི་བཀའ་ནི་སྡེ་སྣོད་རྣམ་གསུམ་སྟེ། གདམས་ངག་སྐྱེས་བུ་གསུམ་གྱིས་མཛད་པ་ཡི། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲངས་ཀྱང་དོན་ཡོད་འགྱུར། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་གསུངས་པ་དེ་དངོས་ཡོད་གནས་སྟངས་རེད། སྡེ་སྣོད་གསུམ་གྱི་དོན་ཧྲིབ་ཀྱིས་དྲིལ་ནས་གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི། སྐྱེས་བུ་གསུམ་གྱི་ལམ་རིམ་པ་ལ་བསྡུས་ནས་ཉམས་སུ་ལེན་པའི་ཚུལ་དེ། ལྟ་བའི་སྟེང་ལ་སྙིང་པོ་ལེན་ཚུལ་གྱི་ད་གདམས་ངག་གཞན་འགྲན་མེད་པ་ཡག་པོ་ཞེ་པོ་ཅིག་ང་ཚོས་ཐོས་བསམ་བྱེད་ཡག་སྐབས་ལ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བཀའ་གདམས་གོང་མ་ཚོས་ཟླ་གཅིག་ཟླ་གཉིས་མ་ཤི་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤི་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་བྱེད་དགོས་གསུང་ཡག་དེ། དངོས་གནས་ལག་ལེན་ལ་བསྟར་བདེ་བ་དང་ལག་ལེན་ལ་བསྟར་ཐུབ་པའི་གདམས་ངག་ཁྱད་པར་ཅན་ཅིག་རེད། འདི་ཡིན་ཙང་ང་རང་ཚོས་སྙིང་པོ་ལེན་སྟངས་དེ་མར་བང་སྒྲིག་དགོས་ཡ་དེ། བང་བསྒྲིགས་ནས་གལ་གནད་ཆེ་ཆུང་བརྩི་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ཇོ་བོ་རྗེ་རྒྱ་གར་གྱི་ལེགས་བཤད་ཅིག་ནས་དྲངས་མཁན་དེ་ཇོ་བོ་རྗེ་རེད། ཇོ་བོ་རྗེ་ གདམས་ངག་ཅིག་གི་ནང་ལ་འདི་དྲངས་ཡོད་རེད། ཚེ་ནི་ཡུན་ཐུང་ཤེས་བྱའི་རྣམ་པ་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོར་བླང་བར་བྱ། འོ་སྙིང་པོ་ལེན་ཚུལ་དེ་བང་འགྲིག་པོ་ཅིག་མ་བྱུང་བ་ཡིན་ན། ཨ་ནི་དུས་ཚོད་མང་པོ་ཆུད་ཟོས་འགྲོ་ཡ་དང་། ལག་ལེན་ལ་ཇི་བཞིན་དུ་མ་འཁེལ་བའི་དཀའ་ངལ་ཡོང་སྲིད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ད་ལྟ་ལམ་སང་ངས་དང་པོ་དེ་ག་རེ་བྱེད་དགོས་འདུག་ཨ་ནི་དེའི་རྗེས་ལ་ག་རེ་བྱེད་དགོས་འདུག་དེའི་རྗེས་ལ་ག་རེ་བྱེད་དགོས་འདུག་ཨ་འདུག་ཟིན་མ་འགྲོ་ཡ་ཅིག་རེད། ད་ཛ་དྲག་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་བྱས་ན། ང་རང་ཚོ་ཚང་མ་ལོ། ལོ་གཞོན་གཞོན། ད་ལྟ་གཞི་ནས་འཚར་ལོངས་བྱེད་རྒྱུ་ཡོད་པ། དེ་འདྲའི་དཀོན་པོ་རེད། ང་ཚོ་ནང་ལ་ཡ་ན་གཞོན་དེ་འདྲའི་ཡོད་རྒྱུ་ཡོད་རེད་དེ་མང་ཆེ་བ་ཅིག་དར་མ་དང་དར་ཡོལ་རྒན་གོག་ཤ་སྟག་རེད། དེ་ཡིན་དུས་སྐབས་ལ་མི་ཚེ་ནང་ད་རིང་པོ་ཞེ་པོ་ཅིག་གི་འཆར་གཞི་སྒྲིག་ཡག་གི་གོ་སྐབས་དེ་ང་ཚོ་ལ་མེད་པ་རེད། དེ་ཙམ་དུ་མ་ཟད་པའི་གལ་སྲིད་ང་ཚོ་ན་གཞོན་གཅིག་དང་བྱིས་པ་གཅིག་དང་ཨ་ནི་ད་ལྟ་གཞི་ནས་འཚར་ལོངས་བྱེད་དགོས་ཡ་ཕྱིན་པ་ཡིན་ན་ཡང་ནམ་འཆི་ལ་ངེས་པ་མེད་པ་ཟེར་ཡ་དེ། འཆི་བ་མི་རྟག་པ་ཟེར་ཡ་དེ་མི་རྒན་གོག་ལ་སྔོན་ལ་ཡོང་ཡ་ཅིག་དང་། གཞོན་གཞོན་ལ་རྗེས་ལ་ཡོང་ཡ་ཅིག་གི་ངེས་པ་གང་ཡང་ཡོད་མ་རེད་པ། ཁ་ཤས་ཨ་མའི་ཁོག་པ་ནང་ནས་ཤི་བ། ཁ་ཤས་སྐྱེས་ནས་ཉི་མ་ཁ་ཤས་ནས་ཤི་བ། ཁ་ཤས་ཁ་གྲག་ཤེས་མ་ཤེས་ནས་ཤི་བ། ཨ་ནི་ལོ་གཞོན་དར་མ་དེ་འདྲས་ཤི་བ། ལྷག་པར་དུ་དེ་རིང་སང་ཉིན། དེང་རབས་ཀྱི་སྤྱི་ཚོགས་ནང་གློ་བུར་གྱི་འཆི་བ་དེ་ཞེ་པོ་མང་པོ་རེད་པ། སྔས་མ་ཡིན་ན་དུས་མ་ཡིན་པའི་འཆི་བ་དང་། ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་ཟེར། ཡ་ང་བ་མ་སྤངས་པར་འཆི་བའི་དུས་བྱས་ཟེར་དུས་སྐབས། འདབ་ཆགས་དང་། འབྱུང་བའི་འཇིགས་པ་དང་། གནོད་འཚེ་དང་། སྦྲུལ་དང་གཅན་གཟན་ལ་སོགས་པའི་འཇིགས་པ། འོ་དེ་ཚོ་ལ་ཡང་དུས་མ་ཡིན་པའི་འཆི་བ། ཡ་ང་བ་མ་སྤངས་པར་བར་ཆད། འོ་དེ་འདྲ་ཡོང་གི་འདུག་ད་དེ་རིང་སང་ཉིན་ཉི་མ་རྟག་པར་རེ་ཤི་བའི་ལོ་རྒྱུས་ཅིག་མ་གཏོགས། གསོན་པའི་ལོ་རྒྱུས་དེ་གསར་འགྱུར་ཁག་གི་ནང་ལས་དཀོན་པོ་འདུག་བ། ཞོགས་ཀས་རླུང་འཕྲིན་གྱི་སྒོ་ཕྱེ་བ་ཡིན་ནའི་རེད། གསར་འགྱུར་གྱི་ཀློག་པ་ཡིན་ནའི་རེད། དེ་ནང་ལ་ཡང་གཅིག་གཅིག་ལ་འབར་རྫས་གས་པ་རེད། མི་20་ཤི་བ་རེད། 30་ཤི་བ་རེད། ཁ་སང་ཞོགས་ཀས་དགོན་པ་གཅིག་ལ་ཡང་མེས་ཚིག་ནས་མི་108་ཤི་བ་རེད། དེ་ཚོ་ནང་ན་ཕྲུ་གུ་ཆུང་ཆུང་ཡང་འདུག་དར་མ་ཡང་འདུག་རྒན་གོག་ཡང་འདུག་སྣ་ཚོགས་ཅིག་ཡོད་རེད། བྱས་ཙང་ང་ཚོས་ནམ་འཆི་ལ་ངེས་པ་མེད་པའི་གནས་སྟངས་དེ་ཡིན་དུས་སྐབས་ལ་ཡང་ལམ་སང་ང་ཚོས་ག་རེ་བྱེད་དགོས་པ་རེད་ཟེར་ན། ཚེ་འདིའི་ཚེ་ལྷག་མ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་ན། ཉུང་ཉུང་དེའི་རིང་ལ་ཡང་ང་ཚོས་ངེས་པ་རྙེད་པ་ཅིག་ག་རེ་བཟོ་དགོས་པ་རེད་ཟེར་ན། ཚེ་འདི་ལ་ཡང་ཆོས་བསྒྲུབས་ནས་ལམ་སྣ་རབ་ཅིག་མ་ཟིན་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་དེ་ཆོས་སྒྲུབ་པའི་རྟེན་ཅིག་ཐོབ་ཡག་གི་ཐབས་ཤེས་མ་བྱས་རང་བྱས་ཆགས་བསྡད་པ་རེད། དེ་ཡིན་ཙང་ཕྱི་མ་མངོན་མཐོའི་གོ་འཕང་། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པར་བློ་སྦྱངས་ནས་སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་ཐོབ་ཡག་གི་ཐབས་ཤེས་བྱེད་དགོས་པ་དེ་ང་ཚོས་ལས་རིམ་དང་མ་བཟོ་ནས་སྔས་དང་པོ་བྱེད་དགོས་པ་དེ་རེད། ཟླ་བ་གཅིག་གཉིས་ཀྱི་ནང་དེ་ཚགས་ཚུད་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དེའི་ཆེད་དུ་ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། རབ་བྱུང་ཡིན་ན་རང་རང་ཁས་བླངས་པའི་སོ་ཐར་གྱི་སྡོམ་པ་གང་དང་གང་ཡིན་པ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་པ་ཡིན་ཙང་། ད་ཚུལ་ཁྲིམས་དེ་ཚོ་ཡང་སྤྱིར་བཏང་ངེས་པར་འབྱུང་བའི་ཚུལ་ཁྲིམས་ཟེར་ཡ་དེ་ཐར་པའི་དོན་དག་ལ་རེད་དེ། ཐར་པ་སྒྲུབ་པའི་ལམ་གྱི་གཞི་རྟེན་ལ་ཡང་ཨ་ནི་མངོན་མཐོའི་གོ་འཕང་དེ་དགོས་ཡོད་པ་ཡིན་ཙང་། སྐྱེ་བ་ཕྱི་མ་མངོན་མཐོའི་གོ་འཕང་གི་ཆེད་དུ་ཐར་པ་དོན་གཉེར་གྱི་བློས་བསྔོས་པ་ཡིན་ན་མི་འགྲིག་པ་མེད་པ་ཞིག་རེད། ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་། སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་གྲོགས་བྱས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཡིན་ན་ཨ་ནི་མངོན་མཐོའི་གོ་འཕང་ཐོབ་ཀྱི་རེད་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནས་ མངོན་མཐོའི་རྒྱུ། སྐྱོ་ཤས་ལ་སོགས་པ། འོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་། སྐྱེས་བུ་ཆུང་ངུའི་བློས་ཟིན་པ་ཡིན་ནའི་རེད། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་ཡིན་ནའི་རེད། གང་ལྟར་ང་ཚོ་གལ་ཆེ་ཤོས་དེ། ཐོག་མ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པའི་ནང་ལ་ཚུད་བསྡད་ཡག་གི། ཨ་ནི་ཕྱི་མ་མངོན་མཐོའི་གོ་འཕང་དེ་ཡས་པའི་མཐོ་རིས་ཀྱི་ཡོན་ཏན་ཐམས་ཅད་དང་ལྡན་པ་ཅིག་ཡོང་ཡག་གི་ཐབས་ཤེས་བྱས་པ་ཡིན་ན། འདི་ང་ཚོ་འཕྲལ་དུ་བྱེད་དགོས་པ་ཅིག་རེད། ད་དེ་འདྲའི་ཅིག་འགྲོ་བའི་དབང་དུ་བཏང་པ་ཡིན་ནའི། དེ་ང་ཚོས་དལ་བའི་རྟེན་འདི་ལ་སྙིང་པོ་ཆ་ཚང་བ་ཅིག་ལེན་པ་རེད་པས་ཟེར་ན། ཆ་ཚང་བ་བཞག་ནས་ཆ་ཤས་ཆུང་ཆུང་ཅིག་མ་གཏོགས་ལེན་ཐུབ་ཡོད་མ་རེད། མངོན་མཐོའི་གོ་འཕང་བརྒྱུད་ནས་ཐོབ་པ་ཡིན་ནའི་རེད། གཅིག་གཉིས་ཀྱིས་ཐོབ་པ་ཡིན་ནའི་རེད། གང་ལྟར་མངོན་མཐོའི་གོ་འཕང་དེ་བཅས་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆ་རྐྱེན་དུ་བེད་སྤྱོད་བཏང་མ་ཤེས་པ་ཡིན་ན། མངོན་མཐོར་སྐྱེ་བའི་རྒྱུ་དེ་ཁོ་སྐྱེ་བ་ལེན་རིམ་བཞིན་ནས་ཟད་འགྲོ་ཡ་ཅིག་རེད། སྐྱེ་བ་དེ་ཚོ་ནང་ལ་སླར་མངོན་མཐོར་སྐྱེ་བའི་རྒྱུ་བསགས་མ་ཐུབ་པ་ཡིན་ན། ཨ་ནི་ཡང་བསྐྱར་ངན་སོང་ངན་འགྲོ་མུ་མཐའ་མེད་པའི་གནས་སུ་བསྐྱར་དུ་ལྷུང་ཡ་ཡིན་པ་དེ་བཤད་མི་དགོས་པ་རེད། གལ་སྲིད་མངོན་མཐོ་ནས་མངོན་མཐོ་བརྒྱུད་དེ་སྐྱེ་བ་མང་པོ་ཕྱིན་པ་ཡིན་པ་ཡིན་ནའི། མངོན་མཐོའི་གོ་འཕང་དེ་ཚོ་ལ་གཞན་དབང་མ་གཏོགས་རང་དབང་ཡོད་མ་རེད། གཞན་དབང་ཞེས་པ་དེ་ག་དུས་ཡིན་ནའི་སྡུག་བསྔལ་གྱི་རང་བཞིན་རེད། གཞན་དབང་ག་རེ་རེད་ཟེར་ན་ལས་དང་ཉོན་མོངས་པའི་གཞན་དབང་རེད། ལས་དང་ཉོན་མོངས་པས་ག་པར་སྐྱེལ་སྐྱེལ་ར་ཅིག་མ་གཏོགས། རང་གི་འདོད་པའི་ཐོག་ནས་སྐྱེ་བ་ལེན་ཡག་འཚོ་ཡག་ཤི་ཡག་གང་ཡང་རང་འདོད་ཀྱིས་བྱེད་ཡག་ཅིག་མེད་པ་རེད། ལས་དང་ཉོན་མོངས་པའི་འཆིང་ཐག་ལས་མ་གྲོལ་བར་དུ། བྱས་ཙང་ང་ཚོ་བཀའ་གདམས་གོང་མ་ཚོས་སྡོམ་བརྒྱབ་ནས་གསུངས་འདུག་ཨང་། གནས་གང་དུ་སྐྱེས་ཀྱང་སྡུག་བསྔལ་བྱེད་པའི་གནས། ཡུལ་གང་ལ་ལོངས་སྤྱོད་ཀྱང་སྡུག་བསྔལ་བྱེད་པའི་ལོངས་སྤྱོད། གྲོགས་སུ་དང་འགྲོགས་ཀྱང་སྡུག་བསྔལ་བྱེད་པའི་གྲོགས། གནས་དུས་ལོངས་སྤྱོད་ག་འདྲས་ཕྱིན་པ་ཡིན་ནའི། འཁོར་བའི་འཆིང་ཐག་ལས་མ་གྲོལ་བར་དུ། ལས་དང་ཉོན་མོངས་པའི་གཞན་དབང་ལ་ཡུལ་ཕྱིན་ཆད་ལ་ཡང་། གང་ལྟར་སྡུག་བསྔལ་གྱིས་མ་གཏོགས་མེད་པ་རེད། ད་ལྟ་ང་རང་ཚོའི་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་ཟེར་ཡ་བྱེད། ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་ཡ་བྱེད། འདུག་ཤེས་ཀྱི་ཡོད་རེད་བ། ཟག་བཅས་ཀྱི་ཚོར་བ་བདེ་བ་ཐམས་ཅད་དེ་དོན་དུ་འགྱུར་བའི་སྡུག་བསྔལ་རེད། སྡུག་བསྔལ་གཅིག་འགགས་ནས་སྡུག་བསྔལ་གསར་པ་གཅིག་འགོ་བཙུགས་པ་དེ་ལ་ཡ། ཀླུ་སྒྲུབ་ཀྱིས་སྡུག་བསྔལ་རྣམ་པར་འགྱུར་བའོ་ཟེར། སྡུག་བསྔལ་གྱི་རྣམ་པ་ཞིག་འགྱུར་ནས་ཁོ་འཕོས་འགྲོ་དུས་སྐབས་ལ། ཨ་ནི་བདེ་བའི་ངོ་བོ་ལ་བདེ་བ་ལྟ་བུ་ཅིག་བདེ་བ་ལྟར་སྣང་ལྟ་བུ་ཅིག་ཚོར་རེ་རེ་མ་གཏོགས་དོན་དུ་བདེ་བ་མེད་པ། སྡུག་བསྔལ་རང་གི་གནས་སྟངས་ཅིག་རེད། ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཆད། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། གསུངས་པ་ནང་བཞིན། འཁོར་བའི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་ཡིན་ཙང་། སྡུག་བསྔལ་སྤངས་ནས་གཏན་དུ་གནས་ཡག་གི་བདེ་བ་ཅིག་སྒྲུབ་དགོས་ཡོད་ན། ལས་དང་ཉོན་མོངས་པའི་འཆིང་ཞགས་དེ་བཅད་ནས། ཐར་པའི་གོ་འཕང་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད། ཐར་པའི་གོ་འཕང་སྒྲུབ་ཡག་གི་ནུས་པ་ཡང་ཡོད་རེད། ཐབས་ལམ་ཡང་ཡོད་རེད། ཤེས་ཀྱི་ཡང་ཡོད་རེད། འཁོར་བའི་རྩ་བ་བདག་འཛིན་མ་རིག་པ་དང་། འཛིན་སྟངས་དངོས་སུ་འགལ་བའི་རིག་པ་ཡེ་ཤེས་ཀྱི་བློ་རང་རྒྱུད་ལ་སྐྱེས་པ་ཅིག་ཡིན་ན། སྐྱེ་ཡག་གི་ཐབས་དང་ལམ་སྟོན་པ་ཐུགས་རྗེ་ཅན་གྱིས་ཞིབ་ཚགས་པོ་བྱས་ནས་ང་རང་ཚོ་ལས་དང་པོ་བས་ཀྱང་གོ་ཐུབ་ཡག་གི་གདམས་ངག་ད་གྲངས་ལས་འདས་པ་ཅིག་ཡོད་བཞིན་པ་རེད། དེ་འདྲ་ཡིན་ཙང་། འཆི་བ་བཟློག་པའི་སླད་དུ་འབད་འཚལ་ཏེ་གསུངས་པ་ནང་བཞིན། ད་ད་རེས་དེང་སང་འདི་འདྲའི་ཅིག་དང་གོ་སྐབས་འདི་འདྲ་བྱུང་བའི་སྐབས་ལ་ཡང་། འཁོར་བ་ལ་སླར་ལས་དང་ཉོན་མོངས་པའི་གཞན་དབང་གིས་སྐྱེ་མི་དགོས་པ་ཅིག་བཟོ་དགོས་ཡ་དེ། ད་མེད་དུ་མི་རུང་བ་ཅིག་གལ་གནད་ཆེ་ཤོས་གཉིས་པ་དེ་ཡིན་པ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། ཐུན་མོང་བའི་ལམ་དེ་ནས་མ་ཕྱིན་པ་ཡིན་ན། སྐྱེས་བུ་ཆེན་པོའི་ལམ་ལ་ཡར་མཆོང་རྒྱག་བརྒྱབ་ནས་འགྲོ་ཡ་ཅིག་མེད་པ་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། རང་སྡུག་བསྔལ་གྱིས་མནར་བའི་ངང་ཚུལ་ལ་ཡ། བ་སྤུ་གཡོ་འགུལ་ཙམ་མེད་པ་ལ་ཡ། ཨ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་ག་འདྲས་སྐྱེ་གི་རེད། རྗེ་རིན་པོ་ཆེས་གསུངས་པ་དེ་དངོས་ཡོད་གནས་སྟངས་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་སྔོན་དུ་བཏང་ནས། འཁོར་བ་སྡུག་བསྔལ་གྱི་རང་བཞིན་དུ་མཐོང་བའི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་བློ་ལ་མ་སྐྱེས་པ་ཡིན་ན། ངེས་འབྱུང་གི་བསམ་པ་མེད་པའི་གང་ཟག་ཅིག་གིས་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་སྐྱེ་ཡ་ཟེར་ཡ་དེ་ཡོང་ཐབས་མེད་པ་ཅིག་རེད། སྙིང་རྗེ་ཞེས་པ་དེ་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྐྱེ་དགོས་པ་རེད། གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་སྐྱེ་བ་ལ་གཞན་གྱི་སྡུག་བསྔལ་ཤེས་དགོས་ཡ་ཅིག་རེད། གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་སྐད་ཆ་བཤད་དགོས་པ་མ་རེད། སྡུག་བསྔལ་གྱི་སྡུག་བསྔལ་རྐྱང་རྐྱང་ཡིན་པ་ཡིན་ན་ཤེས་ཡ་དེ་ཙམ་དཀའ་ལས་ཁག་པོ་མ་རེད་པ། གཙོ་བོ་འགྱུར་བའི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གཉིས་ཆ་ལོག་གི་གཞིའམ་རྟེན་བྱེད་མཁན་གྱི་ཁྱབ་པ་འདུ་བྱེད་སྡུག་བསྔལ། འོ་དེ་ངོས་མ་ཟིན་པ་ཡིན་ན། ཨ་ནི་རང་ཉིད་སྡུག་བསྔལ་ལས་གྲོལ་བའི་ཐར་པ་ཐོབ་འདོད་ཀྱི་བློ་དེ་བཅོས་མ་མ་ཡིན་པ་ཞིག་སྐྱེ་གི་མ་རེད་ལ། དེ་མ་སྐྱེས་པའི་སྔོན་ལ་ཡ། གཞན་སྡུག་བསྔལ་གྱིས་མནར་བ་ལས་སྒྲོལ་འདོད་ཀྱི་བློ་ཐུན་མོང་མ་ཡིན་པ་བློ་ཁྱད་པར་བ་ཞིག་སྐྱེ་ཐུབ་ཡ་རེ་བ་མེད་པ་རེད་པ། འོ་དེ་འདྲ་ཡིན་ཙང་ཨ་ནི་ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཞིག་རྒྱུད་ལ་སྐྱེ་དགོས་ཡ་དེ་འཁོར་བའི་སྡུག་བསྔལ་དུ་བསམ་ནས། ད་ལྟ་བའི་དེ་ལ་སྙིང་པོ་མཚན་ལྡན་གྱིས་ལེན་པ་ཡིན་ན། རིམ་པ་གཉིས་པ་རབ་དེ་གོམ་པ་གཉིས་པ་རབ་དེ་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་བ་བྱེད་ཡ་དེ་རེད། དེ་ལྟ་བུའི་ངེས་འབྱུང་གི་བསམ་པ་ཅིག་རྒྱུད་ལ་སྐྱེས་པ་ཡིན་ན། གནས་སྐབས་འདི་འདྲར་གྱུར་པ། བདག་ཉིད་ཀྱི་ངང་ཚུལ་བསམ་ནས་ངེས་འབྱུང་སྐྱེས་པར་མཛོད། འདི་འདྲས་སུ་འདོན་པ་བསྒྱུར་ནས་གསུང་མཁན་ཡོང་གི་འདུག་ཨང་། ད་ངས་གོང་དུ་ཞུས་པ་ནང་བཞིན། ཞུ་ལ་ཆུ་བོ་བཞིའི་རྒྱུན་གྱི་མདོ་ཁ་ལས་ཆེ་བ་དང་པོའི་དང་། མ་རིག་པའི་མ་བཅིངས་ཀུན་ནས་ཏེ། བདག་ནི་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་སེམས་ཁྱོད་བསྐྱེད་པར་མཛོད། མ་རྣམས་ཀྱི་ངང་ཚུལ་བསམ་ནས་སེམས་ཁྱོད་བསྐྱེད་པ་ལ་ཡ། དེ་ལྟ་བུའི་སྡུག་བསྔལ་དེ་རང་སྟེང་དུ་བབས་པའི་སྐབས་ལ། མི་འདོད་པའི་ངེས་འབྱུང་གི་བསམ་པ་ཅིག་ཡོད་ན། ཨ་ནི་གཞི་ནས་དེ་གཞན་ལ་ཁ་བསྒྱུར་ནས་སྙིང་རྗེ་སྐྱེ་ཡ་ཅིག་ཡོང་གི་རེད་མ་གཏོགས། དེ་མེད་པ་ཡོང་ཡ་ཡོད་མ་རེད་པ། དེ་འདྲ་སོང་ཡིན་ཙང་ཨ་ནི་ངེས་པར་དུ། ངེས་འབྱུང་གི་བསམ་པ་བཅོས་མ་མིན་པ་ཞིག་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས། འཁོར་བའི་སྡུག་བསྔལ་དྲུག་བསམ་པ་དང་འཁོར་བའི་སྡུག་བསྔལ་བརྒྱད་བསམ་པ་དང་འཁོར་བའི་སྡུག་བསྔལ་གསུམ་བསམ་པ་ལ་སོགས་པ། ད་ལམ་རིམ་ནས་རྣམ་གྲངས་མང་པོ་ཅིག་གསུངས་པ་རེད། དེ་ཙམ་དུ་མ་ཟད་པའི་ས་སྡེ་ལྔ་ལ་སོགས་པ་དང་། དྲན་པ་ཉེ་བར་བཞག་པའི་མདོ་ལ་སོགས་པ་ཚོའི་ནང་ལ། འཁོར་བའི་སྡུག་བསྔལ་གྱི་རྣམ་གྲངས་ཞེ་དྲག་མང་པོ་རེད། བསམ་ཚུལ་འདྲ་དང་མི་འདྲ་དང་སྡུག་བསྔལ་གྱི་རྣམ་གྲངས་དབྱེ་བ་ཕྱེ་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད། དེ་ཚོ་ཚང་མའི་ཐོག་ལ་ཡ་བློ་རབ་སྦྱང་གི་ཡིན་ན། ཨ་ནི་རང་སྡུག་བསྔལ་གྱིས་མནར་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་དེ་སྐྱེ་ཐུབ་ཡ་ཅིག་རེད། ད་དེ་ལྟ་བུའི་ངེས་འབྱུང་གི་བསམ་པ་ཅིག་བྱུང་པ་ཡིན་ན། ད་ངེས་འབྱུང་གི་བསམ་པ་དེ་སོ་སོ་ཐར་པའི་སྡོམ་པ་ཐམས་ཅད་ཀྱི་ད་རྟེན་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ང་རང་ཚོ་སྡོམ་པ་གསུམ་ལྡན་གྱི་གང་ཟག་ཅིག་ཡིན་ནས་བྱེད་ཐུབ་ཡ་ཅིག་ད། དེ་ལ་བརྟེན་ནས་སྔགས་ཀྱི་ཆོས་ཀྱི་ཉམས་སུ་ལེན་པ་ཡིན་ན་ཡང་རྟེན་གྱི་སྒོ་ནས་ཧ་ཅང་སྟོབས་ཆེ་བ། དགེ་སློང་རྡོ་རྗེ་འཛིན་པ་བྱས་ནས་བྱས་པ་ཡིན་ན། དེ་མིན་པ་ཡིན་ན། ངེས་འབྱུང་གི་བསམ་པ་མཚན་ལྡན་ཅིག་མེད་པ་ལ་ཡ། བྱང་ཆུབ་སེམས་མཚན་ལྡན་ཡོང་ཡ་མེད་པ། ད་ག་ནང་བཞིན་གྱི་ཅིག་གི་སོ་སོ་ཐར་པའི་སྡོམ་པ་ལ་སོགས་པ་མང་པོ་ཅིག་གི་གཞི་རྟེན་བྲལ་འགྲོ་ཡ་ཅིག་འདུག་ཟིན་ཙང་། ངེས་འབྱུང་གི་བསམ་པ་སྐྱེ་ཡ་གི་ཐབས་ཤེས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བྱང་ཆུབ་མི་འགྲུབ་པས། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་གསུངས་པ་ནང་བཞིན། ད་ངེས་འབྱུང་དེ་ རང་གི་སྡུག་བསྔལ་ལ་ལྟོས་པའི་ཡིད་འབྱུང་ཅིག་རེད། དེས་རང་ཉིད་ཞི་བདེ་ཙམ་ཐོབ་ཡག་གི་འདུན་པ་བྱེད་ཐུབ་ཀྱི་རེད་མ་གཏོགས། རྣམ་དག་སེམས་བསྐྱེད་ཀྱིས་མ་ཟིན་པ་ཡིན་ན། ཨ་ནི་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་ལ་ཡང་འགྲོ་ཐུབ་ཡོད་མ་རེད། ད་བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་ལ་འགྲོ་ཡག་གི་ཆེད་དུ་ག་རེ་བྱེད་དགོས་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་དགོས་པ་རེད། ད་བྱང་ཆུབ་ཀྱི་སེམས་མ་མཐའ་ཡང་སྨོས་པ་ཙམ་དང་བཅོས་མ་ཙམ་ཅིག་ང་རང་ཚོའི་རྒྱུད་ལ་མེད་པ་ཡིན་ན། ཨ་ནི་ང་ཚོས་ཐེག་པ་ཆེན་པོའི་ཆོས་ཟེར་ཡ་དང་གསང་སྔགས་ཀྱི་ཆོས་ཟེར་ཡ་བཅས་དེ་བཤད་པ་ཡིན་ན་ཡང་བཤད་པ་ཙམ་རང་རེད་མ་གཏོགས། དེ་དོན་ལ་འཁྱོལ་ཡ་ཅིག་དང་། དངོས་གནས་དྲང་གནས་ཀྱི་ད་དོན་དང་ལྡན་པ་ཅིག་ཡོང་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཟེར་ནས་གསུངས་པ་དེ། བཀའ་མོལ་ཞེ་དྲག་གཞི་གཅིག་པུ་རེད། དངོས་ཡོད་གནས་སྟངས་རང་རེད། ཆོས་དེ་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཅིག་ཡིན་པ་ཡིན་ན་ཡང་། དེ་འདྲ་བ་དེ་གང་ཟག་སྒེར་གྱིས་ཉམས་སུ་ལེན་པའི་སྐབས་ལ་ཡང་། ཐེག་པ་ཆེན་པོའི་ཆོས་ལ་འགྲོ་དང་མི་འགྲོ། གསང་སྔགས་ཀྱི་ཆོས་ལ་འགྲོ་དང་མི་འགྲོ། དེ་ཉམས་སུ་ལེན་མཁན་གྱི་གང་ཟག་དེའི་ཀུན་སློང་གི་སྒོ་ནས་ཐག་ཆོད་ཡ་ཅིག་རེད་མ་གཏོགས། དེ་རྒྱུད་ནས་བྱུང་བ་རེད། དེ་སྔགས་ནས་བྱུང་བ་རེད། ཅེས་ནས་ལབ་པས་ཕན་ཐོགས་ཡ་ཡོད་མ་རེད། གསང་སྔགས་བླ་མེད་ཀྱི་རྒྱུད་ནས་བྱུང་བའི་སྔགས་རབ་ཅིག་བགྲངས་བསྡད་པ་ཡིན་ན་ཡང་ཕན་ཐོགས་གང་ཡང་མེད་པ་རེད། ཇོ་བོ་རྗེ་བོད་ལ་བཞུགས་པའི་སྐབས་ལ་ཡང་རྒྱ་གར་ནས་མི་གསར་པ་ཡོང་མཁན་ཚོ་ལ་རྒྱ་གར་གྱི་གསར་འགྱུར་བཀའ་འདྲི་གནང་བར་ད་དེ་རིང་སང་ག་རེ་གོ་རྒྱུ་འདུག་ཟེར། ཐེངས་གཅིག་ཕལ་ཆེར་སྙེ་ཐང་ལ་བཞུགས་པའི་སྐབས་ཡིན་པ་ཡོད། དེ་འདྲ་ཞིག་རྒྱ་གར་ཡོང་མཁན་ཅིག་ལ་ཡང་གནས་ཚུལ་བཀའ་འདྲི་གནང་བའི་སྐབས་ལ། ཀྱེ་རྡོ་རྗེ་གི་རྣལ་འབྱོར་པ་ཅིག་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བཞག་ཟེར་ནས་ཞུས་པ་རེད། ད་དེ་ཨབ་ཏུ་ག་ཉན་དུས་ག་ལ་འདྲ་མ་ཆགས་རེད་ཅེས་ཞུས་པ། ཀྱེ་རྡོ་རྗེ་དེ་གསང་སྔགས་བླ་ན་མེད་པའི་རྒྱུད་ཅིག་རེད། དེ་ལྟ་བུའི་རྒྱུད་ནས་གསུངས་པའི་ལྷ་ཡི་རྣལ་འབྱོར་སྒོམ་མཁན་ཅིག་འབྲས་བུ་ཐོབ་ཡ་དེ་རྒྱུན་ཞུགས་ཀྱི་འབྲས་བུ་ཞིག་ཐོབ་སོང་ཡིན་པ་རེད། ཇོ་བོ་རྗེས་ཕྱག་བཏབ་ནས། ཨོ་ཞེ་དྲག་ཡག་པོ་རེད། ཁོ་དམྱལ་བ་ལ་མ་ཕྱིན་པ་དེ་ཡག་པོ་རེད་གསུངས་པ་རེད། བྱས་ཙང་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་མ་ཟིན་པའི་ཐོག་ནས། སྔགས་ཀྱི་སྣོད་དུ་རུང་བའི་གདུལ་བྱ་མ་ཆགས་པའི་ཐོག་ནས་སྔགས་ཉམས་ལེན་བྱེད་མཁན་ཅིག་གིས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་དེ་སྟབས་ཡག་པ་རེད་མ་གཏོགས། ངེས་འབྱུང་དང་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་མེད་པ་ཡིན་ན། ཨ་ནི་སྔགས་ཀྱི་ཆོས་ལོག་སྤྱོད་བྱས་པའི་དབང་གིས་དམྱལ་བར་འགྲོ་ཡ། དེ་ཡང་རྡོ་རྗེ་དམྱལ་བར་འགྲོ་ཡ་གི་ཉེན་ཁ་ཆེན་པོ་དངོས་གནས་ཡོད་བསྡད་པ་ཅིག་རེད་པ། འོ་དེ་འདྲ་ཡིན་ཙང་། ཧེ་བཛྲ་གྲུབ་པ་དམྱལ་བ་མ་ཕྱིན་པ་ཡ་ཆགས་སོང་ནས་ཡ་མཚན་པོ་རེད་ཟེར་ནས་འོ་འདུག་གསུངས་པའི་ལོ་རྒྱུས་འདུག་ཨ། འོ་དེ་ཟེར་རབས་རེད། བྱས་ཙང་དེས་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོར་ཚུད་པ་ཅིག་དགོས་གསུང་ཡ་དེ། དངོས་དོན་གྱི་གནས་ཚུལ་ལྡོག་ཏུ་མེད་པ་ཅིག་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་རང་ཚོ་འདི་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཐོས་བསམ་བྱས་ནས་ཨ་ནི་ཉམས་ལེན་བྱེད་ཡག་གི་འདུན་པ་ཡོད་པ་ཡིན་ན། ད་ག་ཚོད་ཐོས་ལོ་ཐོབ་ལོ་ཙམ་གྱི་ཆེད་དུ་མ་ཡིན་པ། བསམ་པ་རྣམ་དག་དང་བསམ་པ་གཏིང་ཟབ་པོ་ཅིག་གི་ཐོག་ནས་ཆོས་ཉན་གར་སླེབས་ཡོད་པ་ཡིན་ན། བྱང་ཆུབ་ཀྱི་སེམས་ཅིག་རྒྱུད་ལ་སྐྱེ་ཡག་གི་ཐབས་ཤེས་སྒོ་ཐམས་ཅད་ནས་འབད་དགོས་ཡ་དེ་ད་མེད་དུ་མི་རུང་བའི་སྔོན་འགྲོའི་ཆ་རྐྱེན་ལྟ་བུ་ཞིག་རེད། དེ་མེད་པ་ཡིན་ན་ང་ཚོ་ཉི་མ་མང་པོ་ཅིག་ལ་ཡ་འཆད་པ་དང་ཉན་པ་གཉིས་ཆ་ལ་དོན་མེད་ཆུད་ཟོས་འགྲོ་ཡ་ཡིན་པ་བཤད་མི་དགོས་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གློ་བུར་ཐབས་ཆག་ཅིག་ལ་ཡ་སྐྱེ་ཡ་ཁག་པོ་རེད། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། ང་ཚོ་ལ་ཡ། ཟ་ཆོག་ཆོག་འཐུང་ཆོག་ཆོག་འུ་སུ་ར་བ། ཤིང་རྟ་ཆེན་པོ་རྣམས་ཀྱིས་མན་ངག་བྱེད་རྒྱུ་དེ་རེད། མགོན་པོ་འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་བྱང་སེམས་དབང་པོ་རྣོན་པོའི་ཚུལ་སེམས་བསྐྱེད་ཚུལ་གྱི་དབང་དུ་བྱས་པ་ཡིན་ན། བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་པ། བྱམས་པ་ནས་ཐོགས་མེད་ལ་བརྒྱུད་པ། མན་ངག་རྒྱུ་འབྲས་རྒྱུད་བདུན་གྱི་སྒོ་ནས་ད་སེམས་བསྐྱེད་ཚུལ། ད་ལྷག་པར་དུ་དེ་རིང་སང་ཉིན་ང་ཚོ་བོད་ཀྱི་སྐྱེས་ཆེན་དམ་པ་ཚོས་བླ་མའི་མན་ངག་དང་རང་གི་ཉམས་མྱོང་གཞི་ལ་བཞག་པའི་ཐོག་ནས་མན་ངག་རྒྱུ་འབྲས་བདུན་མ་དང་། བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་མཉམ་དུ་སྦྲེལ་ནས། མན་ངག་རྒྱུ་འབྲས་11་དང་12་དང་13་ལ་སོགས་པ་དེ་འདྲའི་སྒོ་ནས་ཉམས་ལེན་གནང་ཡག་གི་བཞེད་སྲོལ་དང་གསུང་རྒྱུན་ཡོད་པ་ཞིག་རེད། དེའི་ཐོག་ནས་བློ་སྦྱངས་པ་ཡིན་ན། དབང་པོ་རྟུལ་པོ་ཕྱིན་པ་ཡིན་ནའི་རིང་པོར་མ་ཐོགས་པར་བདེ་བླག་ཏུ་བྱང་ཆུབ་ཀྱི་སེམས་རྙེད་ཐུབ་ཡག་གི་ཐབས་ཤེས་ཡོད་བསྡད་པ་རེད། དེ་ནས་ཡིན་ཚེ་དེ་ཚོ་དགོངས་པ་བཞེས། ད་འདིར་ཕེབས་མཁན་ཚང་མ་ལོ་ལམ་རིམ་གཟིགས་མྱོང་མཁན་ཤ་སྟག་ཡིན་པ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ལམ་རིམ་གཟིགས་མྱོང་མཁན་དང་། ༸གོང་ས་༸སྐྱབས་མགོན་མཁན་ཆེན་རྡོ་རྗེ་འཆང་སྐུ་མདུན་ནས་ལམ་རིམ་ཁྲིད་ཆེན་མང་པོ་གསན་མཁན་ཡིན་པ་ཡིན་ན་ད་དེ་ཚོ་ཐུགས་རྒྱུས་ཡོད་རེད། བྱས་ཙང་ཅེས་དེ་བྱུང་ན་ཉིན་རེ་བཞིན་དུ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་བཤར་སྒོམ་གནང་དགོས་ཡ་ཞིག་དང་། ལྷག་པར་དུ་ཆོས་འཆད་ཉན་འདི་འདྲའི་སྐབས་ལ་ཡ་རང་གི་ཀུན་སློང་བཅོས་ཡག་གི་ཆེད་དུ་བཤེས་གཉེན་བསྟེན་ཚུལ་ནས་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་བར་དུ་ཆ་ཚང་གཅིག་གི་ལམ་ཡོངས་སུ་རྫོགས་པ་ལ་བཤར་སྒོམ་ཅིག་གནང་དགོས་ཡ་ད། དེ་ད་སྟབས་བདེ་པོ་བྱས་པ་ཡིན་ན། ཡོན་ཏན་གཞིར་གྱུར་མ་ལྟ་བུ་རྗེ་བདག་ཉིད་ཆེན་པོས་གསུངས་པའི། ཡང་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པའི་ཞིང་མཆོག་དམ་པ་ལ་སོགས་པ་དེ་འདྲས་ཀྱི་ཚིག་རིས་གཅིག་གི་ཐོག་ནས་འདུག་ཉམས་བཞེས་གནང་བ་ཡིན་ན། ཀུན་སློང་གི་ནང་ལ་མར་བཤར་སྒོམ་རབ་ཅིག་གནང་བ་ཡིན་ན། དེ་ལ་བརྟེན་ནས་རང་རང་གི་ཀུན་སློང་བཅོས་ཡག་ལ་ཡ་ཁྱད་པར་ཏན་ཏན་འགྱུར་གྱི་རེད། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་ཉིད་ཀྱིས་སྐྱེ་བར་བྱིན་གྱིས་རློབས་ཟེར་ནས། ཐོག་མ་མེད་པ་ནས་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་ཅིག་བླངས་པ་ཡིན་ཙང་། སེམས་ཅན་གྱི་ནང་ལ་རང་གི་མ་བྱས་མ་མྱོང་བ་ད་གཅིག་ཀྱང་མེད་པ་དེ་རིགས་པས་གྲུབ་ཡག་ཅིག་རེད། ཨ་ནི་མ་བྱས་པའི་གནས་སྐབས་སུ་གི་ག་ཚད་ཀྱི་དྲིན་གྱིས་བསྐྱངས་ཡོད་པ། ང་ཚོ་ཚེ་འདིའི་མ་ལ་ཡ་དཔེ་རུ་མཚོན་ནས་བལྟས་པ་ཡིན་ན། ཨ་ནི་ཤེས་ཐུབ་ཡག་ཅིག་རེད། བྱས་ཙང་མ་དང་གཉེན་བྱས་པའི་གནས་སྐབས་ལ་ཡ་བླ་ན་མེད་པའི་དྲིན་ཆེན་པོ་ཞིག་བསྐྱངས་ཡོད་པ་དེ་ཚོ་དྲན་ནས། ཨ་ནི་ཁོ་ཚོས་མར་ཤེས་པའི་འདུ་ཤེས། ཨ་ནི་དེའི་རྗེས་ལ་ཡ་དྲིན་དྲན་པ། མར་བྱས་པའི་སྐབས་ལ་གི་ག་ཚད་དྲིན་ཆེན་པོ་བསྐྱངས་ཡོད་པ། ཨ་ནི་དྲིན་དེ་གསབ་མ་ཐུབ་པ་ཡིན་ན་རང་ཉིད་མ་རབས་ཐ་ཆད་དུ་འགྱུར་ཡ། དྲིན་དེ་གསབ་པའི་ཆེད་དུ། ཨ་ནི་གཉེན་དང་ཡིད་དུ་འོང་བའི་འདུ་ཤེས་སྒོ་ནས་ཡིད་འོང་གི་བྱམས་པ་སྒོམ་ཡ། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། རང་གི་ཡིད་དུ་འོང་བའི་བུ་ལ་ཡ་བརྩེ་བ་ཅན་གྱི་མའི་བསམ་བློའི་འདུ་ཤེས་ཇི་ལྟར་ཡོད་པ་ནང་བཞིན་དུ། སེམས་ཅན་ཐམས་ཅད་ལ་ཡ་ཉེ་རིང་མེད་པའི་སྙིང་རྗེ་ཆེན་པོ་ཅིག་སྐྱེ་དགོས་ཡ། ནམ་རྒྱུན་མན་ངག་རྒྱུ་འབྲས་བདུན་གྱི་གནས་ཚུལ་བཤད་པའི་སྐབས་ལ་ཡ་མང་ཆེ་བ་ཅིག་གི་བསམ་བློ་ནང་ལ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་དེ་བཅས་དེ་རྒྱུ་ལ་བཞག་བྱང་ཆུབ་ཀྱི་སེམས་དེ་འབྲས་བུ་ལ་བཞག་ནས་དེ་འདྲའི་ཕན་ངེས་རེ་བ་བྱེད་ཀྱི་འདུག་ཨང་། རྗེ་བདག་ཉིད་ཆེན་པོའི་གསུང་སྟངས་དེ་འདྲ་མ་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་བཅས་དེ་རྒྱུ་དང་། ཨ་ནི་འབྲས་བུ་དེ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་མཚན་ལྡན་ཅིག་སྐྱེས་པ་ཡིན་ན་ཨ་ནི་དེའི་དབང་གིས་ལྷག་བསམ་དང་། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་རང་བཞིན་གྱིས་ཤུགས་མ་ཐུབ་པ་ཡོང་ཡ་ཅིག་རེད། དེ་ཡིན་ཙང་སྙིང་རྗེ་གཙོ་བོར་བཟུང་བའི་ཐོག་ནས་ཨ་ནི་རྒྱུ་འབྲས་གཞན་པ་ཞིག་དེ་སྔ་ཕྱི་ལ་ཡར་སྦྱར་ནས་འདུག་རེད། མར་ཤེས་བྱས་དྲིན་དྲན་བྱས་དྲིན་གཟོ་བྱས་དེ་ཚོ་ལ་ཡར་ཉམ་ཐག་འགྲོ་བ་འདུལ་མཁན་བདག་མ་ཡང་དྲིན་གྱིས་མཚོན། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན། ཨ་ནི་སེམས་ཅན་ཐམས་ཅད་ལ་ཡང་དམིགས་པའི་སྙིང་རྗེ་ཅིག་སྐྱེ་ཡག་གི་ཐབས་ཤེས་གནང་དགོས་ཡོད་རེད། ད་དྲིན་དྲན་གྱི་སྐབས་ལ་ཡང་མ་བྱས་པའི་གནས་སྐབས་སུ་གཉེན་བྱས་པའི་གནས་སྐབས་སུ་དྲིན་ཆེ་བ་ཙམ་དུ་མ་ཟད་པའི་མ་མ་བྱས་པའི་གནས་སྐབས་ན་ཡང་དྲིན་ཆེ་བ། ང་རང་ཚོས་བྱ་བ་ག་འདྲ་བྱིན་པ་ཡིན་ན་ཡང་སེམས་ཅན་ལ་མ་བརྟེན་པ་ཡོང་ཡ་ཅི་ཡང་མེད་དུས་སྐབས་ལ་མ་བྱས་དང་མ་བྱས་ཀྱི་ཁྱད་པར་མེད་པ། དུས་རྒྱུན་དུ་ཨ་ནི་སེམས་ཅན་གྱི་དྲིན་རླབས་པོ་ཆེ་ཞིག་ཡོད་པ་དེ་ག་རེ་ཐོག་ནས་དགོངས་པ་བཞེས་པ་ཡིན་ན་བཞེས་ཐུབ་ཡ་ཅིག་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ད་ཚིག་དེ་བལྟས་ཟིན་ན་འཁྲུག་ཡོད་ན་མི་ཤེས་མ་གཏོགས་དེ་འདྲ་གི་དོན་དག་ད་རང་རེད། སངས་རྒྱས་སྒྲུབ་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡང་། སངས་རྒྱས་ཀྱི་གདམས་ངག་བསྟན་པ་དང་། སེམས་ཅན་སྙིང་རྗེའི་འོད་དུ་ཡུལ་དུ་བྱས་ནས། བྱང་ཆུབ་སྒྲུབ་པའི་ཐབས་ལ་སྦྱོར་བ་གཅིག་པ་ཡིན་པ་ཡིན་ན། སངས་རྒྱས་ལ་གུས་པ་བྱེད་པ་ནང་བཞིན་སེམས་ཅན་ལ་ག་རེ་བྱས་ནས་གུས་པ་བྱེད་ཀྱི་མ་རེད་གསུངས་འདུག་གནས་ཚུལ་ཆུང་ཆུང་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། དཔེར་ན་མ་དེ་དྲིན་ཆེན་པོ་ཡིན་པ་དེ་ག་རེ་རེད་ཟེར་ན། མ་བྱས་པའི་གནས་སྐབས་ལ་ཡང་། ཆུང་དུས་ནས་དཀའ་ལས་མང་པོ་བརྒྱབ་ནས་གསོ་དཔྱད་བྱས། ལུས་གསོས། ཁ་ལག་སྤྲད། སྐད་ཆ་བཤད་སྟངས་བསླབ། འགྲོ་སྟངས་སྡོད་སྟངས་བསླབ། ཨ་ནི་རྗེས་མ་ཤེས་ཡོན་སྤྲད། འདུག་བྱས་ནས་མི་ཚེ་ཆ་ཚང་རང་མགོ་ཐོན་པ་དེ་མས་བཟོས་པ་ཡིན་ཙང་ཨ་ནི་དེའི་སྒོ་ནས་མ་ལ་ཡང་དྲིན་ཆེ་བ་ཡིན་ཟེར་བ་རེད་བ། དེ་དང་ཕྱོགས་མཚུངས་པ། ང་ཚོས་ཚེ་འདིའི་བྱ་བ་ཕལ་པ་ཕྱིན་པ་ཡིན་ན་ཡང་། སེམས་ཅན་མང་པོ་ཞིག་ལ་མ་བརྟེན་པ་འགྲུབ་ཡ་ཡོད་མ་རེད། རྩམ་པ་ཕོར་པ་གང་ཟས་པའི་དབང་དུ་བཏང་པ་ཡིན་ནའི། རྩམ་པ་དེ་ཟས་པའི་སྐབས་ལ་ཡ། རྩམ་པ་དེ་ལ་ཞིབ་འཇུག་ཞིག་གནང་དང་། ཕོར་པའི་ནང་ལ་རྩམ་པ་དེ་རང་བྱུང་གི་ནམ་མཁའ་ནས་མར་བབས་ཡོང་བ་ཅིག་རེད། དེ་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་རྩམ་པ་ཆགས་བྱས་ཕོར་པ་ནང་སླེབས་རེད། ཁ་བ་བབས་པ་ནང་བཞིན་ནམ་མཁའ་ནས་རྩམ་པ་བབས་ཡ་ཡོད་མ་རེད་པ། གང་ཟག་མང་པོ་ཅིག་གི་འབད་རྩོལ་བརྟེན་ནས་རྩམ་པ་བྱུང་བ་རེད་པ། རྩམ་པ་དེའི་ཐོག་མ་ཞིང་པ་གིས་འབྲོ་བཏབ་ཡོད་རེད། ཞིང་པ་དེ་ཚོས་ཞིང་རྨོས། ལུད་བརྒྱབ། ཆུ་འདྲེན། སོན་བདག་ཉར་བྱས། ལོ་མང་པོ་ཕྱིན་ནས་ཨ་ནི་སོན་དེ་ཞིང་ཁའི་ནང་ལ་བཏབ། སོན་ཞིང་ཁའི་ནང་ལ་བཏབ་པའི་རྗེས་ལ་ཡ། ཕལ་ཆེར་ཟླ་བ་ལྔ་དྲུག་ཅིག་རིང་ལ་གཡོག་རྒྱུག་ཨ་ནི་སྟོན་ཐོག་ཚུར་བརྔས། བརྔས་པའི་རྗེས་ལ་ཡ་བརྡུངས། འབྲུ་ཟུར་དུ་བཏོན། ཨ་ནི་དེ་ཁྲོམ་རའི་ནང་ལ་འཁྱེར་ཡོང་། དེ་ནས་ཡོས་རྔོད་མཁན་གྱིས་དེ་ཡོས་རྔོད། རྩམ་པ་འཐག་མཁན་གྱིས་དེ་རྩམ་པ་འཐག་ཨ་འདུག་བྱས་ནས། རྩམ་པའི་རྡུལ་ཕྲན་རེ་རེ་ལ་ཕལ་ཆེར་མི་ལྔ་དྲུག་བདུན་བརྒྱད་ཅིག་གི་ལས་ཉིན་དེ་ནང་ཐིམ་བསྡད་ཡོད་རེད། ཐོག་མར་འབྲུ་བཏབ་སའི་ཞིང་ཁ་བཟོ་སྟངས་དང་ལུད་བཟོ་སྟངས་དང་སོན་བཟོ་སྟངས་ནས་མར་བརྩིས་པ་ཡིན་ན། རྩམ་པ་ཕོར་པ་ནང་ལ་མ་སླེབས་ཀྱི་བར་དུ་སེམས་ཅན་མང་པོ་ཞེ་པོ་ཅིག་གིས་མཉམ་རུབ་དང་མཐུན་འགྱུར་བྱས་པར་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས་རྩམ་པ་རང་བཞིན་བྱུང་བ་ཅིག་མ་རེད། ད་ག་ཚོད་ལྟོ་གོས་བཙལ་ཡག་གི་དེ་བསམ་བློ་བཏང་པ་ཡིན་ནའི། དེ་དང་དེ་བཞིན་གྱི་ཚོང་ཅིག་བརྒྱབ་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི། སེམས་ཅན་མང་པོ་ཅིག་རང་བརྟེན་དགོས་ཀྱི་རེད། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི། སྦྱིན་པ་ཅིག་བཏང་པ་ཡིན་ན། སྦྱིན་ཡུལ་གྱི་སེམས་ཅན་དགོས་རེད། སྦྱིན་ཡུལ་གྱི་སེམས་ཅན་མེད་པ་ལ་ཡ། སྦྱིན་པའི་ཉམས་ལེན་བྱེད་ཐབས་གང་ཡོད་མ་རེད། ཚུལ་ཁྲིམས་ཅིག་བསྲུངས་པ་ཡིན་ནའི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པའི་ཚུལ་ཁྲིམས་སྲུང་ཡག་ལ་ཡ། གནོད་པ་བྱ་ཡུལ་གྱི་སེམས་ཅན་ཅིག་དགོས་རེད། སེམས་ཅན་ལ་བརྟེན་ནས་གཞན་གནོད་ཞེ་སྡང་བཅས་པ་ལས་ཐོབ་པའི་ཚུལ་ཁྲིམས་སྲུང་ཐུབ་ཀྱི་རེད་མ་གཏོགས་སེམས་ཅན་ལ་མ་བརྟེན་པ་ཚུལ་ཁྲིམས་སྲུང་ཐུབ་ཡ་ཡོད་མ་རེད། བཟོད་པ་སྒོམ་པ་ཡིན་ནའི་སོ་སོ་གཅིག་པོ་བཟོད་པ་སྒོམ་ཡ་གལ་ཡོད་མ་རེད། གནོད་བྱེད་ཀྱི་དགྲ་ཅིག་ཡོད་པའི་དབང་དུ་བཏང་ནས་དེའི་དབང་གིས་ནི་བཟོད་པ་སྒོམ་ཡ་གི་ཉམས་ལེན་བྱེད་ཐུབ་ཀྱི་རེད། འོ་དེ་འདྲ་ཡིན་ཙང་། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ནས་བཟུང་སྟེ། ཕ་རོལ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞིའི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ནའི། སེམས་ཅན་ལ་མ་ལྟོས་པ་དང་སེམས་ཅན་གྱི་དྲིན་ལས་མ་བྱུང་བ་ཅིག་བྱེད་ཐབས་རྩ་ནས་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མ་མ་བྱས་པའི་གནས་སྐབས་ལས་དྲིན་ཆེ་བ་དེ་ང་ཚོ་ངེས་པར་དུ་བསམ་དགོས་ཡ་ཅིག་རེད། དྲིན་དྲན་ཁྱད་པར་བ་ཟེར་ཡ་དེ། མ་བྱས་པའི་གནས་སྐབས་ཀྱི་དྲིན་དྲན་པ་ལས་ཀྱང་རླབས་ཆེ་བའི་དྲིན་ཁྱད་པར་བ་ཅིག་འོ་འདུག་སེ་རེད། དེ་ད་ག་ནང་བཞིན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱངས་པའི་སྐབས་ལ་ཡང་། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། འདི་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། འདི་དགའ་བ་བསྐྱེད་པར་བྱིན་གྱིས་རློབས་ཟེར་བྱས་ནས་ཐོག་མ་བདག་གཞན་མཉམ་པ་དེ་རེད། བདག་གཞན་མཉམ་པའི་རྒྱུ་མཚན་དེ་ལ་ཕྱོགས་གཅིག་ནས། སེམས་ཅན་སུ་དང་སུ་རབ་ཅིག་ཡིན་པ་ཡིན་ནའི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་མཚུངས་པ་རེད། སྡུག་བསྔལ་འདོད་མཁན་ཞིག་དང་བདེ་བ་མི་འདོད་མཁན་གྱི་སེམས་ཅན་སུ་ཡང་མེད་པ་རེད། སྡུག་བསྔལ་ཕྲ་མོ་ཙམ་མི་འདོད་འདི་ལ་ནི་ཆོག་ཤེས་མེད། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། དེ་འདྲ་ཡིན་ཙང་གཞན་བདེ་དགའ་བར་བྱེད་པར་བྱིན་གྱིས་རློབས། ཨ་འདུག་སེ་རེད། དེ་ཙམ་དུ་མ་ཟད་པའི། སེམས་ཅན་ཐམས་ཅད་མཉམ་པའམ་འདྲ་མཉམ་ཡིན་པའི་རྒྱུ་མཚན་གཞན་པ་གཅིག་ཚང་མ་ལ་སྡུག་བསྔལ་འདོད་པ་དང་བདེ་བ་མི་འདོད་པ་ཙམ་དུ་མ་ཟད་པའི། སྡུག་བསྔལ་ལས་བྲལ་བའི་ཐར་པའི་གོ་འཕང་དང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རིགས་ཀྱི་ནུས་པ་ཡོད་པ་དེ་གཅིག་པ་རེད། ཐམས་ཅད་ལ་དྲི་མ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་དང་དྲི་མ་འབྲལ་རུང་ཡིན་པ། འོ་དེ་ཡིན་དུས། བྱས་ཙང་སེམས་ཅན་གྱི་ནང་ལ་ཁ་ཤས་ཁྱད་པར་བ་དང་ཁ་ཤས་ཕལ་པ་བྱས་ནས་དབྱེ་བ་ཕྱེ་ཡ་མེད་པ་དེ་མཉམ་པའི་གནས་ཚུལ་དེ་ཤེས་དགོས་ཀྱི་རེད། ཨ་ནི་དེའི་རྗེས་ལ་ཡང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལ། ཉམས་ལེན་སྙིང་པོར་བྱེད་པར་བྱིན་རློབས་གསུངས་པ་ནང་བཞིན། འཁོར་བ་དང་ངན་སོང་གི་སྡུག་བསྔལ་ནས་བཟུང་བ་གཅིག་གིས། ཡ་གི་རྒྱུན་མཐའི་བར་ཆད་མེད་ལམ་གྱི་སྤང་བྱར་གྱུར་པའི་ཤིན་ཏུ་ཕྲ་བའི་ཤེས་བྱའི་སྒྲིབ་པ། དེ་རྗེས་ཚང་མ་ལོ། འབྱུང་ཁུངས་ག་ནས་འབྱུང་དགོས་པ་རེད་ཟེར་ན། རང་གཅེས་འཛིན་ནས་བྱས་ནས་ཡོང་དགོས་པ་རེད། རང་གཅེས་འཛིན་ཟེར་ཡ་དེ། བདག་འཛིན་དང་གཅིག་པ་རང་ཅིག་རེད། བདག་འཛིན་གྱི་གདོང་ར་བ་གཅིག་དེ་རང་གཅེས་འཛིན་དེ་ཆགས་ཀྱི་ཡོད་རེད། བདག་ཏུ་འཛིན་པའི་འཇིག་ཚོགས་ལ་ལྟ་བའི་བློ་ཞིག་མེད་པ་ཡིན་ན་རང་གཅེས་འཛིན་དེ་ཡོང་ཡ་ཡོད་མ་རེད། ཁོ་གཉིས་བློའི་ལྡོག་པའི་ཆ་ནས་དེ་ཐ་དད་བཞག་གི་ཡོད་རེད་དེ། གང་ལྟར་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུང་ཡ་དེ། སྡུག་བསྔལ་དང་རྒུད་པ་ཇི་སྙེད་ཅིག་ཡོད་པ་ཐམས་ཅད་རང་གཅེས་འཛིན་ནས་བྱུང་བ་ཡིན་པ་དང་། ཕུན་སུམ་ཚོགས་པ་དང་བདེ་བའི་དངོས་པོ་ཇི་སྙེད་ཅིག་ཡོད་པ་ཐམས་ཅད་གཞན་གཅེས་འཛིན་ནས་བྱུང་བ། གཞན་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་སྒོ། འོ་དེ་འདྲ་ཡིན་ཙང་བདག་གཞན་མཉམ་པ་ཙམ་དུ་མ་ཟད་པའི་བདག་གཞན་བརྗེ་བ། བདག་གཞན་བརྗེ་བ་ཟེར་ཡ་དེ་བདག་གཞན་ཆགས་ཡ་དང་གཞན་བདག་ཆགས་ཡ་དེ་གས་ཡོད་མ་རེད་དེ། རང་གི་བསམ་པའི་ནང་ལ་རང་གཅེས་འཛིན་གྱི་བློ་ཡི་ཚབ་ལ་ཡ་གཞན་གཅེས་འཛིན་གྱི་བློ་སྐྱེ་ཡ་དང་། རང་གི་བསམ་བློའི་ནང་ལ་གཞན་ཡལ་བར་དོར་བའི་བློ་ཡི་ཚབ་ལ་གཞན་གཅེས་པར་འཛིན་པའི་བློ་སྐྱེ་ཡ། འོ་དེ་ལྟ་བུ་དེ་ལ་ཡ་བདག་གཞན་བརྗེ་བའི་རྣལ་འབྱོར་ཟེར་ནས་གསུངས་པ་རེད། ད་དེ་ལྟ་བུ་དེ་ཉམས་ལེན་ལ་གནད་དུ་འཁེལ་པོ་ཡོང་ཡག་གི་ཆེད་དུ། ཨ་ནི་གཏོང་ལེན་གྱི་སྒོ་ནས། གཏོང་ལེན་ཀློང་ལ་བྱོན་པའི་འཕྲུལ་འདེབས་ཀྱིས་གསུངས་པ། གཏོང་ལེན་སྒོ་ནས་སྒོམ་ཡག་ལ་སོགས་པ། འོ་དེ་འདྲས་གསུངས་པ་ནང་བཞིན། གང་ལྟར། མན་ངག་རྒྱུ་འབྲས་བདུན་དང་བདག་གཞན་མཉམ་བརྗེའི་བློ་སྦྱོང་ཚུལ་གྱི་རིམ་པ་བཅས་དེ་རགས་པ་ཙམ་གྱིས་ཐུགས་ལ་ངེས་པའི་ཐོག་ནས་རང་རང་སོ་སོའི་སེམས་ཀྱི་ནང་ལ་ཡ། སེམས་ཅན་ལ་དམིགས་པའི་སྙིང་རྗེ་དང་། ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་དེས་དྲངས་པའི་སེམས་ཅན་སྡུག་བསྔལ་གྱིས་མནར་བ་དེ་བཅས་ཏེ། སྡུག་བསྔལ་དང་བྲལ་འདོད། བདེ་བ་དང་འཕྲད་འདོད་ཙམ་མ་ཡིན་པར། སྡུག་བསྔལ་དང་བྲལ་བ་དང་བདེ་བ་ལ་འཕྲད་པ་དེ་སུས་བྱེད་ཡག་གི་འཁོར་དུ་བབས་པ་རེད་ཟེར་ན་དེ། དྲིན་གྱིས་ ནུས་པའི་མི་ང་རང་ལ་བབས་ཀྱི་འདུག་བྱས་ཙང་ངས་དྲིན་མ་གསོས་པ་ཡིན་ན་འགྲིག་གི་མ་རེད་བསམ་པའི་ནི་ལྷག་བསམ་གྱི་བློ་ཞིག་སྐྱེས་ནས། དེའི་སྐབས་ལ་ད་དྲི་བ་ག་རེ་ལྷག་དགོས་པ་རེད་ཟེར་ན། ད་ལྟ་ང་ཚོས་སེམས་ཅན་ཐམས་ཅད་ཕར་བཞག་སེམས་ཅན་གཅིག་གི་དོན་ཡང་རྫོགས་པར་བྱེད་ཡག་གི་ནུས་པ་ང་རང་ཚོ་ལ་ཡོད་མ་རེད། སེམས་ཅན་གྱི་དོན་བྱེད་པ་ལ་ཡ། སྟོབས་10་ཡོད་པའི་གོ་འཕང་ཅིག་མ་ཐོབ་པ་ཡིན་ན། སེམས་ཅན་གྱི་དོན་བྱེད་པ་ལ། སེམས་ཅན་གྱི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་དགོས་པ་རེད། ཆོས་ག་འདྲ་ཞིག་བསྟན་ནས་དོན་བྱེད་ཐུབ་ཡོད་པ་དེ་མཁྱེན་དགོས་པ་རེད། དེ་བཞིན་གཤེགས་པའི་སྟོབས་10འི་ཡོན་ཏན་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་གནང་བ་ཡིན་ན། སྟོབས་10་པོ་དེ་སངས་རྒྱས་ཁོ་རང་རྫིག་པོ་ཆགས་ཡ་རེད་པ་ཅིག་ད། ཅིག་གི་ནུས་པ་ཅན་ཆགས་ཡ་ཅིག་སྐད་ཆ་བཤད་དགོས་པ་མ་རེད། སེམས་ཅན་གྱི་དོན་སྒྲུབ་པའི་ཡན་ལག་ལ་ཡ། གང་དང་གང་མཁོ་བ། གང་དང་གང་ངེས་པར་དུ་དགོས་པ་བཅས་ཏེ། སྟོབས་10་མི་འཇིགས་པ་བཞི་ལ་སོགས་པ། དེ་བཞིན་གཤེགས་པའི་སངས་རྒྱས་ཆོས་མ་ལུས་སྤྱོད་པའི་ལ་སོགས་པ་བཅས་གང་ག་རེ་བྱས་ནས་གཟིགས་དང་གང་ག་གཞན་དོན་སྒྲུབ་པའི་ཡན་ལག་ཤ་སྟག་རེད། བྱས་ཙང་ང་རང་ཚོས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་བྱ་མཐར་ཐུག་ལ་ཟིན་གྱི་ཡོད་མ་རེད། གཞན་དོན་འབད་མེད་ལྷུན་གྲུབ་དེ་ང་ཚོའི་ཐོབ་བྱ་མཐར་ཐུག་དེ་རེད། གཞན་དོན་འབད་མེད་ལྷུན་གྲུབ་དེ་ཐོབ་བྱ་མཐར་ཐུག་ཡིན་པ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་དེ་གཞན་དོན་སྒྲུབ་པའི་ཡན་ལག་རེད། གཞན་དོན་སྒྲུབ་པར་བྱེད་པ་ལ་ཡང་གཞན་དོན་སྒྲུབ་པའི་ནུས་པ་ཅིག་དགོས་པ་རེད། དེ་ལྟ་བུའི་ནུས་པ་དེ་ནི་སངས་རྒྱས་ལ་མ་གཏོགས་གཞན་ལ་མེད་པ་ཡིན་ཙང་། སྟོབས་10་དང་མི་འཇིགས་པ་བཞི་ལ་སོགས་པའི་ཟག་མེད་ཡེ་ཤེས་ཀྱི་སྡེ་ཚན་20་གྱིས་ཕྱུག་པའི་ནི་ཡོན་ཏན་དང་ལྡན་པ་ཅིག་དགོས་དུས་ག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས། རང་དོན་དུ་རྫོགས་བྱང་ལ་དམིགས་པ་ཡིན་ན། ཐེག་ཆེན་སེམས་བསྐྱེད་ཆགས་ཡོད་མ་རེད། གཞན་དོན་དུ་རྫོགས་བྱང་ལ་དམིགས་ཟེར་ལབ་དགོས་ཡ་དེ། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་གཞན་དོན་དེ་གཙོ་བོ་དང་དེ་བསྒྲུབ་བྱའི་མཐར་ཐུག་ལ་བཞག་བྱས་ཏེ་གནང་གི་འདུག་ཨང་། བྱས་ཙང་། གཞན་དོན་འབད་མེད་ལྷུན་གྲུབ་ཏུ་སྒྲུབ་ཡ་དེ། རྩོལ་བ་མེད་པར་སྒྲུབ་ཡ་དེ་ད་ང་ཚོའི་ཕུགས་དམིགས་གཙོ་བོ་རེད། དེ་ལྟ་བུའི་གཞན་དོན་སྒྲུབ་པར་བྱེད་པ་ལ་ཡ་ཨ་ནི་གཞན་དོན་སྒྲུབ་པའི་ཡན་ལག་སངས་རྒྱས་ཀྱི་གོ་འཕང་ལས་གཞན་པའི་ཨ་ནི་གཞན་དོན་ཕུན་སུམ་ཚོགས་པ་འབད་མེད་ལྷུན་གྲུབ་སྒྲུབ་ཐུབ་ཡ་གི་ཐབས་ལམ་གཞན་པ་མེད་པ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ་འདུག་ཟེར། འོ་དེ་འདྲས་ཀྱི་དགོངས་པ་བཞེས་བྱས་ནས་སངས་རྒྱས་ཀྱི་གོ་འཕང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དེ་ངེས་པར་ཐོབ་དགོས་ཀྱི་འདུག་བསམ་པའི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་གནང་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་རེད། ད་ད་རེས་ང་ཚོས་སྔགས་ཀྱི་ཆོས་ལ་ཡ་གསན་བསམ་གནང་གི་ཡོད་པའི་ཁུལ་ཡིན་དུས་སྐབས་ལ་བྱང་ཆུབ་ཀྱི་སེམས་སྤྱི་ཡོངས་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་བ་ཡིན་ན་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། སྔགས་ཀྱི་ལམ་དང་ཞུགས་པ་ལ་ཡ་ཁྱད་པར་སེམས་བསྐྱེད་ཟེར་ཡ་ཅིག་དགོས་རེད། ཁྱད་པར་སེམས་བསྐྱེད་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ག་ཚོད་མགྱོགས་མགྱོགས་བསྐལ་པ་གྲངས་མེད་གསུམ་ལ་ཡ་སྒུག་མི་དགོས་པ་བྱས་ནས་ག་ཚོད་མགྱོགས་མགྱོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་འདུན་པ་དང་བཅས་པའི་སེམས་བསྐྱེད་ཁྱད་པར་བ་ཅིག་དགོས་པ་རེད། ག་དུས་མགྱོགས་མགྱོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཟེར་ཡ་དེ་རང་གི་ངོས་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ཡག་ལ་ཡ་བརྩོན་འགྲུས་ཀྱིས་མ་འདང་བ་བྱས་ནས་ཞུམ་པའམ་སྒྱིད་ལུག་པ་བྱས། འོ་ད་བསྐལ་པ་གྲངས་མེད་གསུམ་དུ་ག་པར་སྒུག་ཐུབ་ཀྱི་རེད། དེ་ག་ཟེར་ངས་ཚོགས་བསགས་ཐུབ་ཀྱི་མ་རེད། དེ་ལས་མྱུར་ལམ་གྱི་སྟེང་ནས་དགའ་གི་རེད་བསམ་པ་ཡིན་ན་དེ་ལོག་པ་རེད། གོ་ལོག་རེད། སེམས་ཅན་རེ་རེ་ཤི་ཡང་མནར་མེད་པའི། མི་རྣམས་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ། གསུངས་འདུག་ཨང་། རང་གི་ངོས་ནས་གྲངས་མེད་པའི་སེམས་ཅན་རེ་རེའི་ཆེད་དུ་བསྐལ་པ་མང་པོའི་རིང་ལ་ཡ་དམྱལ་བའི་ནང་ལ་བསྡད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་བྱུང་ན་ཡང་སྙིང་རྗེའི་དབང་གིས་སྐྱོ་བ་མེད་པ་དང་། ཨ་ནི་དེ་ལ་ཡང་དུས་ཚོད་བཏང་མ་ཐུབ་པའམ། བཟོད་བསྲན་མ་ཐུབ་པ་དེ་འདྲ་མ་ཡིན་པ། ཇི་ཙམ་གྱི་དཀའ་ལས་ཆེན་པོ། ཇི་ཙམ་གྱི་དུས་ཡུན་རིང་པོ་འགོར་གྱི་ཡོད་པ་ཡིན་ན་ཡང་། མུ་མཐུད་ནས་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན་སྙམ་པའི་བསམ་ཚུལ་ཅིག་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའ་ཚང་མ་ལ་ ཡོད་རེད། ཡོད་དགོས་ཀྱི་རེད། དེ་མེད་པ་ཡིན་ན་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ཚང་གི་ཡོད་མ་རེད། ད་དེ་འདྲ་ཡིན་ན་རང་གི་ངོས་ནས་གྲངས་མེད་གྲངས་མེད་གྲངས་མེད་ཀྱི་བར་དུ་བསྐལ་པའི་བར་དུ་སངས་རྒྱས་གོ་འཕང་སྒྲུབ་ན་ཡང་སྒྲུབ་ནུས་པའི་བློ་སྟོབས་ཅིག་ཡོད་ཀྱང་ཨ་ནི་མྱུར་ལམ་ལ་བརྟེན་དགོས་ཡ་དེ་ག་རེ་བྱས་པ་རེད་ཟེར་ན། སེམས་ཅན་སྡུག་བསྔལ་གྱི་གནས་ཚུལ་ལ་བསམ་པའི་སྐབས་ལ། སེམས་ཅན་གྱི་སྡུག་བསྔལ་གྱི་ཛ་དྲག་ལོས་ལ་བལྟས་པའི་སྐབས་ལ། ཨ་ནི་བསྐལ་པ་མང་པོ་སྒུག་དགོས་བྱུང་བ་ཡིན་ན། ཨ་ནི་རང་དང་འབྲེལ་བ་ཡོད་པའི་སེམས་ཅན་དེ་ཚོ་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་སྡུག་བསྔལ་གྱི་འོག་ལ་མནར་ཡག་རེད། དེ་འདྲ་ཡིན་ཙང་ཁོ་ཚོའི་སྡུག་བསྔལ་དེ་དུས་ཡུན་རིང་པོ་མ་འགོར་བར་གང་མགྱོགས་མགྱོགས་ཇི་ཙམ་གྱིས་མྱུར་དུ་སེལ་ཡག་གི་ནུས་པ་དེ་ང་ལ་སྨིན་པ་ཡིན་ན་དེ་ཙམ་གྱིས་ཡག་ཡོང་ས་རེད་བསམ་པས། སེམས་ཅན་གྱི་སྡུག་བསྔལ་མི་བཟོད་པའི་སྙིང་རྗེ་དེ་ཕར་ཕྱིན་ཐེག་པའི་རང་ལམ་གྱི་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ཚོ་ལས་ལྡབ་འབུམ་འགྱུར་གྱི་སྙིང་རྗེ་ཤུགས་དྲག་པ་དང་བརྩེ་བ་ཤུགས་ཆེ་བ་ཞིག་བྱུང་བ་ཡིན་ན། ཨེ་ནི་གཞི་ནས་སྔགས་ཀྱི་ལམ་ལ་ཞུགས་ཡག་གི་རིན་པོ་ཆེ་ལྟ་བུའི་གང་ཟག་ཟེར་ཡག་དེ་འདྲས་ཅིག་ཡོང་གི་ཡོད་རེད་མ་གཏོགས། སྙིང་རྗེའི་ཤུགས་བྱང་སེམས་ཕལ་པ་ལས་ཆེ་བ་ཅིག་དང་ཤུགས་དྲག་པ་ཅིག་མེད་པ་ཡིན་ན། སྔགས་ཀྱི་ཐེག་པ་ལ་ཞུགས་པ་ཡིན་ན་ཡང་། ཀུན་སློང་གི་རྒྱབ་ཆ་ཚང་ཆོག་ཡག་ཁག་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་སེམས་བསྐྱེད་ཁྱད་པར་བ་ཅིག་ཨ་ནི་དགོས་ན་ཡང་དེ་གལ་ཆེན་པོ་ཡིན་པ་རེད། འོ་ད་དེ་ལྟ་བུའི་སེམས་བསྐྱེད་ཀྱི་རྩིས་ཟིན་པའི་ཐོག་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཡང་གསན་བསམ་གནང་པ་ཡིན་ན། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསན་བསམ་གནང་པའི་སྣོད་དུ་རུང་བ་ཅིག་དང་། ཨ་ནི་གསན་བསམ་གནང་པ་དེས་ཉམས་ལེན་ལ་སྦྱར་ཡག་གི་རེ་བ་ཆེ་བ། གནད་དུ་སྨིན་པ་ཡོང་ཡག་གི་རེ་བ་ཆེ་བ་ཡོད་རེད། ད་དེ་འདྲས་མ་བྱུང་པ་ཡིན་ན། བླ་མ་དང་སློབ་མ་གཉིས་ཆ་ལོ། མཛོ་ཁྲིའི་གཡང་ལ་ལྷུང་བ་ལྟ་བུ་ཟེར་བྱས་ནས། སྐྱེ་བོ་ཚོགས་སུ་དམྱལ་བར་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་རང་ཚོ་དུས་ཚོད་སྙིགས་མ་འདི་འདྲ་ཅིག་གི་ནང་ལོགས་ལ། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་དང་མཇལ་དུ་ཡོད་པ། དེ་ཡང་འཇམ་མགོན་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས། བསམ་གྱིས་མི་ཁྱབ་པའི་དག་ཐེར་རྨད་དུ་བྱུང་བ་མཛད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། ཟབ་མོ་དབུ་མའི་ལྟ་བ་གཞིར་བཟུང་བའི་ཐོག་ནས་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་འདི་ཅིག་དང་མཇལ་ཡོད་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད། ད་འདི་ང་ཚོའི་ཚེ་རབས་མང་པོའི་གཅིག་གི་ནང་ལ་ཡང་བསོད་ནམས་ཀྱི་བསགས་རྒྱབ་ཆེན་པོ་གཅིག་ཡོད་པའི་དབང་གིས་བྱུང་བ་ཅིག་རེད་མ་གཏོགས། ཁོ་རང་བཞིན་གྱིས་ཡོང་བ་ཞིག་མིན་པ་དེ། ཟུར་ལྟའི་ལེབ་མཐོང་གི་བཟོ་འདྲ་ཅིག་རེད། ད་ལྟའི་འཇིག་རྟེན་འདིའི་ཐོག་ལ་མིའི་འགྲོ་བའི་གྲངས་ག་ཚོད་ཡོད་རེད། ཧ་ཅང་གྲངས་འབོར་མང་བའི་དུང་ཕྱུར་70ཡས་མས་ཅིག་ཡོད་པའི་མིའི་འགྲོ་བའི་ནང་ནས་ཆོས་ལ་དད་པ་ཡོད་མཁན་ག་ཚོད་ཡོད་རེད། དེ་ཚོའི་ནང་ནས་སངས་རྒྱས་ཆོས་ལ་དད་པ་ཡོད་མཁན་ག་ཚོད་ཡོད་རེད། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མཁན་གྱི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་ལྟ་བུ་དང་མཇལ་བ་དང་དེ་ལ་དད་པ་ཡོད་མཁན་ག་ཚོད་ཡོད་ཟེར་ན་དཔེ་ཞེ་དྲག་ཉུང་ཉུང་། ས་ཆེན་པོའི་རྡུལ་དང་མཛུབ་མོའི་རྩེའི་རྡུལ་གྱི་གྲངས་ཀྱི་ཁྱད་པར་དང་ཆགས་བསྡད་པ་དེ་འདྲ་ཡིན་ཙང་ང་ཚོ་ཞེ་པོ་ཅིག་སྟེས་དབང་སྟབས་ལེགས་ཀྱི་དབང་གིས། སྔོན་གྱི་བསོད་ནམས་ཀྱི་བསགས་རྒྱབ་ཤུགས་ཆེན་པོ་ཞིག་ཡོད་པའི་དབང་གིས། ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་ལས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ། འཇམ་མགོན་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱིས་དག་ཐེར་མཛད་པ་དེ་འདྲ་ཞིག་དང་མཇལ་བ་དེ། ཧ་ལས་པའི་སྐལ་བ་བཟང་པོ་རེད། ཨ་ནི་སྐལ་བ་བཟང་པོ་འདི། སྐལ་བ་བཟང་པོ་ཙམ་དུ་མ་ལུས་པ་བྱས་ནས། ད་རེས་ཀྱི་དུས་ཚོད་འདིའི་ཐོག་ནས། ང་རང་ཚོའི་སྐྱེ་བ་གཏན་གྱི་འདུན་མ་དེ་ངེས་པ་རྙེད་པ་ཞིག་དང་གདེང་འཁེལ་བ་ཅིག་ཉུང་མཐའ་ལ་སྐྱེ་བ་16ཚུན་ཆད་ལ་རྡོ་རྗེ་འཆང་གོ་འཕང་ཐོབ་ཡག་གི་ བདེ་བ་རྡོ་རྗེ་འཆང་གི་ཞལ་བཞེས་ཡོད་པ་ནང་བཞིན། ང་རང་ཚོ་ལ་ཡོང་ཡག་གི་ཐབས་ཤེས་གནང་དགོས་དེ་གལ་ཆེན་པོ་རེད། དེའི་ཚབ་ལ་ཡ། ཀུན་སློང་དང་། བསམ་སྤྱོད་ཀྱིས་མ་ལྕོགས་པའི་དབང་གིས། ཟབ་གསང་རྡོ་རྗེ་ཐེག་པའི་ཆོས་ལ་ཡ། བེད་ལོག་སྤྱད་པ་དང་། གང་བྱུང་གིས་ཐོས་བསམ་བྱས་པ་ལ་བརྟེན་ནས། ཨ་ནི་རྡོ་རྗེ་དམྱལ་བར་འགྲོ་ཡག་གི་རྒྱུ་ཅིག་ཆགས་པ་ཡིན་ན། ཨ་ནི་དེ་དངོས་གནས་ད་ཁེའི་ཚབ་ལ་ཡ་གྱོང་རག་པའི་བཟོ་འདྲ་ཞིག་རེད། སྤྱིར་བཏང་ང་ཚོ་བོད་པའི་སྔོན་བྱོན་གྱི་དམ་པ་གོང་མ་ཚོས་གསུང་རྒྱུན་མི་འདྲ་བ་གཉིས་ཡོད་བཞིན་པ་ཅིག་རེད། གསུང་རྒྱུན་མི་འདྲ་བ་གཉིས། ཁ་ཤས་ཀྱིས་ཀུན་སློང་དང་དམ་ཚིག་སྡོམ་པ་རྣམ་པར་དག་པས་གཞི་བཟུང་མ་ཐུབ་མཁན་དེ་ཚོས་སྔགས་ལམ་ལ་འཇུག་པ་ཡིན་ན། སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། རྡོ་རྗེ་དམྱལ་བའི་རྒྱུ་ལས་ཡོད་མ་རེད། དེ་བྱེད་རྒྱུ་ཡོད་མ་རེད། གསུང་མཁན་གཅིག་དང་། བཀའ་དམ་པ་གནང་མཁན་གྱི་རིགས་གཅིག་དང་། ཡང་ཁ་ཤས་ཀྱིས་ཕྲན་བུ་བཀའ་ཡངས་པ་བྱས་ནས། དེ་དགོངས་པ་བཞེས་ས་ཡོད་པ་རེད་ཅེས་མཐོང་གི་འདུག་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་ལ་ཡང་སྐྱེས་པ་གྲངས་མེད་པ་ཅིག་སྐྱེས་པ་རེད། མནར་མེད་ཀྱི་དམྱལ་བའི་ནང་ལོགས་ལ་ང་ཚོ་བསྐལ་པ་ནས་བསྐལ་པ་བར་སྡུག་བསྔལ་མྱོང་ཡོད་རེད། ཡིན་ནའི་ད་ལྟ་བར་དུ་སྔགས་ལ་ཐོས་བསམ་བྱས་ནས་དམ་ཚིག་སྡོམ་པ་ཉམས་པའི་དབང་གིས་དམྱལ་བར་འགྲོ་བ་ཧ་ལམ་བྱུང་ཡོད་མ་རེད། གལ་སྲིད་བྱུང་ཡོད་པ་ཡིན་ན་ད་ལྟ་ང་ཚོ་ཁ་སྟབས་འདི་ལས་དྲག་ཙམ་ཡོང་གི་རེད། ད་ད་རེས་སྔགས་དང་མཇལ་བའི་སྐབས་འདི་ལ་ཡ། ཀུན་སློང་དང་ཀུན་སྤྱོད་ཀྱི་རྒྱབ་ཕྱོགས་མིན་ལ་མ་ལྟོས་པའི་སྔགས་ལམ་ལ་ཞུགས་ནས་གང་ཐུབ་ཉམས་ལེན་བྱེད་དགོས་རེད། དམ་ཚིག་སྡོམ་པ་ཉམས་ནས་དམྱལ་བ་ལ་ཕྱིན་པ་ཡིན་ནའི་འགྲོ་གོ་ཆོད་པ་རེད། སྔགས་ལ་མ་ཞུགས་པ་ན་ཡང་ང་ཚོའི་བྱེད་སྟངས་བལྟས་ན་དམྱལ་བ་ལ་འགྲོ་ཡ་གཏན་འཁེལ་བའི་བཟོ་འདྲ་ཞིག་རེད། ད་དམྱལ་བ་ལ་འགྲོ་ཤུལ་ལ་ཡ། སྔགས་ཀྱི་ཆོས་ལ་ཉམས་ལེན་བྱས་ནས་ཕྱིན་པ་དང་མ་བྱས་ནས་ཕྱིན་པ་གཉིས་པོ་དེ། གཅིག་བྱས་ན་ཉམས་ལེན་བྱས་ནས་ཕྱིན་པ་ཡིན་ན། དེའི་བག་ཆགས་ཀྱི་དབང་གིས་དམྱལ་བ་ནས་ཐར་བའི་རྗེས་ལ་ཡ། སླར་ཡང་སྔགས་ཀྱི་བསྟན་པ་དང་མཇལ་ཡག་གི་གོ་སྐབས་མང་རེད། བོད་པའི་གཏམ་དཔེ་ལ་ཡོད་རེད་པ། སྡིག་ཅན་དམྱལ་བར་འགྲོ་ཤུལ་དང་ཧར་པ་བུ་ལོན་ལེན་ཤུལ་ཡིན། ད་དམྱལ་བར་འགྲོ་ཕྱིན་ཆད་ལ། ང་ཚོས་ད་ལྟའི་ལུས་ངག་གི་ཀུན་སྤྱོད་ལ་དཔག་པ་ཡིན་ན། དམྱལ་བར་འགྲོ་ཡ་ཧ་ལམ་གཏན་འཁེལ་བའི་བཟོ་འདྲ་ཅིག་རེད། ད་དམྱལ་བར་འགྲོ་དགོས་ཀྱི་ཡོད་པ་ཡིན་ན། སྔགས་ཀྱི་ཆོས་ལ་བག་ཆགས་ཤིག་བཞག་ནས་དམྱལ་བ་ལ་ཕྱིན་པ་ཡིན་ན། གཅིག་བྱས་ན་དེ་དམྱལ་བར་འགྲོ་ཆེ་བ་ཆོད་ཀྱི་རེད་ཅེས་ནས་གསུང་མཁན་དེ་འདྲས་ཡོད་རེད། གང་ལྟར་ང་ཚོ་བྱུང་པ་ཡིན་ན། ཀུན་སློང་ཀུན་སྤྱོད་ཀྱི་རྒྱབ་ཕྱོགས་པ་ཞིག་དང་ཨ་ནི་ཉམས་ལེན་རྣལ་མ་ཡོང་ཡག་ཐོག་ལ་འབད་རྩོལ་བྱེད་དགོས་ཡག་གལ་ཆེན་པོ་ཡིན་པ་རེད། ད་དེ་འདྲས་མ་བྱུང་བ་བྱས་བག་ཆགས་བཞག་ནས་ཕྱིན་པ་ཡིན་ནའི། གང་ལྟར་དམྱལ་བ་ལ་འགྲོ་ཡ་ངེས་པ་ཅིག་གང་ཞིག་ལ་ཡ། སྔགས་ཀྱི་ཆོས་ལ་ཡ་ཐོས་བསམ་བྱས་ནས་ཕྱིན་པ་ཡིན་ན། གཅིག་བྱས་ན་མ་འོངས་པ་ལ་ཡ་དེའི་བཟང་པོའི་བག་ཆགས་ཀྱི་འབྲས་བུ་ཏན་ཏན་ཡོང་སྲིད་པ་རེད་གསུངས་འདུག་མདོ་གཅིག་གི་ནང་ལ་བྱུང་རབས་ཅིག་ཡོད་རེད། ཕལ་ཆེར་དེ་མཉན་ཡོད་ཡིན་པ་ཡོད། བཞིན་བཟང་60་ཟེར་ཡ་ཅིག་མི་ལོ་ཆུང་ཆུང་60་ཐམ་པ་ཅིག་མཉན་ཡོད་ཆོས་ཉན་ག་ཡོང་པའི་སྐབས་ལ་ཡ། ཤཱ་རིའི་བུས་ཆོས་བསྟན་པ་ཡིན་ན། ཚེ་འདི་ཉིད་ལ་དགྲ་བཅོམ་པའི་གོ་འཕང་ཐོབ་ཡག་ཡིན་པ། དེ་འདྲའི་ཁ་ཤས་དེ་འདྲའི་ཕལ་ཆེར་གྲངས་ཀ་60་ཡིན་པ་ཡོད། དེ་འདྲའི་ཅིག་ཡོད་རེད། ད་ཤཱ་རིའི་བུ་ཉན་ཐོས་དགེ་སློང་གི་རྣམ་པ་ཡིན་དུས་སྐབས་ལ། ཞོགས་ཀས་བསོད་སྙོམས་ཕེབས་དགོས་རེད་པ། ཞོགས་ཀས་བསོད་སྙོམས་ཕེབས། ཨ་ནི་གདུགས་ཚོད་མཆོད། ཨ་ནི་དེའི་རྗེས་ལ་ཡ་ཆོས་བསྟན་དགོས་རེད། བྱས་ཙང་ཤཱ་རིའི་བུས་ད་བཞིན་བཟང་60་ལ་ཆོས་བསྟན་ཡག་གི་དགོངས་པ་བཞེས་ནས་མགྱོགས་པོ་མགྱོགས་པོ་མཉན་ཡོད་ལ་བསོད་སྙོམས་ལ་ཕེབས། བསོད་སྙོམས་བཞེས་བྱས་ཡར་ལོག་ནས་ཁོང་ཚོ་60་ལ་ཡ་ཆོས་བསྟན་ག་ཕེབས་པའི་སྐབས་ལ། དེའི་འོག་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ འཕགས་པ་འཇམ་དཔལ་གྱིས་ཁོ་ཚོ་ལ་ཐེག་པ་ཆེན་པོའི་ཆོས་བསྟན། ཟབ་མོ་སྟོང་པ་ཉིད་ཀྱི་ཆོས་བསྟན། ཁོ་ཚོའི་དད་པ་ལོག་ཨ་ནི། སྟོང་ཉིད་ཀྱི་ཆོས་ལ་མི་བཟོད་པ་སྐྱེས་ནས་ཨ་ནི་དད་པ་ལོག་བྱས་ལོག་འགྲོ་ཡ་ཞིག་སྲིད་པ་རེད། བྱས་ཙང་སངས་རྒྱས་ལ་ཞུས་ནས་ད་ད་རེས་འཕགས་པ་འཇམ་དཔལ་གྱིས་དཔེ་ཞེ་པོ་ཅིག་མགོ་ལོག་བརྩིགས་སོང་། བཞིན་བཟང་60་ངས་ཆོས་བསྟན་པ་ཡིན་ན་དེ་རིང་རང་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ཡོད་ཐོབ་པ་ཡོད་དེ། འཇམ་དཔལ་གྱིས་དེ་སྔོན་ལ་ཡ། ཚ་གི་ཚིག་གི་གནང་བྱས་ཐེག་པ་ཆེན་པོའི་ཆོས་བསྟན་ནས་ཁོ་དད་ལོག་བྱེད་ཅིག་ད་དམྱལ་བར་འགྲོ་ཡ་རང་རེད། དེའི་སྐབས་ལ་ཡང་དེ་བཞིན་གཤེགས་པས་ག་རེ་བཀའ་སྩལ་ཡོད་རེད་ཟེར་ན། འཇམ་དཔལ་ཐབས་ལ་མཁས་པ་བྱུང་བ་རེད། ཁོ་ཚོ་ད་ལྟ་དམྱལ་བ་ལ་ཕྱིན་པ་ཡིན་ན་ཡང་། བསྐལ་པ་ཁ་ཤས་ཤིག་རྗེས་ལ་ཡང་། དམྱལ་བ་ནས་ཐར་བའི་རྗེས་སུ། ཐེག་པ་ཆེན་པོའི་ཆོས་ཀྱི་བག་ཆགས་སད་ནས། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཉེ་བ་རེད། ད་ལྟ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན། དེ་ལས་མང་བའི་བསྐལ་པ་ཅིག་ལ་ཡང་འགོག་པ་ལ་སྙོམས་པར་ཞུགས་ནས། ཨ་ནི་སངས་རྒྱས་ཀྱི་ས་ལ་རིང་བ་ཆགས་ཀྱི་རེད་ཟེར། ཨ་འདུག་སེ་ལུང་བསྟན་པའི་བྱུང་རབས་ཡོད་རེད། དེ་གསུང་རབས་བྱས། ང་ཚོས་སྔགས་ཀྱི་ཆོས་ལ་ཐོས་བསམ་བྱས་ནས། མཆོག་སྒྲུབ་ཡག་གི་ཚབ་ལ་རྡོ་རྗེ་དམྱལ་བ་རུ་འཇུག་རྡོ་རྗེ་དམྱལ་བའི་རྒྱུ་རུ་གྱུར་པ་ཡིན་ན་ཡང་། ཀུན་སློང་དང་ཆོས་སེམས་དད་པའི་འདུ་ཤེས་མ་བརླག་པ་ཅིག་བྱུང་པ་ཡིན་ན། ཨ་ནི་ཕལ་ཆེར་དེ་ཙམ་སྐྱོན་མེད་པའི་བཟོ་འདྲ་ཅིག་བྱས་ན། འདི་ཉེན་ཁ་དེ་ལེན་པ་ཡིན་ན་ཉེན་ཁ་ལེན་གོ་ཆོད་པ་ཅིག་དེང་རབས་ཀྱི་མི་དེ་ཚོས་སྐད་ཆ་བཤད་སྟངས་ཅིག་ཡོད་རེད། དེང་རབས་ཀྱི་མི་ཟེར་དུས་སྐབས་ལ། ད་ལྟའི་གནས་སྐབས་ཀྱི་ནུབ་ཕྱོགས་པའི་ཤེས་ཡོན་དང་བསམ་བློ་གཏོང་སྟངས་ཡོད་མཁན་དེ་ནི་ཡང་དེང་རབས་ཀྱི་མི་ཟེར་ལབ་དགོས་རེད་བ། དེ་ལྟ་བུའི་དེང་རབས་མི་དེ་ཚོས་སྐད་ཆ་བཤད་སྟངས་ནི་ག་རེ་ཡོད་ཟེར་ན། འཛམ་གླིང་རྩིས་བསྐོར་བའི་ཉེན་ཁ་དེ་ལེན་ན་ཡག་པོ་ཡོད་རེད། ཉེན་ཁ་དེ་ནས་ཁེ་བཟང་ཐོབ་ཞིག་སྲིད་ཀྱི་རེད་ཟེར། Calculated risk ལབ་ཀྱི་རེད། རྩིས་བསྐོར་བཞག་པའི་ཉེན་ཁ་དེ་ལེན་ན་ཨ་ནི་དེ་གཅིག་བྱས་ན་ཁེ་བཟང་རག་ཡག་གི་རེ་བ་ཡོད་རེད་ཟེར། འོ་དེ་བཟོ་འདྲ་བྱས། ང་ཚོ་གིས་རྩིས་བསྐོར་བའི་ཉེན་ཁ་ཅིག་ལེན་པ་ཡིན་ནའི་མ་ཡོང་མེད་པ་རེད་ཅེས་ཡོང་སྲིད་པ་རེད། དེ་འདྲ་སོང་ཡིན་ཙང་། ཆོས་གྲྭའི་ནང་ཕེབས་མཁན་ཚང་མ་ལོག་གིས། སང་ཉིན་ང་ཚོ་ཆོས་ཐུན་མ་ཚོགས་པའི་སྔོན་ལ་ཡ། ད་དེ་རིང་དགོང་དག་དང་སང་ཉིན་ཞོགས་ཀས་དེ་ཚོ་ལ་ཡ། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། སྦྱོར་བའི་ཆོས་དྲུག་བླ་མའི་རྣལ་འབྱོར་རྒྱས་བསྡུས་གང་ཡང་རུང་བ་ཅིག་སྔོན་དུ་བཏང་ནས་བསགས་སྦྱང་ཕྲན་བུ་བྱས། ཨ་ནི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡང་། བཤར་སྒོམ་གང་ཐུབ་ཅིག་གནང་ནས། ཨ་ནི་བྱང་ཆུབ་ཀྱི་སེམས། སེམས་བསྐྱེད་ཁྱད་པར་བ། ཨ་དེ་ཚོ་ག་ཚོད་ཐུབ་ཐུབ་ཅིག་གསལ་བཏབ་ནས། ཨ་ནི་དེས་ད་རེས་ང་ཚོ་འཆད་ཉན་འདི་མགོ་ནས་མཇུག་བར་དུ་བསམ་པ་དེས་རྩིས་ཟིན་པ་བྱས་ནས་ཕེབས་ཐུབ་པ་ཡིན་ན། ཨ་ནི་འཆད་ཉན་གནད་དུ་སྨིན་པ་དང་གོ་ཆོད་པ་ཅིག་ཡོང་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ད་རེས་ང་ཚོ་འཆད་ཉན་བྱེད་ཡག་གི་གསན་པར་བྱ་བའི་ཆོས་དེ། དཔལ་རྡོ་རྗེ་འཇིགས་བྱེད་ལྷ་13མའི་རིམ་པ་གཉིས་ཀྱི་རིམ་པ་དང་པོ་བསྐྱེད་རིམ་དང་རིམ་པ་གཉིས་པ་རྫོགས་རིམ་གྱི་བཤད་ཁྲིད། ཨ་ཁུ་ཤེས་རབ་རྒྱ་མཚོས་མཛད་པའི་བཤད་ཁྲིད་དེའི་ཐོག་ནས། ད་ས་བཅད་མ་སྟོང་ཅིག་ཞུ་ཡ་རེད། དེ་འདྲ་ཡིན་དུས་སྐབས་ལ། ཕྱག་ལེན་དོག་མཐའ་ནས་བྱས་པ་ཡིན་ན། འཇིགས་བྱེད་ལྷ་13མའི་དབང་བཞི་རྫོགས་པ་ཐོབ་པ་ཅིག་དགོས་ཀྱི་ཡོད་རེད། ད་ཡང་། ད་གིན་ང་ཚོས་ཞུས་པ་ནང་བཞིན། རྩིས་རྒྱབ་པའི་ཉེན་ཁ་ཅིག་ལེན་པའི་དབང་དུ་བཏང་ན། ཏོག་ཙམ་ཕྱག་ལེན་ཡང་དག་ནས་བྱས་པ་ཡིན་ན། བླ་མེད་ཀྱི་གསང་བདེ་འཇིགས་གསུམ་གང་ཡང་རུང་བའི་དབང་ཆེན་ཆ་ཚང་ཅིག་ཐོབ་ཡོད་ན། དབང་བཞི་ཡོངས་རྫོགས་པ་ཞིག་ཐོབ་ཡོད་ན། དེ་འདྲིས་པ་བྱས་ནས་མི་ཐུབ་པ་མེད་པའི་བཟོ་འདྲ་ཞིག་འདུག་གྲྭ་ཚང་གི་གསལ་བསྒྲགས་ནང་ལོགས་ལ་ཡང་གསང་བདེ་འཇིགས་གསུམ་གང་ཡང་རུང་བའི་དབང་ཆེན་ཐོབ་ན་འགྲིག་གི་ཡོད་རེད་ཟེར་ནས་གསལ་བསྒྲགས་དེ་འདྲ་ཕྱིན་ཤག་དེ་ཕལ་ཆེར་ངས་ད་ག་ལབ་ཡོད་ཀྱི་རེད་གསུངས་དང་གསལ་པོ་ཞིག་དྲན་གྱི་མི་འདུག་སྟེ། དེ་འདྲ་ཡིན་ཙང་ཨ་ནི་གསང་བདེ་འཇིགས་གསུམ་གང་ཡང་རུང་བའི། གསང་བདེ་འཇིགས་གསུམ་གང་ཡང་རུང་བ་ཟེར་ནས་ཞུ་ཡ་དེ། གསང་བདེ་འཇིགས་གསུམ་གྱི་རིམ་པ་གཉིས་ཀྱི་ལམ་དེ་བྱས་ཏེ། མི་མཐུན་པ་ཆེན་པོ་ཡོད་མ་རེད། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཞེད་སྲོལ་ལ་ཡང་། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་ཟེར་ཡ་ཅིག་གསུང་གི་ཡོད་པ་ཡིན་ཙང་། གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་ཟེར་དུས་སྐབས་ལ། གསང་བདེ་འཇིགས་གསུམ་ཀའི་ཆོ་ག་མགོ་ནས་གཞུག་བར་དུ་མཉམ་དུ་བཏོན་ཟེར་གསུང་གི་ཡོད་མ་རེད། རྒྱུད་སྡེ་དེ་གསུམ་ནས་གསུངས་པའི་རིམ་པ་གཉིས་ཀྱི་ལམ་དུ་བྱས་ཏེ། ཨ་ནི་ཡི་དམ་གང་ཡང་རུང་བ་གཅིག་གི་རིམ་གཉིས་ནང་ཚུར་སྦྱར་ནས་ཉམས་ལེན་བྱས་ཡོད་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་གསང་བདེ་འཇིགས་གསུམ་གང་ཡང་རུང་བའི་དབང་ཆེན་ཐོབ་པ་ཡིན་ན། ད་ཕལ་ཆེར་ཐུབ་པ་བྱས་ཏེ། གསལ་བསྒྲགས་ཕྱིན་ཚར་བ་ཡིན་ཙང་མ་བྱས་རང་བྱས་རབ་ཅིག་རེད། ཡང་ཁ་ཤས་དབུ་མ་ཚུད་པ་བྱས་ནས། གསང་བདེ་འཇིགས་གསུམ་གང་ཡང་རུང་བའི་དབང་ཆེན་གསན་མ་མྱོང་བ་དེ་འདྲས་ཕེབས་ཡོད་པ་ཡིན་ན། དེ་སང་ཉིན་ནས་མ་ཕེབས་ན་ཡག་པོ་ཡོད་རེད། ཞེ་པོའི་ཕྱག་ལེན་ཡངས་པའི་དབང་དུ་བྱས་པ་ཡིན་ན། བླ་མེད་ཀྱི་དབང་ཐོབ་པ་ཙམ་དུས་འཁོར་དབང་ཆེན་ཐོབ་མཁན་ཚོས་འགྲིག་པར་བརྩི་གནང་མཁན་ཡོད་མེད་འགྲོ། ད་ངས་ཏན་ཏན་ཞུ་ཡ་མེད། དུས་འཁོར་དང་བླ་མེད་ཀྱི་རྒྱུད་སྡེ་གཞན་པ་དེ་ཚོ་རིམ་པ་གཉིས་ཀྱི་རྣམ་གཞག་ལ་དགའ་རབ་ཀྱི་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། དེ་ཡིན་དུས་སྐབས་ལ་གསང་བདེ་འཇིགས་གསུམ་གང་རུང་གི་དབང་ཆེན་མ་ཐོབ་པ་ཡིན་ན། ཏོག་ཙམ་རང་ཕྱག་ལེན་ཡང་དྲགས་པའི་སྐྱོན་ཡོང་ཡག་གི་བཟོ་འདྲ་ཞིག་འདུག་དེ་ཡིན་ཙང་དེ་མ་ཕེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་གྲྭ་ཚང་གི་སྐུ་ངལ་བསྐྱོན་ནས་ང་ཚོ་བཤད་ཁྲིད་བྱེད་ཡག་གི་ཕྱག་དཔེ་དེ་པར་སྐྲུན་གནང་ཡོད་རེད། ཨ་ནི་ཕྱག་དཔེ་པར་སྐྲུན་གནང་བ་དེ་ག་འདྲས་བྱས་ནས་འགྲེམས་སྤེལ་གནང་གི་ཡོད་པ་དེ་ངས་གསལ་པོ་བྱས་ད་ལྟ་བཀའ་འདྲི་ཞུ་ཡ་མ་བྱུང་། དེ་གང་ལྟར་ཆོས་ཞུ་བ་ཚོ་ཚང་མ་ལོག་ལ་ཡ། ཡོད་རེད་བསམ་གྱི་འདུག་བྱས་ཙང་ཡིན་དེ། སྔགས་ཀྱི་ཟབ་ཁྱད་སྟོན་པའི་གཞུང་ཡིན་ཙང་། གང་བྱུང་མ་བྱུང་ཚང་མ་ལོག་ལ་བསྟན་གནང་ཡག་དང་། ཨ་ནི་རང་གི་དགོས་མཁོ་མེད་པ་ཡིན་ན་ཐུགས་ཉར་གནང་ཡག་དེ་ཚོ་དགོས་མཁོ་ཟེར་མཁན་ཡོད་མ་རེད། ལྷག་པར་དུ་ལྗགས་ཀློག་གནང་མ་ཤེས་མཁན་དང་། ལྗགས་ཀློག་གནང་ནས་ཉམས་ལེན་མི་གནང་མཁན་དེ་འདྲ་ཡིན་པ་ཡིན་ན། ད་ལྟ་གསུང་ཆོས་རིང་ལ་ཡ་ཕྱག་དཔེ་ཉར་གནང་པ་ཡིན་ན་ཡང་། གསུང་ཆོས་གྲོལ་འགྲོ་དུས་སྐབས་ལ་ག་ས་ག་ལ་ཡ་མ་འཁྱེར་ཡག་གི་དོན་དག་ལ། སོ་སོ་སོའི་གསུང་ཆོས་རིང་ལ་ཀློག་པ་ཡིན་ནའི་དེ་རྗེས་ལ་ཡ་གྲྭ་ཚང་ལ་ཡར་ཀློག་བཞག་པ་ཡིན་ན། ཁོས་བག་མེད་ལོངས་སྤྱོད་ཆུང་བ་རེ་ཅིག་འགྲོ་མདོག་ཁ་པོ་རེད། རང་རང་སོ་སོ་བསྣམས་བྱས་ཕེབས་མཁན་ཡིན་ན། དེ་གང་དུ་མཚན་རབ་དེ་ཚོ་བྲིས། བདག་པོ་ཡག་པོ་བསྐྱོན་ན། དད་པ་མེད་པ་དང་སྣོད་མིན་གྱི་གང་ཟག་གི་ལག་པ་ལ་མ་ཐེབས་བྱས་ནས་ཐུགས་ཉར་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། མཚམས་རེ་དཔེ་ཆ་རིན་མེད་ལ་ཡ་མང་པོ་བཀྲམ་ཡོང་དུས་སྐབས་ལ་ག་ས་ག་ལ་གཡུག་བཞག་ཡ་དང་། ཅིག་ཚ་ཁང་དང་མཆོད་རྟེན་འོག་དེ་བ་ལས་རྙེད་ཡ་ཡོད་པ་དེ་འདྲས་ཡོང་སྲིད་ཀྱི་འདུག་བ། དེ་འདྲས་བྱས་པ་ཡིན་ན་ཕྱོགས་གཅིག་ནས་གྲྭ་ཚང་གི་ཞལ་དུ་འདུ་བའི་དགེ་འདུན་གྱི་ཞལ་དུ་འདུ་བའི་རྫས་ནས་བསྐྲུན་པའི་ཕྱག་དཔེ་ཅིག་རེད། དེ་འདྲ་ཡིན་དུས་ཁོ་གང་བྱུང་མ་བྱུང་བེད་མེད་ལ་ཡ། དོན་མེད་ལ་ཡ་བེད་སྤྱོད་ལོག་པ་བཏང་པ་ཡིན་ན། དེ་ལ་བརྟེན་པའི་ཉེས་པ་དང་སྡིག་པ་ཡོང་ཡ་རེད། དེ་ནམ་རྒྱུན་ནས་དེར་སང་ཉིན་དེབ་དེ་ཞེ་དྲག་འབེལ་པོ་ཆགས་པ་ཡིན་ཙང་། འགོམ་ཡུག་བཏང་ཡག་དང་རྡོག་རྫིས་བཏང་ཡག་དང་། ཅིག་ག་ས་ག་ལ་བཞག་ཡག་དེ་སྔན་མ་ལས་མང་རུ་བྱུང་བསྡད་འདུག་ཨང་། ད་དེ་འདྲ་མི་ཡོང་བ་བྱས་ནས་སྐྱབས་འགྲོའི་བསླབ་བྱ་དང་མི་འགལ་བ་ཅིག་གི་ཐོག་ནས། དེབ་དེ་ཚོ་ཡག་པོ་ཅིག་ཐུགས་ཉར་གནང་དགོས་ཡ་དེ་བདག་པོ་སྐྱོན་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་གཞན་དེབ་འདྲ་ཆགས་པོ་རེ་མཐོང་དུས་སྐབས་ལ་ཡ་དེ་དགོས་མཁོ་ར་ཞིག་མཐོང་། ཉི་མ་ཁ་ཤས་ནས་ཨབ་ས་རུ་ཡལ་ནས་ག་ས་ག་ལ་གཡུག་བཞག་གནང་བ་ཡིན་ན། ཁོ་བག་མེད་ལོངས་སྤྱོད་བཟོ་རབས་རེད། དེ་ལས་གྲྭ་ཚང་ནང་ལྷག་བསྡད་པ་ཡིན་ན་ཡང་རྗེས་མ་དོན་ཆེན་དེ་འདྲ་ལ་ཐུབ་པའི་སུན་མདོག་ཁ་པོ་རེད། དེབ་དེ་ཚོ་མེད་དུས་སྐབས་ལ་དགོས་མདོག་ཁ་པོ་ཅིག་དང་ཡོད་དུས་སྐབས་ལ་ཀློག་མ་ཐུབ་པ་ཅིག་ལས་བསྡད་པ་དེ། མི་མང་པོ་ལ་ཡོང་ཡ། ང་རང་ལ་དེ་འདྲ་ཡོང་གི་འདུག་མི་མང་པོ་ལ་དེ་ཡོང་སྲིད་པ་རེད་བསམ་གྱི་འདུག་རྫ་དཔལ་སྐྱིད་ཀྱིས་གསུངས་པ་དེ་བདེན་པ་ཞེ་དྲག་རེད། མེད་དུས་མཁོ་སྣང་ཤར་ཏེ་ཡོད་དུས་མི་མཁོ། དེབ་གྲངས་ཉུང་སྣང་ཤར་ཏེ་བྲི་དུས་ཟད་དཀའ། ས་སྟེང་དཔེ་ཆའི་ཁང་ཡང་ཆོག་ཤེས་མི་བྱེད། བེད་མེད་བྲི་གླ་མེད་པའི་དཔེ་ཤུལ་སྐྱུར་ཐོངས་ཟེར་ནས་གསུངས་འདུག་ཨང་། དེ་ངོ་མ་རེད། མེད་དུས་སྐབས་ལ་མཁོ་སྣང་ཤར། ཡོད་དུས་སྐབས་ལ་ཀློག་མ་ཐུབ་བྱས། དེ་ཚོར་མ་ཡིན་པ་བྱས། དེ་གནང་དགོས་དེ་ཐུགས་གལ་ཆེན་པོ་འདུག་ད་རེས་ང་ཚོ་འཆད་ཉན་བྱེད་ཡག་གི་དུས་ཚོད་དེ་ཕྲན་བུ་བོད་མི་གཞིས་བྱེས་ཚང་མ་ལ་སེམས་འཚབ་ཡོད་པའི་དུས་ཚོད་ཅིག་དང་ཅིག་གཉན་འཕྲང་ཅན་གྱི་དུས་ཚོད་རབ་ཅིག་ཏུ་འཁེལ་བསྡད་ཡོད་རེད། མང་ཆེ་བ་ཅིག་གིས་མཁྱེན་ཡོད་ཀྱི་རེད། ཉེ་ཆར་ཟླ་བ་འདིའི་ཕྱི་ཟླ་4པའི་ཕྱི་ཚེས་1གི་ཉིན་མོ་དེ། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་དང་། སྤྱི་འཐུས་གྲོས་ཚོགས་ལྷན་རྒྱས་ཀྱི་ཐོག་ནས། ད་སྤྱི་འཐུས་གྲོས་ཚོགས་གྲོལ་འགྲོ་བའི་ཉིན་མོ་དེ། གནས་ཆུང་ཆོས་རྒྱལ་ཆེན་པོ་དང་། ཚེ་རིང་མཆེད་ལྔ། ད་གཞུང་བསྟེན་དགྲ་ལྷའི་གཙོ་བོ་རུ་ཆགས་ཀྱི་ཡོད་རེད། ཁོ་གཉིས་སྐུ་གསོལ་ཞུས་བྱས་བཀའ་ལུང་ཞུས་གནང་ཤག་དེའི་སྐབས་ལ་བར་ལམ་ཕྱི་ནང་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་༸གོང་ས་མཆོག་ཐུབ་དབང་གྱུར་ཡོད་པ་དང་། དེའི་དབང་གིས་ཆོས་སྐྱོང་ཚོས་༸གོང་ས་ཆེན་པོའི་སྐུ་ཕྱྭའི་ཐུགས་འགན་བཟོད་མིན་གྱི་གནས་སྟངས་དེ་འདྲའི་བཀའ་ལུང་དེ་ཞེ་པོ་ལྗིད་པོ་དེ་འདྲ་ཕེབས་ཤག་དེའི་དབང་གིས་ད་མི་ཚང་མ་ལོ་སེམས་འཚབ་རབ་ཅིག་ཡོད་རེད། ད་སེམས་འཚབ་ཡོང་གི་ཡོད་པ་དེ་ཁོ་དངོས་ཡོད་གནས་སྟངས་རབ་ཅིག་རེད། ༸གོང་ས་མཆོག་ཐུབ་དབང་གྱུར་ཡག་དང་། ཐུགས་བབ་མེད་པའི་གནས་ཚུལ་བྱུང་བ་བཅས་དེ། ད་ང་རང་ཚོའི་བོད་མི་སྤྱི་མཐུན་གྱི་བསོད་ནམས་ཀྱིས་མ་ལྕོགས་པའི་དབང་གིས་ང་ཚོས་ད་ང་ཚོ་ཚང་མས་དེ་ནང་ལ་འགན་འཁྲི་དང་ཐེ་གཏོགས་ཡོད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ཐོག་ལ་གཅིག་གིས་གཅིག་ལ་ཡ་ཁག་དཀྲི་རེས་བྱེད་ཡག་གི་གནས་སྟངས་ཤིག་རྩ་ནས་མ་རེད། སུས་ནོར་བ་རེད། ག་རེ་ནོར་བ་རེད་ཟེར་ཡ་དེ་ད་དེ་རྙོག་དྲ་སློང་ནས་ཕན་ཐོགས་ཡོད་པ་ཞིག་རྩ་ནས་མ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཕྱིར། ཉོན་མོངས་དང་འདྲེས་གང་ཟག་མེད་གསུངས་པ་དང་། ད་ནང་བཞིན། ཉོན་མོངས་མ་སྤངས་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ་ཡ། ནོར་འཁྲུལ་སུ་ལ་ཡིན་ནའི་ཡོང་སྲིད་པ་ཞིག་རེད། བྱས་ཙང་སུས་ནོར་བ་རེད། སུས་མ་ནོར་བ་རེད། ག་པར་འགྲིག་པ་རེད། ག་པར་མ་འགྲིག་པ་རེད་ཟེར་དེའི་གནས་ཚུལ་དེ་བཞག་ནས། ཨ་ནི་ག་ནས་མ་འགྲིག་པ་བྱུང་ཡོད་པ་ཡིན་ནའི། ག་པར་འཐུས་ཤོར་ཕྱིན་ཡོད་པ་ཡིན་ནའི། འདི་མ་འོངས་པ་ལ་མི་ཡོང་ཡ་ཅིག་དང་། ང་ཚོས་སྤྱི་མཐུན་གྱི་བསོད་ནམས་གོང་མཐོར་བཏང་ཡག་གི་འབད་རྩོལ་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་རེད། བྱས་ཙང་ང་ཚོས་གསུང་ཆོས་ལ་ཕལ་ཆེར་ཧ་ལམ་ཉི་མ་རྟག་པར་གསོལ་ཇ་ཡོད་རེད་བསམ་གྱི་འདུག་ཨ་ནི་གསོལ་ཇའི་སྐབས་ལ་མ་ཎི་ཕྲེང་སྐོར་རེ་རེ་འདོན་ཡག་དེ། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཚེ་སྒྲུབ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས་གོང་མཐོར་བཏང་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་བར་ལམ་གཅིག་ཐུབ་དབང་གི་རྣམ་པ་བསྟན་དགོས་ཡག་གི་རྒྱུ་མཚན་ག་རེ་བྱུང་ཡོད་པ་བཅས་དེ། ཨ་ནི་བཤགས་སྦྱང་གི་དག་ཡག་ཅིག་གི་ཆེད་དུ་དམིགས་ནས་ཡིན། དེ་ཡིན་ཙང་ཚང་མས་ཆོས་སྐྱོང་གི་བཀའ་ལུང་གི་ནང་ལོགས་ལས་བོད་མི་ཚང་མས་མ་ཎི་འབུམ་གཉིས་རེ་འདོན་ཟེར་ནས་བཀའ་ལུང་ཕེབས་ཤག་ད་མ་ཎི་འབུམ་གཉིས་རེ་འདོན་ཐུབ་མཁན་ཡོད་རྒྱུ་རེད། འདོན་མི་ཐུབ་མཁན་ཡོད་རྒྱུ་རེད། ཡིན་ནའི་འབུམ་གཉིས་རེ་ཆ་ཚང་མ་ལོངས་པ་ཡིན་ནའི། ཚང་མས་ཉི་མ་རྟག་པར་ཕྲེང་སྐོར་ཁ་ཤས་རེ་འགྲོ་ཞོར་བསྡད་ཞོར་ལ་གསུངས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ང་ཚོ་ཚོགས་ལ་ཉི་མ་རྟག་པར་ཉིན་གུང་མ་ཎི་ཕྲེང་སྐོར་རེ་རེ། ད་ཚོགས་ཆེན་པོ་ཡིན་ཙང་ཕྲེང་སྐོར་རེ་འདོན་པ་ཡིན་ནའི་གྲངས་ཀ་ག་ཚོད་འགྲོ་གི་རེད། དེ་ཡིས་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཚེ་སྒྲུབ་དང་། བོད་སྤྱི་མཐུན་གྱི་བསོད་ནམས་གོང་མཐོར་གཏོང་ཡག་གི་ཆེད་དུ་དམིགས་པ་ཅིག་ཡིན། ཚང་མས་ག་དུས་ཡིན་ནའི་གོང་ས་མཆོག་ལ་ཡང་ཁ་ཞེ་གཉིས་མེད་ཀྱི་གསོལ་བ་ཕུར་ཚུགས་སུ་བཏབ་ནས་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཅིག་གི་བོད་མི་མང་ཚོགས་ཐུགས་རྗེའི་སྐྱབས་འོག་ནས་མི་འདོར་བའི་གསོལ་བ་ཡང་ཡང་བཏབ་དགོས་དེ་གལ་ཆེན་པོ་རེད། ཐུགས་རྗེའི་ལྕགས་ཀྱུ་དང་དད་པའི་ཨ་ལོང་ཟུང་དུ་འབྲེལ་དགོས་ཟེར་བོད་པའི་གཏམ་དཔེ་ཅིག་ཡོད་རེད། སངས་རྒྱས་ལ་ཐུགས་རྗེ་ཡོད་པ་ཡིན་ན་ཡང་། སེམས་ཅན་ལ་ཐུགས་རྗེ་དེ་འཇུག་པའི་སྣོད་དུ་མ་གྱུར་བ་ཡིན་ན། ཨ་ནི་སངས་རྒྱས་ཉག་གཅིག་གིས་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་ཙམ་གྱིས་སེམས་ཅན་བཟུང་ནུས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་འཕྲིན་ལས་འཇུག་པའི་སྣོད་རབ་དེ་ང་རང་ཚོས་བསྐྲུན་དགོས་ཡིན་པ་ཡིན་ཙང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སེམས་ཅན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན་དུས་སྐབས་ལ། སུ་གང་ལ་ཡང་དགོངས་པ་འགལ་བ་དང་ཐུགས་རྗེ་མེད་པ་ཡོང་གི་མ་རེད་དེ། ཡིན་ནའི་ང་རང་ཚོའི་ངོས་ནས་ཐུགས་རྗེ་དེ་འཇུག་ཡག་གི་སྣོད་དེ་ཡག་པོ་ཞིག་དམིགས་མ་ཐུབ་པ་ཡིན་ན། ང་ཚོ་རང་གྱོང་རག་ཡག་གི་ཉེན་ཁ་ཡོད་པ་ཞིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་གཙོ་བོ་བོད་རིགས་ནང་ཁུལ་དམ་ཚིག་ཟུངས་ཁ་གཅིག་སྒྲིལ་ཡོང་དགོས་ཡ་དེ་གལ་ཆེན་པོ་རེད། བོད་མི་ནང་ཁུལ་དམ་ཚིག་ཟུངས་ཁ་གཅིག་སྒྲིལ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་གཅིག་གིས་གཅིག་ལ་བྱམས་བརྩེ་བྱེད་ཡ་དང་། གཅིག་གིས་གཅིག་ལ་ཡ་གུས་ཞབས་བྱེད་ཡ། ཕན་ཚུན་གཅིག་གི་ཁག་དཀྲི་རེས་དང་སྐྱོན་བརྗོད་རེས་མ་ཡིན་པ་གཅིག་གིས་མཐུན་འགྱུར་དང་ཨ་ནི་ཡོན་ཏན་ངོས་ནས་ལྟ་དགོས་ཡ་དེ་གལ་ཆེན་པོ་ཡིན་དུས་སྐབས་ལ་ཡ། ད་ལྟའི་གནས་སྐབས་འདི་ལ་ང་ཚོ་ཚང་མས་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་སྐྱབས་མགོན་རིན་པོ་ཆེ་ལ་གསོལ་བ་ཕུར་ཚུགས་སུ་འདེབས་ཡ་དང་། རང་གི་སྤྱི་མཐུན་གྱི་བསོད་ནམས་གསོག་ཡ། ཚུལ་ལྡན་དགོངས་པ་མ་བབས་པའི་གནས་ཚུལ་ཡོད་པ་ཡིན་ན། དེ་རྗེས་དེ་ཨ་ནི་མ་འོངས་པ་ལ་ཡ་བསྐྱར་ལྡབ་མི་ཡོང་ཡག་གི་ཆེད་དུ་ང་རང་ཚོ་ནས་ག་རེ་ག་རེ་གནང་ཡག་འདུག་དེ་ཚོ་གཟིགས་ཡ། ཨ་ནི་ནོར་བ་དང་འཁྲུལ་པ་བྱེད་མཁན་གྱི་གང་ཟག་དེ་ཚོ་ལ་བྱེད་སྟངས་ལ་འགལ་ཟླ་བྱེད་དགོས་རེད་དེ། བྱེད་མཁན་གྱི་གང་ཟག་ལ་ཡ་ཨ་ནི་ཉེ་རིང་མེད་པ་བྱས་ནས། བྱེད་མཁན་གྱི་གང་ཟག་ལ་ཁོང་ཁྲོ་མེད་པ་བྱས་ནས། ཁོ་ཚོ་ཡང་སྙིང་རྗེའི་འོས་སུ་བཞག་དགོས། དེའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་དམ་ཚིག་འོ་ཆུ་གཅིག་འདྲེས་ཡོང་ཡག་གི་རེ་བ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ ཚང་མས་འདུག་སེ་སྒོམ་པ་རྒྱག་རོགས་གནང་། སང་ཉིན་ནས་ཁྲིད་ཡིག་ཁོ་རང་གི་ཐོག་ནས་མར་ནག་པོ་འགྲོ་ཤེས་བྱས་ནས་མར་འགྲོ་ཡ་ཡིན། ཆོས་ཐུན་འདི་ཞེ་དྲག་རིང་པོ་མེད་པ་བྱས། གཅིག་དང་ཕྱེད་ཀ་ནས་བཞི་པ་གཡས་གཡོན་བར་དུ་འདྲ་ཅིག་བཞག་ཡ་ཡིན། བྱས་ཙང་ད་ཞེ་པོ་བཤད་པ་རྒྱས་པོ་ཅིག་ད་ཡོང་ཡག་གི་རེ་བ་ཟེར་མཁན་ཡོད་མ་རེད། ངས་ཞུ་ཤེས་ཀྱི་མ་རེད་ད། ཡིན་ན་ཡང་ད་ཕྱག་དཔེ་ཡོད་པ་ཡིན་ཙང་ཕྱག་དཔེ་ནང་ཐུགས་ཞིབ་གནང་། ཨ་ནི་ཁྲིད་མིག་རྐྱང་མཁན་ར་བ་དེ་འདྲ་ཡིན་ན་བདག་བསྐྱེད་རྒྱས་བསྡུས་གང་ཡང་རུང་བ་ཅིག་ཞལ་འདོན་གནང་དགོས་ཡ་རེད། དེ་ཡིན་ཙང་ལྷ་13་པའི་བདག་བསྐྱེད་རྒྱས་བསྡུས་གང་ཡང་རུང་བ་ཅིག་ཕྱག་ལ་ཡོད་པ་ཡིན་ན་ཁྲིད་མིག་རྐྱང་གནང་མཁན་ཚོ། ཁྲིད་མིག་རྐྱང་མ་གནང་མཁན་ཡིན་པ་ཡིན་ན་བདག་བསྐྱེད་མེད་པ་ཡིན་ན་འགྲིག་ཡ་རབ་ཅིག་རེད། འོ་འདུག་སེ་སྒོམ་པ་རྒྱག་པའི་ཐོག་ནས་ཨ་ནི་སང་ཉིན་ནས་ང་ཚོ་ཁྲིད་བཅུ་གི་ཐོག་ལ་མར་འགྲོ་ཡ་ཡིན། བྱས་ཙང་ད་རིང་དེ་སྔོན་འགྲོའི་ཀུན་སློང་བཅོས་ཚུལ་གྱི་དེ་ཏོག་ཙམ་ཅིག་ཞིབ་ཚགས་པོ་རེ་ཅིག་མ་བྱུང་བ་ཡིན་ན། ཨ་ནི་སྔགས་ཀྱི་རིམ་པ་གཉིས་ཀྱི་འཆད་ཉན་ཡིན་པ་ཡིན་དུས་སྐབས་ལ་ཡ་ཀུན་སློང་གང་བྱུང་གིས་མི་འཐུས་པ་ཅིག་ཡིན་པ་དེ་ད་བཤད་མ་དགོས་པ་ཞིག་རེད། དེ་འདྲ་ཡིན་ཙང་འདུག་སེ་སྒོམ་པ་རྒྱག་པ་ཅིག་ད་ཨ་ནི་གསང་བདེ་འཇིགས་གསུམ་གང་རུང་གི་དབང་ཆེན་དབང་བཞི་ཡོངས་རྫོགས་པ་ཐོབ་མེད་མཁན་ཅིག་ཡིན་པ་ཡིན་ན་ཨ་ནི་སང་ཉིན་ནས་མ་ཕེབས་ན་ཡག་པོ་ཡོད་རེད། གསང་བདེ་འཇིགས་གསུམ་གང་ཡང་རུང་གི་དབང་ཆེན་ཐོབ་མྱོང་མཁན་ཅིག་ཡིན་པ་ཡིན་ན། ད་ཐོབ་མྱོང་མཁན་ཟེར་ནས་ཚིག་ད་དུང་ཚིག་ཆུང་བཅད་པ་ཡིན་ན་ཞུ་མྱོང་མཁན་ཅིག་ཡིན་ན་ལམ་ད་ལྟ་ཁྱབ་བདག་རུ་ཁོབ་ཆེ་ཡ་མེད་འགྲོ། ད་ཐོབ་དང་མ་ཐོབ་ཟེར་ཡ་དེ་ང་ཚོའི་ཚོད་དཔག་ཁག་པོ་རེད་བ། དེ་གསང་བདེ་འཇིགས་གསུམ་གང་ཡང་རུང་བ་ཅིག་གི་དབང་ཆེན་ཆ་ཚང་ཞུ་མྱོང་མཁན་ཅིག་ཡིན་ན་ཨ་ནི་དེ་ཕེབས་ཆོག་པ་བྱེད། དེ་མིན་པ་ཡིན་ན་ཕེབས་མ་དགོས་པ་བྱེད། འདུག་སེ་གནང་རོགས་གནང་ཞུ་ཡ་ཡིན། གང་ཞུ་བ་བདག་ཐམས་ཅད་ཕྱག་ལེན་ལ་ཐེབས་པ་ཅི་ཡང་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ། བསྟན་དང་འགྲོ་བ་ཀུན་ལ་ཕན། འོ་ལགས་སོ། དེ་ཡང་ཇི་སྐད་དུ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། ལེགས་པར་བལྟས་ལ་དགའ་བའི་བཞིན་གྱི་མདངས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་གསུངས་པ་ནང་བཞིན། དུས་ཚོད་སྙིགས་མ་འདི་འདྲའི་ཅིག་གི་སྐབས་ལ་ཡང་ང་རང་ཚོ་སྤྱིར་སངས་རྒྱས་ཀྱི་བསྟན་པ། དེའི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་ཟབ་མོ་རྡོ་རྗེ་ཐེག་པའི་བསྟན་པ་ལ་ཡང་ཐོས་བསམ་བྱེད་གོ་སྐབས་འདི་འདྲའི་ཅིག་ཡོད་པ་དེ་ད་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་པ་དེ་བཤད་མ་དགོས་པ་རེད། སྤྱིར་སངས་རྒྱས་ཀྱི་བསྟན་པའི་གནས་ཚད་ལ་ཡང་ལྔ་བརྒྱ་ཕྲག་10་ཡོད་པའི་ནང་ནས་ད་ལྔ་བརྒྱ་ཕྲག་ལྔ་ལས་མང་ཅིག་འདས་ཟིན་པ་བྱས་ནས། ལེའུ་གི་ཆ་ནས་བྱས་པ་ཡིན་ན་རྟགས་ཙམ་འཛིན་པའི་ལེའུ་ལ་ཐག་ཉེ་བ་རེད། ད་ག་ནང་བཞིན་སངས་རྒྱས་ཀྱི་བསྟན་པའི་རྒྱུན་རབ་ཅིག་ལ་ཕར་བལྟས་པ་ཡིན་ན་ཡང་། གང་དང་གང་དུ་སངས་རྒྱས་ཀྱི་ལུང་དང་རྟོགས་པའི་བསྟན་པ་ཡོད་ས་དེ་ཚོ་ལ་ཡང་། ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་འཕྲད་ནས། ཀློག་པ་ཐོས་བསམ་དང་སྤོང་བ་གསུམ་ལྡན་གྱི་བྱ་བ་ཚང་མ་ལ་ཡང་འགལ་རྐྱེན་མང་པོ་ཡོད་བསྡད་པ། ང་རང་ཚོ་བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། སྟོན་པ་ཐུགས་རྗེ་ཅན་གྱིས་ལུང་བསྟན་པའི་ཆོས་ཀྱི་ཞིང་ས། ཚང་ལ་མ་ནོར་བའི་སངས་རྒྱས་ཀྱི་བསྟན་པ་ལྔ་དང་བཅས་པ། དཔལ་ནཱ་ལེནྡྲ་ལ་སོགས་པའི་རྒྱ་གར་གྱི་ཆོས་སྡེ་ཆེན་པོ་དེ་ཚོའི་བརྒྱུད་པ་མ་ཉམས་པ་ཅིག་ཡོད་བསྡད་པ་དེ་ཡང་ད་འདས་པའི་ལོ་60་རེ་རང་ཅིག་གི་ནང་ལ་ཡང་ཆབ་སྲིད་ཀྱི་འགྱུར་ལྡོག་དང་སྤྱི་ཚོགས་ཀྱི་འགྱུར་ལྡོག་སྣ་ཚོགས་ཅིག་ལ་བརྟེན་ནས་བསྟན་པ་ཉམས་པའི་གོ་སྐབས་འདི་འདྲ་ཅིག་གི་གནས་ལ་ཡང་ང་རང་ཚོ་ཉུང་ཤས་ཅིག་འཕགས་པའི་ཡུལ་ལ་རང་དབང་གི་ཐོག་ནས་བསྐྱོད་ཆོག་པ་དང་། ༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་ལྟ་བུ་མཚན་ལྡན་གྱི་དགེ་བའི་བཤེས་གཉེན་ལས་སླ་པོ་བྱས་ནས་མཇལ་ཡ་གོ་སྐབས་ཡོད་པ། དམ་པའི་ཆོས་ག་འདྲས་ཅིག་ཉན་བསམ་པ་ཡིན་ན་ཡང་གོ་སྐབས་ཡོད་པ་དེ་དངོས་གནས་བསོད་བདེ་ཆེན་པོ་དང་སྐལ་བ་བཟང་པོ་ཞེ་པོ་ཅིག་ཡིན་པ་རེད། འདིར་འཇུག་པ་ནི་སྐལ་བ་བཟང་ངོ་ཞེས། འདི་ལྟ་བུའི་བསྟན་པ་ལ་ཡང་ འཇུག་ཡག་གོ་སྐབས་དེ་ཧ་ཅང་དཀོན་པ་ཡིན་ཙང་། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག། རྗེ་རིན་པོ་ཆེས་གསུངས་པ་དེ་དངོས་ཡོད་གནས་སྟངས་རང་རེད། རང་བཞིན་བརྗོད་པའི་དོན་དག་ཅིག་རེད། མཆོག་གི་སྤྲུལ་སྐུ་མཛད་པ་ཅན་གྱིས་སངས་རྒྱས་བྱོན་ཚད་ལབ་ཀྱི་སྔགས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་གནང་གི་མེད་པ་རེད། དེ་འདྲ་ཡིན་ཙང་ད་ལྟ་རྣམ་འདྲེན་བཞི་པའི་བསྟན་པ་ལ་སྔགས་ཀྱི་བསྟན་པ་དར་ཞིང་རྒྱས་པ་ཡོད་པ་དང་། དེའི་ནང་ནས་རྗེ་བདག་ཉིད་ཆེན་པོས་སྐུའི་ཕྲེང་བ་མང་པོའི་སྔས་ནས་རྒྱལ་བ་སྲས་བཅས་ཀྱི་སྤྱན་སྔར་ལ་ཡ། སྔགས་དང་འབྲེལ་བའི་ཟབ་མོ་དབུ་མའི་ལྟ་བའི་བསྟན་པ་འཛིན་སྐྱོང་སྤེལ་བའི་ཞལ་བཞེས་དང་ཐུགས་བསྐྱེད་སྨོན་ལམ་མཛད་པ་ནང་བཞིན། བོད་གངས་ཅན་ལྗོངས་ལ་ཡ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་དག་ཐེར་རྨད་དུ་བྱུང་བ་མཛད་ནས་གསེར་སྦྱངས་གཙང་མ་ལྟ་བུ་ཡོད་པ་དེ་ལ་ང་རང་ཚོ་འཇུག་ཏུ་རུང་བ་དེ་ཧ་ཅང་སྐལ་བ་བཟང་པོ་དང་། སྔོན་གྱི་ཚེ་རབས་མང་པོའི་བསོད་ནམས་ཀྱི་བསགས་སྦྱོང་ཆེན་པོ་གཅིག་གི་བྱེད་ལས་ལ་བརྟེན་ནས་གྲུབ་པ་ཅིག་རེད་མ་གཏོགས་དེ་འདྲའི་རྙེད་དཀའ་བ་ཞེ་དྲག་ཡིན་པ་རེད། སྐལ་བ་བཟང་པོ་ཟེར་ཡ་དེ། སྤྱིར་བཏང་སྐལ་བ་ཟེར་ཡ་དེ། རང་རང་སོ་སོའི་བགོ་བཤའ་བརྒྱབ་པའི་སྐབས་ལ། དཔེར་ན་སྤྱི་རྫས་རབ་ཀྱི་བགོ་བཤའ་བརྒྱབ་པའི་སྐབས་ལ་སོ་སོའི་ཐོབ་པའི་ཆ་དེ་ལ་ཡ་སྐལ་བ་ཟེར་ལབ་ཀྱི་རེད་པ། ང་སྐལ་བ་འདི་འདྲ་ཞིག་ཐོབ་ཤག་ད་སྐལ་བ་བཟང་དང་མ་བཟང་ཟེར་ཡ་དེ། སྐལ་བ་ལེན་རྒྱུ་ཡོད་ས་དེ་ལ་ཡ། རང་གི་སྐལ་བ་ལེན་ཐུབ་དང་མ་ཐུབ་ལ་རག་ལས་ཀྱི་རེད་མ་གཏོགས། སྐལ་བ་ལེན་རྒྱུ་ཡོད་པ་ཙམ་ཞིག་གིས་ཨ་ནི་སྐལ་བ་བཟང་པོ་ཡིན་པའི་ངེས་པ་གང་ཡང་མེད་པ་རེད། དཔེར་ན། མི་དབུལ་པོ་གཅིག་དཔལ་འབྱོར་གྱིས་ཧ་ཅང་ཕོངས་བསྡད་པ་ཟ་རྒྱུ་འཐུང་རྒྱུ་མེད་མཁན་དེ་འདྲ་གཅིག་བང་མཛོད། མི་ཕྱུག་པོ་གཅིག་གི་རྒྱལ་པོ་ལྟ་བུ་གཅིག་གི་བང་མཛོད་གསེར་དང་དངུལ་དང་གཡུ་དང་བྱུ་རུ་དང་རིན་པོ་ཆེ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་ཤོག་དངུལ་ལ་སོགས་པ་ག་ཚོད་དགོས་དགོས་བཞག་པའི་གཅིག་གི་བང་མཛོད་གཅིག་གི་ནང་ལ་སླེབས་ནས། ད་ཁྱེད་རང་ག་ཚོད་འཁྱེར་གྱི་ཡིན་ན་འཁྱེར་ཨ་ཟེར་ལབ་པ་ཡིན་ན། ཨ་ནི་ཁོས་གང་ག་ལ་ལྟད་མོ་ར་ཞིག་བལྟས། ཨོ་དེ་འདྲ་ཆེ་བོ་ཞེ་དྲག་འདུག་གསེར་འདུག་དངུལ་འདུག་རིན་པོ་ཆེ་འདུག་པད་ཤག་འདུག་བསམ་པའི་གྲངས་ཀ་རེ་བརྒྱབ། མིག་ཤེལ་རེ་བཏང་། ཨ་ནི་སྒོར་རྡོག་གཅིག་ཡང་མ་ལེན་པ་བྱས་ནས་མར་ལོག་ཕྱིན་པ་ཡིན་ན། ཁོ་སྐལ་བ་བཟང་པོ་རེད་ཟེར་ལབ་ཀྱི་མ་རེད་པ། སྐལ་བ་བཟང་པོའི་ཚབ་ལ་ཡ་སྐལ་བ་གང་ཡང་མ་ཐོབ་པ་རེད་པ། འོ་ད་ག་ནང་བཞིན་ང་རང་ཚོའི་ཐེག་པ་ཆེན་པོའི་ཆོས་འདི་འདྲའི་ཆེད་ལ་ཡ་ཀློག་པ་ཐོས་བསམ་བྱེད་ཡ་ཡོད་པའི་སྐབས་ལ། ཐོས་བསམ་ཚད་ལྡན་པ་ཞིག་བྱས་ནས། རང་གི་རྒྱུད་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་ཉམས་ལེན་ལ་བཀལ་ཐུབ་པ་ཅིག་མ་བྱུང་བ་ཡིན་ན། ཨ་ནི་སྐལ་བ་བཟང་པོའི་ཚབ་ལ་སྐལ་བ་ངན་པ་ཆགས་ཕྱིན་པ་རེད་པ། སྐལ་བ་བཟང་པོའི་ཡོང་ཡག་གི་གོ་སྐབས་ཡོད་པ་དེ་བསམ་བཞིན་དུ་ཆུད་ཟོས་བཏང་བའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་དེའི་ཐོག་ལ་ངེས་པར་དུ་ང་ཚོས་སྙིང་ལ་རུས་པ་བཅུག་ནས་རང་རང་གི་སྐལ་བ་དེ་ལེན་ཐུབ་པ་ཅིག་གནང་དགོས་ཡ་དེ། ད་འགྲོ་བ་མིའི་སྤྱོད་ཚུལ་ཟེར་ནས་མི་འདུག་རྣམ་དཔྱོད་ལྡན་པའི་གང་ཟག་གི་བྱེད་སྟངས་རེ་ཞིག་ཡིན་པ་རེད། དེ་འདྲ་མ་བྱུང་བ་ཡིན་ན། བཀའ་གདམས་གོང་མ་ཚོས་གསུངས་འདུག་ཨ། སྤྱི་ཡི་བསྟན་པ་འུ་ཅག་ལ་མི་འཇུག་འུ་ཅག་གི་བསྟན་པ་དགོས་ནོངས་སུ་མ་སོང་བ་ཅིག་དགོས་གསུངས་པ་དེ། ཞེ་དྲག་གི་ཚིག་ནུས་པ་ཆེན་པོ་རེད། སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་ས་དག་ཏུ་ད་ཡོད་པ་ཡིན་ན་ཡང་། ཐེག་པ་ཆེན་པོ་སྔགས་བཅས་པའི་བསྟན་པ་ག་ས་ག་ལ་ཡང་ཁྱབ་ནས་བསྟན་པ་འཛིན་མཁན་གྱི་སྐྱེས་བུ་མང་པོ་ཡོད་པ་ཡིན་ན་ཡང་། རང་རང་གི་རྒྱུད་ལ་བསྟན་པ་དེ་སྐྱེ་མ་ཐུབ་པ་ཡིན་ན། ཨ་ནི་སོ་སོའི་བསྟན་པ་དེ་དགོས་ནོངས་ལ་ཕྱིན་པ་རེད་པ། དེ་འདྲ་ཡིན་ཙང་ཕྱི་ལོགས་ལ་ཕར་ཁ་གཏད་ནས། ལྷ་ཁང་རྫིག་པོ་དང་། དགོན་པ་འདྲ་ཆགས་པོ་དང་། སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དང་། ཨ་ནི་ཕྱག་དཔེ་མང་པོ་ཡོད་པ་ཙམ་ལ་ཡ་ཁ་ཕྱི་བལྟས་བྱས་བསྡད་པ་ཡིན་ན། སྐལ་བ་ཡོད་པའི་གང་ཟག་དེ་ཚོས་དེ་ཚོ་ལ་བེད་སྤྱོད་བཏང་ནས་གོ་སྐབས་ལེན་རྒྱུ་ལེན་གྱི་ཡོད་རྒྱུ་རེད་དེ། རང་གིས་དེའི་ཐོག་ལ་གོ་སྐབས་ལེན་མ་ཐུབ་པ་ཡིན་ན། ཨ་ནི་ཕྱིའི་སྐུ་གསུང་ཐུགས་རྟེན་ལ་སོགས་པ་ཁྲ་ཁྲ་ཟིང་ཟིང་དེ་ཚོས་རང་གི་རྒྱུད་ལ་ཡ་བསྟན་པ་སྐྱེ་ཡག་དང་། བསྟན་པ་གནས་ཡག་དང་བསྟན་པ་དར་ཡག་གི་རྒྱུ་རྐྱེན་ལ་མི་འགྲོ་བ་རེད་པ། འོ་དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་བསྟན་པའི་ འཇུག་སྒོ་འདི་འདྲའི་ཅིག་ལ་ཡ་ཞུགས་ཡ་གོ་སྐབས་ཡོད་པ་དེ་སྐལ་བ་བཟང་པོ་ཡིན། སྐལ་བ་བཟང་པོ་འདི་ལྟ་བུ་དེ་རྙེད་པར་དཀའ་བ་ཡིན། བྱས་ཙང་ད་རེས་ལན་གཅིག་རྙེད་པ་དེ་དོན་མེད་ཆུད་ཟོས་ལ་མ་སོང་བ་བྱས་ནས་འདི་ཐོག་ལ་ནི་ངས་གོ་སྐབས་ལེན་ཐུབ་པ་ཅིག་བྱེད་དགོས་བསམ་པས། ལེགས་པར་བལྟས་ལ་དགའ་བའི་བཞིན་གྱི་མདངས། ཆོས་བསྟན་པའི་བླ་མ་ཞལ་ལ་ཡ་གུས་པའི་སྒོ་ནས་མཇལ་བྱས་བལྟས་ནས། སེམས་ཀྱི་གཏིང་ནས་དགའ་བ་སྐྱེས་པས་དགའ་བའི་བཞིན་གྱི་མདངས། དགའ་བ་སྐྱེ་དགོས་ཡ་རབ་ཅིག་རེད་པ། ང་ཚོས་ད་ལྟ་ཕན་ཆད་ཀྱི་མི་ཚེའི་ནང་ལ་ཡ་ཞུ་དག་བཏང་པ་ཡིན་ན། ཀློག་པ་ཐོས་བསམ་བྱེད་ཡག་གི་གོ་སྐབས་དེ་ཉུང་ཉུང་རབ་ཅིག་དང་། སྤོང་བ་བསམ་གཏན་གོ་སྐབས་དེ་བས་ཀྱང་ཉུང་བ། ཐེག་པ་ཆེན་པོའི་ཆོས་ལ་ཡ་བློ་གཏད་ནས་ཉམས་ལེན་དང་ཐོས་བསམ་བྱེད་ཡག་གོ་སྐབས་ཉུང་ཉུང་མ་གཏོགས་བྱུང་ཡོད་མ་རེད། ད་ད་རིང་གོ་སྐབས་འདི་འདྲ་ཅིག་བྱུང་པ་དེ་དངོས་གནས་དགའ་འོས་པ་ཅིག་རེད། དེ་འདྲ་ཡིན་ཙང་དགའ་བའི་བཞིན་གྱི་མདངས་རབ་ཏུ་གསལ་བ་བྱས་ནས། རབ་གསལ་འཛུམ་པའི་ཉམས་དང་ལྡན་པ་ཡིས། ལུས་ཀྱི་རྣམ་འགྱུར་ཟེར་ཡ་དེ་ཡིད་ཀྱི་འགྱུར་བའི་དབང་དུ་འགྱུར་འགྲོ་ཡ་ཅིག་རེད། བསམ་བློའི་ནང་ལ་དགའ་བའི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཡོད་ན། དེ་འདྲ་བའི་དགའ་བའི་ཚོར་བ་དེའི་རྣམ་འགྱུར་དེ་ལུས་ཀྱི་རིག་བྱེད་ལ་ཡང་རང་བཞིན་གྱིས་ཐོན་ཡོང་བ་ཅིག་རེད། དེ་འདྲ་ཡིན་ཙང་གདོང་ཡང་འཛུམ་མུལ་མུལ་བྱས་ནས་ཡོང་ཡ་དེ་རང་བཞིན་གྱིས། ནང་ལ་དགའ་བ་ཡོད་པ་ཡིན་ན་ཁོ་རང་ཤུགས་ཀྱིས་ཡོང་ཡ་ཅིག་རེད། ནང་ལ་དགའ་བ་མེད་པ་ཡིན་ན། ཨ་ནི་འཛུམ་པའི་བཞིན་གྱི་མདངས་བསྟན་པ་ཡིན་ནའི་དེ་བཅོས་མ་ཞིག་ཆགས་འགྲོ་གི་རེད། ལབ་བཞག་པའི་བཟོ་འདྲ་ཆགས་འགྲོ་གི་རེད། དེ་རིང་སང་ཉིན་དམིགས་བསལ་གྱི་ལས་ཀ་བྱེད་མཁན་མང་པོ་ལ་ཡ། དགའ་བའི་བཞིན་གྱི་མདངས་འཛུམ་མུལ་མུལ་བྱེད་ཡ། སྦྱོང་བརྡར་སྤྲད་ནས་ལབ་བཞག་པ་དེ་འདྲ་ཡོང་གི་འདུག་ཨང་། རྒྱལ་ཁབ་ཚོའི་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་མི་རབས་དེ་ཚོ་དང་། མགྲོན་ཁང་དང་གནམ་གྲུ་ལ་སོགས་པ་དེ་འདྲའི་ནང་ལ་ཞབས་ཕྱི་ཞུ་མཁན་གྱི་མི་དེ་ཚོ་ལ་ཡ། ཁོང་གི་སྟེང་ནས་གད་མོ་ཤོར་གི་མེད་པ་ཡིན་ནའི་མི་ཞིག་མཐོང་པ་དང་ལམ་སང་སོ་བསྟན་དགོས་ཡ་དེ་ཁྲལ་གྱི་བཟོ་འདྲ་བྱས་ནས། འོ་དེ་ལྟ་བུ་བྱས་པ་ཡིན་ན་ཁོ་ཁ་ཞེ་མི་མཚུངས་པ་རེད། ནང་གི་ཡིད་ཀྱི་དགའ་བ་རང་བཞིན་གྱིས་འཕེལ་བ་ཅིག་ཡོད་པ་ཡིན་ན། གདོང་གི་འཛུམ་མདངས་དེ་བཅོས་མ་མ་ཡིན་པ་རང་བཞིན་ཡོད་ཡ་ཅིག་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་གསུངས་ནས། ད་དགའ་བའི་འཛུམ་དང་ལྡན་པ་དང་སྐལ་བ་བཟང་པོ་ཡིན་སྙམ་པའི་འདུ་ཤེས་ཅིག་ཡོད་པ་ཡིན་ན་ཡང་། སྣོད་ཀྱི་སྐྱོན་གསུམ་མ་སྤངས་པ་ཡིན་ན། ཨ་ནི་ཆོས་ཉན་པའི་སྣོད་དུ་མི་རུང་བ་རེད། སྣོད་ཀྱི་སྐྱོན་གསུམ་ཟེར་ཡ་དེ། ད་ཡོངས་གྲགས་ཀྱི་སྣོད་དྲི་མ་ཅན་ལྟ་བུའི་སྐྱོན། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན། གཞན་ད་དེ་གང་གི་ཕྱིན་ཡ་དེ་རེད་བ། འདི་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་རེད། སངས་རྒྱས་ལ་ཡ་ཆོས་སྟོན་པར་གསོལ་བ་བཏབ་པའི་སྐབས་ལ། ག་དུས་ཡིན་ནའི་ཆོས་སྟོན་པའི་མགོ་དེ་ལ་ཡ། ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་བཤད་པར་བྱའོ་ཟེར་ནས། སངས་རྒྱས་ཀྱི་གསུང་ཚང་མའི་ནང་མདོ་ཚང་མའི་ནང་ཚིག་དེ་ཡོང་གི་འདུག་ཨང་། ལེགས་པར་ཟེར་ཡ་དེ་གིས་སྣོད་དྲི་མ་ཅན་ལྟ་བུའི་སྐྱོན་སྤང་དགོས་ཡ་དེ་གསུང་དགོས་པ་རེད། རབ་ཏུ་ཉོན་ལ་གསུང་ཡ་དེ་སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་སྤོང་དགོས་པ་དེ་གསུང་དགོས་པ་རེད། ཡིད་ལ་ཟུངས་ཤིག་གསུང་ཡ་དེ་སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་སྤོང་དགོས་པ་དེ་གསུང་དགོས་པ་རེད། ལེགས་པར་ཞེས་པ་དེ་རྒྱུ་ཡི་ཀུན་སློང་དྲི་མ་མེད་པ་ཅིག་དང་། དུས་ཀྱི་ཀུན་སློང་ཡང་དྲི་མ་མེད་པ་ཅིག་ཀུན་སློང་ལ་སྐྱོན་མ་ཞུགས་པ་ཅིག་གི་ཐོག་ནས་ཉན་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། སྤྱིར་བཏང་ཆོས་ཀྱི་སྣོད་དུ་རུང་བ་ཙམ་ཅིག་ཡོང་བ་ལ་ཡ། ཚེ་འདི་སྣང་གི་ཀུན་སློང་གིས་མ་བསླད་པ་ཅིག་དགོས་པ་རེད། ཚེ་འདིའི་ལྟོ་གོས་གཏམ་གསུམ་ལ་སོགས་པ་ཚེ་འདིའི་འདི་ཕྱི་གཉིས་གསུམ་གྱི་ཆེད་དུ་ཉན་པ་ཡིན་ན། ཨ་ནི་སྣོད་དྲི་མ་ཅན་ལྟ་བུ་ཀུན་སློང་དྲི་མ་ཞུགས་ཟིན་པ་རེད། དེའི་ནང་ནས་ཐར་པ་ཐམས་ཅད་མཁྱེན་པའི་ཐར་པའི་གོ་འཕང་སྒྲུབ་ཡག་གི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པའི་ཆོས་ཅིག་ཉན་པ་ཡིན་ན། འཁོར་བ་ལ་ཞེན་པའི་བློས་ མ་སླེབས་པ་ཅིག་དགོས་རེད། འཁོར་བའི་སྲིད་པ། མངོན་མཐོའི་གོ་འཕང་ལ་སོགས་པ་དེ་འདྲས་ནི་འཁོར་བའི་སྲིད་པས་མ་སླེབས་པ་ཅིག་དགོས་ཀྱི་རེད། ད་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་བ་བྱས་པ་ཡིན་ན་ནི། དེ་བས་ཀྱང་གི་རང་དོན་ཡིད་བྱེད་ཀྱི་བློས་མ་སླེབས་པ་ཅིག་དགོས་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་འདི་འཆད་ཉན་བྱེད་ཡག་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ནང་ནས་ཡང་ཟབ་གསང་རྡོ་རྗེ་ཐེག་པའི་ཆོས་ཀྱི་གནས་སྟངས་ཅིག་བཤད་ཀྱི་ཡོད་པ་ཡིན་ཙང་། རང་དོན་ཡིད་བྱེད་ཀྱི་ཀུན་སློང་ཕྲ་མོ་ཙམ་ཡང་མེད་པ་ཙམ་དུ་མ་ཟད་པའི། ཁྱད་པར་ཅན་གྱི་སེམས་བསྐྱེད། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་སྒུག་མི་བཟོད་པའི་ཛ་དྲག་གི་བསམ་ཚུལ་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ཉན་དགོས་ཡ་དེ་ཐུགས་གལ་ཆེན་པོ་ཡིན་པ་རེད། ད་ད་དུང་རིམ་པ་གཉིས་ཀྱི་ལམ་གྱི་འཆད་ཉན་བྱེད་པའི་སྐབས་ལ་སྔགས་ཀྱི་ལམ་ལ་ཡང་དངོས་སུ་ཞུགས་ཟིན་པའི་རྗེས་ལ་ཡང་ཉན་པའི་སྐབས་ལ་ཡང་ཐ་མལ་གྱི་སྣང་ཞེན་དེ་ཚོ་ཡང་སྣོད་དྲི་མ་ཅན་གྱི་གྲལ་ལ་འགྲོ་བཞག་གི་རེད། བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་དངོས་ཡོད་བསམ་པ་རབ་ཅིག་ཐོག་ནས་ཐ་མལ་དུ་སྣང་ཞེན་གྱི་བྲལ་བ་ཅིག་གི་ཐོག་ནས་ཉན་ཐུབ་པ་ཡིན་ན་ཡག་ཤོས་དེ་རེད། དེ་འདྲ་བྱས་ན་ལེགས་པར་རབ་ཏུ་ཉོན་ན། རབ་ཏུ་ཉོན་ཟེར་དུས་སྐབས་ལ་ཉན་པ་དང་རབ་ཏུ་ཉན་པ་གཉིས་ལ་ཅི་ཡང་ཁྱད་པར་མེད་མཁན་རེད་ཅེས་རེད་པ། ཡིན་ནའི་རབ་ཏུ་ཉན་ཟེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། བློ་རྩེ་གཅིག་ཏུ་བསྒྲིམས་ནས། ཡུལ་ལ་ཕྱི་རོལ་གྱི་གཡེང་བའི་བར་ཆད་དེ་ཚོ་སྤངས། ཨ་ནི་ནང་དུ་མ་བྱིང་བ་འགྲོ་ཡག་གི་བར་ཆད་དེ་ཚོ་སྤངས་ནས་བྱིང་རྒོད་འཕྲོ་གསུམ་གྱི་སྐྱོན་དང་བྲལ་བ་ཅིག་བྱས་ནས་སེམས་རྩེ་གཅིག་པའི་ཐོག་ནས་ཉན་ཡག་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ལྷག་པར་དུ་ཉན་པའི་སྐབས་ལ། རང་གི་བསམ་བློའི་ནང་སྔན་ནས་ཐག་གཅོད་ཟིན་པའི་འཛིན་སྟངས་རབ་དེ་འདྲས་ཡོད་པ་ཡིན་ན། ཨ་ནི་བླ་མའི་བཤད་པ་དེ་ལམ་སང་སོ་སོ་སོའི་གོ་བ་རབ་ཅིག་བརྒྱབ་བྱས་བླ་མས་གང་གསུངས་པ་དེ་ཡག་པོ་བྱས་ནས་ཉན་ཐུབ་ཡ་ཁག་པོ་ཡོད་རེད། བྱས་ཙང་དེང་རབས་ཀྱི་དེ་རིང་སང་ཉིན་ཉེ་བའི་ཆར་གྱི་གྲུབ་མཐའ་སྨྲ་བ་ཟེར་ནས་མི་འདུག་ཆོས་བཤད་མཁན་ནང་ནས་གྲགས་ཆེ་བ་ཅིག་ཇི་ཌུ་ཀྲིཤ་ན་མུར་ཏི་ཞུ་མཁན་བྱུང་བ་རེད། ཇི་ཌུ་ཀྲིཤ་ན་མུར་ཏི་ཁོ་རང་གི་གྲོགས་པོ་ཟེར་ནས་མི་འདུག་ད་ཁོང་ལ་གསུང་བཤད་ཉན་མཁན་སློབ་མ་ཟེར་ནས་ལབ་གི་མ་རེད། ཁོང་བཀའ་མོལ་ཉན་མཁན་དེ་ཚོ་ལ་ཡང་ནས་ཡང་དུ། ཁྱེད་རང་ཉན་ཐུབ་ཀྱི་འདུག་གས། ཁྱེད་རང་ཉན་ཐུབ་ཀྱི་འདུག་གས་ཟེར་ནས་ཡང་ཡང་དྲིས་གནང་གི་རེད། ཁ་ཤས་གད་མོ་ཤོར་རེད། ང་ཉན་གྱི་ཡོད་བསམ་བསམ་རབ་ཞིག་རེད། ཡིན་ནའི་ཁོ་རང་ག་རེ་གསུང་གི་རེད་ཟེར་ན། ཁྱེད་རང་གིས་ཁྱེད་རང་སྐད་ཆ་ལ་ཉན་པ་མ་གཏོགས་ངའི་སྐད་ཆ་ལ་ཉན་གྱི་མི་འདུག་གསུང་གི་རེད། གང་འདྲས་ཟེར་དུས་སྐབས་ལ། ངས་ག་རེ་ལབ་པ་དེ་ཚིག་དེའི་དོན་དག་དེ་ཁྱེད་རང་གིས་སྔན་ནས་ཐག་བཅད་ནས་བསམ་བློ་གནང་། འཛིན་པ་གཅིག་བསྐྲུན་ཟིན་པ་རེད། དེ་ཡིན་དུས་ངས་ཚིག་ག་འདྲས་ཅིག་བེད་སྤྱོད་བཏང་པ་ཡིན་ནའི། ཚིག་དེའི་གོ་དོན་དེ་ཁྱེད་རང་གིས་ཚིག་དེ་དང་མཉམ་དུ་ལ་སྔར་ནས་སྦྱར་བཞག་པ་དེ་མ་གཏོགས། ངས་ཚིག་དེའི་དོན་གང་སྟོན་འདོད་པ་དེ། ཨ་ནི་ཁྱེད་རང་གིས་ཉན་ཐུབ་ཀྱི་མི་འདུག་ཅི་བྱེད་དུས་འདྲ་པོ་རེད་ཟེར་བ། བྱས་ཙང་ང་དེ་དུས་དེ་འདྲ་དྲན་མྱོང་། ཁོ་རང་དེ་འདྲ་ཡང་ཡང་གསུངས་པའི་སྐབས་ལ་ཡ། ང་ཚོ་རྣམ་འགྲེལ་བལྟས་པའི་སྐབས་ལ་དེ་ལབ་བསྡད་ཡ་ཅིག་རེད་པ། བསྟན་པ་པོ་ལ་བསྟན་འདོད་དང་ཉན་པ་པོ་ལ་ཉན་འདོད། ཚིག་དེ་ལ་དེ་གོ་བའི་ནུས་པ་གསུམ་ཀ་ཡོད་པ་ཡིན་ན། ཨ་ནི་གོ་བརྡ་འཕྲོད་ཀྱི་རེད། བསྟན་འདོད་ཉན་འདོད། ཚིག་ལ་དེ་གོ་བའི་ནུས་པ་གང་ཡང་རུང་བ་ཅིག་མེད་པ་ཡིན་ན། ཨ་ནི་གནས་ཚུལ་འདི་ཕར་ཚུར་གོ་བརྡ་འཕྲོད་ཡ་ལ་དཀའ་ལས་ཁག་པོ་ཡོང་གི་རེད། ང་ཚོ་ནང་པའི་གཞུང་ནས་བཤད་པ་དང་། དེང་རབས་ཀྱི་མི་དེ་ཚོས་ག་འདྲས་བྱས་ནས་གོ་བརྡ་སྤྲད་ཐུབ་ཀྱི་རེད་ཟེར་ཡག་གི་ཐབས་ལམ་སྒྱུ་རྩལ། Art of Communication། དེ་ཚོ་གཉིས་བཤད་སྟངས་འདྲ་བོ་ཞེ་དྲག་ཡོད་རེད། བྱས་ཙང་ང་ཚོས་ཚད་མ་སློབ་སྦྱོང་བྱེད་པའི་སྐབས་ལ་ཡ། བརྗོད་བྱ་དང་བསྟན་དོན་དང་བསྟན་པ་དང་བརྒྱུད་པ་དང་། དངོས་སུ་བསྟན་པ། ཤུགས་ལ་བསྟན་པ། ཟུར་གྱིས་འཕངས་པ། དེ་འདྲ་མང་པོ་བཤད་ཀྱི་འདུག་ཨ། འདི་ཚོ་དེང་རབས་ཀྱི་ཚན་རིག་དང་སྦྱར་ནས་བལྟས་པ་ཡིན་ན། ག་དུས་ཡིན་ནའི་ང་ཚོ་དེང་རབས་ཀྱི་ཚན་རིག་པ་ལས་སྔོན་ལ་འགྲོ་བསྡད་མཁན་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད་མ་གཏོགས། དེང་རབས་ཀྱི་ཚན་རིག་པའི་གཞུག་ལ་ང་ཚོ་ག་དུས་ཡིན་ནའི་སླེབས་ཀྱི་ཡོད་མ་རེད། སློབ་ཚན་ག་འདྲ་ཅིག་གི་ཐོག་ལ་བྱས་པ་ཡིན་ནའི། ད་ལྟ་ལོ་མང་པོའི་རྗེས་ལ་ཚན་རིག་པས་ང་ཚོ་རྗེས་ཟིན་དགོས་ཡག་གི་གནས་སྟངས་རེད། ད་ལྟ་ཁོ་ཞར་བྱུང་གི་ཚུལ་དུ་ད་ལྟ། བརྡ་དང་བརྡ་ཡི་ཡུལ་གྱི་བརྡ་སྦྱར་སྟངས་ཀྱི་ཐོག་ནས་བཤད་པ་ཡིན་ནའི། ནང་པའི་གཞན་སེལ་གྱི་རྣམ་གཞག་ཟེར་ཡ་དེ། བརྡ་ཡི་ཐ་སྙད་ཀྱི་སྐོར་ལ་ད་ལྟའི་གནས་སྐབས་ལ་ཡ། དཔྱད་དོན་གྱི་གྲུབ་མཐའ་མཐོ་ཤོས་ར་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་གྲུབ་མཐའ་དམའ་པོ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་མང་བ་བྱས། ལེགས་པར་རབ་ཏུ་ཉོན་ལ་འོ་འདུག་སེ་རེད། བློ་རྩེ་གཏད་ནས། སྟོན་པ་པོས་གང་བསྟན་འདོད་ཡོད་པ་དེ་ཨ་ནི་གོ་ཐུབ་ཡ་ཅིག་གི་སྣོད་ཅིག་དགོས་པ་རེད། དེ་མ་གཏོགས། ནམ་རྒྱུན་ནས་བརྡ་ལ་བྱང་བའི་གང་ཟག་ཅིག་གིས་རང་གི་བློ་ངོ་ལ་ཡ་ཚིག་གང་ཡང་རུང་བ་ཅིག་གིས་དོན་འདི་བསྟན་གྱི་ཡོད་བསམ་པའི་འཛིན་པ་ཨ་འཐས་ཅིག་ཡོད་པ་ཡིན་ན། ཚིག་ད་ག་རང་སྒྱུར་བ་པོ་གཞན་དག་ཅིག་གིས་བརྗོད་དོན་གཞན་དག་ཅིག་ལ་བསམ་བློ་བཏང་ནས་ལབ་པའི་སྐབས་ལ་ཡ་ཨ་ནི་གོ་བརྡ་མ་འཕྲོད་པའི་ཉེན་ཁ་ཡོད་རེད། དེ་འདྲ་སོང་བ་ཡིན་དུས་སྐབས་ལ་ཡ། བློ་རྩེ་གཏད་ནས་ཉན་སྟངས་དེ་སྣོད་ཁ་སྦུབ་པ་ལྟ་བུ་མ་ཡིན་པ་ཟེར་ཡ་དེ། ཞིབ་ཚགས་པོ་བྱས་ནས་དཔྱད་པ་བྱས་པ་ཡིན་ན་ལས་སླ་པོ་ཅིག་ཡོད་མ་རེད། ད་ལྟ་ངས་གོང་དུ་ཞུས་པའི་ཚེ་འདི་སྣང་གི་འདོད་པས་མ་བསླད་པ། སྲིད་པའི་ཨ་ནི་འཁོར་བའི་ཕུན་ཚོགས་ལ་ཆགས་པའི་བློས་མ་བསླད་པ། རང་དོན་ཡིད་བྱེད་ཀྱི་བློས་མ་བསླད་པ། ཟེར་ཡ་དེ་ཚོ་ནམ་རྒྱུན་ཁ་ནས་བཤད་དུས་ལས་སླ་པོ་རེད་ཅེས་རེད་པ། དངོས་སུ་རང་རང་གི་ཀུན་སློང་ལ་ཞུ་དག་ཅིག་བཏང་ནས་ལྟ་གི་ཡིན་ན། འདི་ཚོ་མེད་པ་བཟོ་ཡ་ཧ་ཅང་དཀའ་ལས་ཁག་པོ་རེད། རྒྱུན་རིང་པོ་འབད་རྩོལ་བྱས་ནས་གོམས་པ་ར་བ་ཅིག་མ་བྱུང་བ་ཡིན་ན། གོམས་པ་མེད་མཁན་གང་ཟག་ཅིག་ལ་ཡ་དེ་དཀའ་ལས་ཁག་པོ་རེད། ཡིད་ལ་ཟུངས་ཤིག་ཟེར་ཡ་དེ། ཨ་ནི་སྣོད་ཞབས་རྡོལ་བ་ལྟ་བུ་མ་ཡིན་པ། ཆོས་གྲྭའི་ནང་ལ་ཡོད་པའི་སྐབས་ལ། ཅིག་སློབ་གྲྭ་རུ་སོབ་ཅིག་ན་འཛིན་གྲྭའི་ནང་ལ་ཡོད་པའི་སྐབས་ལ། རྒན་ལགས་གང་གསུངས་པ་དེ། ཨམ་ཅོག་ལ་གོ་བ་ར་བ་ཅིག་དང་། ཨམ་ཅོག་ལ་གོ་བ་ཙམ་དུ་མ་ཟད་པའི། བསམ་བློའི་ནང་ལོགས་ལ་དེ་དོན་ཅི་ར་བ་ཤར་ཡིན་ན་ཡང་། འཛིན་གྲྭ་གྲོལ་ནས་ཐེམ་པ་མར་བརྒལ་འགྲོ་དུས་སྐབས་ལ་བརྗེད་འགྲོ་ཡ་ཅིག་བརྗེད་འགྲོ་ཡ་ཟེར་ཡ་དེ་སྤྱིར་བཏང་ང་ཚོ་ཐ་མལ་པའི་བློའི་གོམས་གཤིས་ལ་ཡོད་རེད། ཐ་མལ་པའི་བློའི་གོམས་གཤིས་ལ་ཡ། མ་བརྗེད་པའི་བསྡད་ཡག་གི་དོན་ག་འདྲ་ག་འདྲ་བྱུང་གི་རེད། ལམ་སང་ལམ་སང་བརྗེད་འགྲོ་ཡག་གི་གནས་ཚུལ་ག་འདྲ་ག་འདྲ་བྱུང་གི་རེད། དེ་ལས་ཞིབ་འཇུག་བྱས་པ་ཡིན་ན། ང་ཚོས་སེམས་དང་སེམས་བྱུང་གི་འགྲོ་སྟངས་དེའི་ཐོག་ནས། དངོས་པོ་གང་ཡང་རུང་བ་ཅིག་བརྡ་སྦྱར་བའི་སྐབས་ལ་ཡ། སེམས་བྱུང་གཞན་པ་ཚོའི་འགྲོ་སྟངས་དང་། ག་ཚོད་ཚང་དང་མ་ཚང་གི་ཁྱད་པར་གྱིས། ཁ་ཤས་ལམ་སང་བརྗེད་འགྲོ་ཡ་དང་ཁ་ཤས་རྒྱུན་རིང་པོ། དཔེར་ན། ང་རང་ཚོའི་ཕྲུ་གུ་ཆུང་དུས་སྐབས་ཀྱི་ཚོར་བའི་ཉམས་མྱོང་སྤྱད་དེ། ད་ལྟ་བསྐྱར་དུ་དྲན་གསོ་བྱེད་པའི་སྐབས་ལ། ཁ་ཤས་པའི་གཏན་འཇགས་ལ་ཕྱིན་ཟིན་པ་རེད། ཁ་ཤས་ཕྲུ་གུ་ཆུང་ཆུང་སྐབས་ལ་ཅིག་དྲན་པ་གསལ་མ་གསལ་སྐབས་ལ་བྱས་བཞག་པ་དེ་ཚོ་ཡང་ད་ལྟ་དྲན་པ་དེ་འདྲ་ཡོད་རེད། ད་དེ་ནང་བློ་ཡི་ཚོར་བ་ཤུགས་དྲག་ཤུགས་ཆེ་ཆུང་གི་དབང་གིས། དངངས་སྐྲག་ཞེ་དྲག་བྱུང་བའི་སྐབས་ལ་བྱུང་བའི་གནས་ཚུལ་དང་། དགའ་སྣང་ཞེ་པོ་བྱུང་བའི་སྐབས་ལ་བྱུང་བའི་གནས་ཚུལ་དང་། སྐྱོ་སྣང་ཞེ་པོ་བྱུང་བའི་སྐབས་ལ་བྱུང་བའི་གནས་ཚུལ། ཚོར་སྣང་ཤུགས་དྲག་དྲག་ཞན་གྱི་དབང་གིས་གནས་ཚུལ་མང་པོ་ཅིག་གིས་ཨ་ནི། བརྗེད་པ་དང་མ་བརྗེད་པ་གི་ཁྱད་པར་དེ་ཡོང་གི་རེད། ང་ཚོ་ཆོས་ཉན་པའི་སྐབས་ལ། ཆོས་ལ་དོན་གཉེར་གྱི་འདུན་པ་དེ་ཞེ་དྲག་གི་ཤུགས་དྲག་པོ་བྱས་པ་ཡིན་ན། དེའི་དབང་གིས་གང་ཉན་པ་དེ་བྱས་ཏེ་ཧ་ལམ་ཚིག་ཐོག་ཚིག་བཞག་གི་བློ་ལ་ངེས་ཐུབ་མཁན་ མང་པོ་ཡོད་རེད། སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་དེ་རིང་སང་ཉིན་ནང་བཞིན་པར་རྒྱབ་ཡག་དང་སྒྲ་འཛིན་འཁོར་ཐག་གཅོད་ཡག་དེ་འདྲ་ཡོད་མ་རེད་དེ། མི་བརྗེད་པའི་གཟུངས་ཐུབ་པའི་དགྲ་བཅོམ་པ་དེ་ཚོས་ཐུགས་ལ་བཟུང་ནས་རྗེས་མ་བཀའ་བསྡུ་གནང་དུས་སྐབས་ལ་ཇི་མ་ཇི་བཞིན་བསྐྱར་དུ་སྐྱོར་གནང་ཐུབ་ཡག་ཡོད་རེད་པ། མི་བརྗེད་པའི་གཟུངས་ཟེར་ཡག་དེ་ག་འདྲས་བྱས་ནས་ཐུབ་པ་རེད་ཟེར་ན། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་འགྲོ་དུས་སྐབས་ལ་གཞི་ནས་མི་བརྗེད་པའི་གཟུངས་ཟེར་ཡག་གོམས་པའི་དབང་གིས་ཐོབ་ཡག་ཅིག་རེད་པ། དེ་ཐུན་མོང་དངོས་གྲུབ་གཞན་པ་དེ་འདྲ་ནང་བཞིན་ཁོ་རྡོག་རྡོག་བྱས་ནས་ཚུར་ཡོང་ཡ་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། རིམ་གྱིས་གོམས་པ་ལ་བརྟེན་ནས་མི་བརྗེད་པའི་གཟུངས་ཟེར་ཡ་དེ་ཡོང་ཡ་ཅིག་རེད། དེ་རིང་སང་ཉིན་གཅེར་བུ་པའི་རབ་བྱུང་དེ་ཚོ་ནང་ལོགས་ལ་ད་ཁོ་ཚོས་མི་བརྗེད་པའི་གཟུངས་ཟེར་ལབ་དགོས་པ་མ་རེད་དེ། དྲན་པ་བརྟན་པོ་ཡོང་ཡག་གི་སྦྱོང་བརྡར་བྱེད་མཁན་དེ་འདྲ་ཡོད་རེད། ཁོ་ཚོ་ལ་ཡང་ཁོ་རང་ཚོའི་ཆུ་ནས་མི་ཤེས་པའི་སྐད་གཞན་པ་ཅིག་གི་ནང་ནས་ཨ་ནི་ཚིག་དེ་མར་ཕྲལ་ནས་རེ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 ་བྱས་ནས་ལབ་པ་ཡིན་ན། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡག་དེ་འདྲ་རེ་ཅིག་འདུག་ལབ་པ་ཡིན་ན། ཁོ་ཚོས་ཐེངས་གཉིས་ཉན་ནས་ཨ་ནི་མིག་ལ་བཙུམ་བྱས་དགའ་རབ་བསྡད། ཡོང་མཚམས་བྱས་ཏེ་བྲིས་ཏེ་ཇི་མ་ཇི་བཞིན་ཚུར་སྐྱོར་ཡོང་གི་རེད། ཚིག་གཅིག་ཀྱང་དཔེ་ནོར་འཁྲུལ་མེད་པ། འདི་ཚོ་ད་ཉན་སྟངས་ཀྱི་ཁྱད་པར་གྱིས་ཉན་པའི་སྐབས་ལ་ཡང་ག་ཚད་ཀྱི་དེ་བྱས་ཡོད་མེད། གང་ལྟར་ང་ཚོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་དགོས་ཡག་གི་གནད་དོན་འདི་རེད་པ། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་གསུངས་པ་ནང་བཞིན། གང་ཐོས་པའི་དོན་དེ་ལ་ཡང་། མངོན་པ་འོག་མའི་ནང་ལ་ཐོས་བྱུང་གི་ཤེས་རབ་དེ་རང་གི་ཤེས་རབ་མ་རེད། གཡར་བའི་ཤེས་རབ་རེད་ཟེར་ཡོང་གི་འདུག་ཨང་། དེ་གཅིག་བྱས་དུས་ཡ་མཚན་པ་རེད་ཟེར་བ་དེ་དངོས་ཡོད་གནས་སྟངས་རང་རེད་ཤག་གཡར་བའི་ཤེས་རབ་ཟེར་དུས་སྐབས་ལ་ཡ། མི་གང་ལབ་བཞག་པ་དེ་རང་རེད་མ་གཏོགས། རང་གི་ངོས་ནས་བརྟག་དཔྱད་བྱས་ནས་ངེས་པ་རྙེད་པ་ཅིག་བྱུང་ཡོད་མ་རེད་པ། ཐོས་བྱུང་གི་ཤེས་རབ་དེ་བསམ་བྱུང་གི་ཤེས་རབ་ཀྱི་ངོ་བོ་ལ་ཕྱིན་པའི་སྐབས་ལ་ཡ། ཨ་ནི་གཞི་ནས་དེ་བདག་ཉིད་ཀྱི་ཤེས་རབ་རང་གི་ཤེས་རབ་ངོ་བོ་ལ་འགྱུར་དགོས་རེད་པ། དེ་ཡིན་ཙང་ཐོས་བསམ་གཉིས་པོ་དེ་ཡ་མ་བྲལ་བ་བྱས། ཐོས་བསམ་ཡ་མ་བྲལ་བའི་ཐོག་ལ་ཨ་ནི་སྒོམ་པའི་རྒྱུད་ཐོག་ལ་སྦྱར་ཡིན་ན། དེ་ནི་མི་བརྗེད་པའི་གཟུངས་ཟེར་ཡ་དེ་ཐག་རིང་པོ་ཅིག་དང་དཀའ་ལས་ཁག་པོ་ཅིག་གང་ཡང་མིན་པ་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། ཐོས་བསམ་ག་འདྲས་ཞིག་བྱས་པ་ཡིན་ན་ཡང་། ཀློག་པ་ཐོས་བསམ་གྱི་བྱ་བ་དེ་སྤོང་བ་བསམ་གཏན་གྱི་མཇུག་གནོན་པ་ཅིག་བྱུང་བ་ཡིན་ན། ཨ་ནི་སྦྱོར་དངོས་རྗེས་གསུམ་ཚང་བ་ཟེར་ལས་ཀ་ཆ་ཚང་རེ་ཅིག་འགྲུབ་པ་རེད། དེ་འདྲ་མེད་པ་ཡིན་ན། ཨ་ནི་ཀློག་པ་ཐོས་བསམ་དེ་གཞི་ར་བ་གཞན་པ་ཅིག་གང་བྱེད། སྤོང་བ་བསམ་གཏན་སྐབས་ལ་ཀློག་པ་ཐོས་བསམ་བྱས་པ་དེ་ཕན་མ་ཐོགས་བྱས། འོ་འདུག་ལས་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་ཨང་། དེ་འདོད་རྣལ་འབྱོར་བརྩོན་རྣམས་ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད་གསུང་ཡ་དེ་རྗེ་བདག་ཉིད་ཆེན་པོ་བོད་གངས་ཅན་ལྗོངས་སུ་བྱོན་པའི་སྐབས་ལ་ཡ། བོད་པའི་ཆོས་པ་དང་མཁས་པ་ཡིན་གསུང་མཁན་དེ་ཚོས་གཞི་རིམ་གྱི་གནས་སྟངས་ད་དེ་འདྲའི་རབ་ཅིག་ལ་ཡོད་པ་དེ་ད་ད་ལྟ་དེ་ལས་སྡུག་རུ་ཕྱིན་ཡོད་རེད་མ་གཏོགས་ཡག་རུ་གང་ཕྱིན་ཡོད་མ་རེད་པ། འོ་དེ་འདྲ་སོང་ཡིན་ཙང་ངེས་པར་དུ་གཞུང་ལུགས་ཆེན་པོ་འདི་འདྲ་ཅིག་ལ་ཡ་ཐོས་བསམ་བྱས་པའི་སྐབས་ལ་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཅིག་ཏུ་འགྲོ་ཐུབ་ཡག་གི་ཐབས་ཤེས་གནང་དགོས་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ད་དེ་འདྲའི་ཅིག་གི་ཐོག་ནས་ཐོས་བསམ་གནང་ཡག་གི་བློ་ཡི་འདུན་པ་ཅིག་བྱུང་པ་ཡིན་ན། ཨ་ནི་གཞུང་ག་འདྲ་ཅིག་ལ་ཐོས་བསམ་བྱས་པ་ཡིན་ན་ཡང་། རང་གི་རྒྱུད་ལ་ཕན་པ་དང་། རང་གི་རྒྱུད་ལ་ཕན་པའི་ཐོག་ནས་ཨ་ནི་སོ་ཐར་རབ་ཅིག་གྲོལ་བ་ཡིན་ན། ད་ག་རང་སངས་རྒྱས་ཀྱི་བསྟན་པ་རེད། ཨ་ནི་བསྟན་པ་ལ་ཕན་པ། དེའི་བརྒྱུད་ནས་འགྲོ་བ་ལ་ཕན་པ། རང་གཞན་གཉིས་ཀའི་དོན་འགྲུབ་པ་ཟེར་ཡ་དེ་ཡོང་ཡ་ཕྱིན་པ་རེད། འོ་དེ་འདྲས་མ་བྱས་པ་བྱས་ན་རང་དོན་ཡིད་བྱེད་ཀྱི་བློ་ལྟ་བུ་ཅིག་དང་། ཚེ་འདི་སྣང་གི་བློ་ལྟ་བུ་ཅིག་གིས་བསླད་ནས་བྱས་པ་ཡིན་ན། དཀའ་ལས་ཁག་པོ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་གི་ཡོང་ཡ་གང་ཡང་མེད་པ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ལ་ཉོན་གསུངས་འདུག་སེ་བྱས་ནས་དེ་ལྟ་བུའི་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་དེ་སྤངས་ནས་གསན་དགོས་པ་བྱས། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ། ཐེག་པ་ཆེན་པོའི་ཆོས་དང་དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས། དཔལ་འཇིགས་མཛད་རྡོ་རྗེ་ཨ་ནི་རིམ་པ་གཉིས་ཀྱི་ཟབ་ཁྲིད་ཀྱི་ཐོག་ནས་ད་ང་ཚོས་འཆད་ཉན་ཞུ་ཡ་རེད། རྗེ་བདག་ཉིད་ཆེན་པོས། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཐེག་ཆེན་ལས། ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཚིག་དེ་བདེན་པའི་ཚིག་ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐེག་དེ་ཇི་ལྟ་བུ་ཞིག་ཅེས་ཚོལ་བར་མི་བྱེད། མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། ཨ་ནི་དེ་ལས་གཞན་པའི་བློ་གྲོས་རྟུལ་པོ་གང་ཟེར་བྱས་ནས། ད་དེ་ཐད་ཀར་ང་རང་ཚོ་ལ་བཀའ་བཀྱོན་གནང་བའི་བཟོ་འདྲ་ཅིག་རེད་ད། ཤིན་ཏུ་ཁྲེལ་དཀའ་གོང་ན་མེད་པ་ཡི། ཤིན་ཏུ་ཁྲེལ་དཀའ་གོང་ན་མེད་པ་ཡི། ནི་ག་རེ་ཡིན་ནམ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་ད་ངའི་ཚིག་དེ་འགྲོ་གི་མི་འདུག་གང་ལྟར། འོ་འདུག་གསུངས་བྱས། གང་ལྟར་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་དེ་ལ་ཡང་། ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་ཡོད་པ་དེ་ཉི་མ་དང་ཟླ་བ་ལྟ་བུ་གྲགས་པ་རེད་གསུངས་པ་རེད། དེ་ལྟ་བུ་ཉི་མ་དང་ཟླ་བ་ལྟ་བུ་གྲགས་བཞིན་པའི་ཨ་ནི་ནང་ནས་གསང་སྔགས་དེ་ཕ་རོལ་ཕྱིན་པའི་ལམ་ལས་ལམ་མྱུར་བ་དང་ཁྱད་པར་དུ་འཕགས་པ་ཡིན་པ། ཤེས་ཀྱི་ཤེས་ཀྱི་ལས་ཁྱད་པར་འཕགས་རེད་ཟེར་ཡག་གི་ཚིག་དེ་བདེན་པ་ཡིན་པ་འདོད་ཀྱི་འདོད་ཀྱི་ལས་ཨ་ནི་དེའི་གནད་དོན་ག་འདྲ་ཡིན་པ་མ་བཙལ་ཡག་དེ་ཨ་ནི་དེ་འདྲས་དེའི་མཁས་པའི་ཁུར་ར་ཅིག་འཛིན་པ་ཡིན་ན། ཨ་ནི་དེ་ལས་གཞན་པའི་དབང་པོ་རྟུལ་པོ་དང་རྨོངས་པ་ག་འདྲས་འབྱུང་གི་རེད་ཟེར་ནས་བཀའ་བཀྱོན་གནང་བ་ནང་བཞིན། ང་རང་ཚོས་ངེས་པར་དུ་ཆོས་འདི་ལ་ཡང་བག་ཆགས་འཇོག་ཙམ་ཅིག་མ་གཏོགས་མ་བྱུང་བ་ཡིན་ན་ཡང་ངེས་པར་དུ་འབད་པ་བྱེད་དགོས་ཡ་དེ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་དུ་མས་རིང་དུ་བསྐྱངས། ཚུལ་འདི་བསམ་ནས་འདུན་མ་ལེགས་ཤིང་གདའ། བྱས་ནས་གསུངས་པ་དང་བཞིན་བཀའ་དྲིན་ཆེ་བའི་རྗེ་བཙུན་ཆེན་པོས་དེ་ཟེར་ནས་འོ་འདུག་གསུངས་པ་རེད། ད་དེ་ལྟ་བུའི་ཆོས་དེ་ལ་ཡང་ང་ཚོས་ད་སྤྱི་ཡོངས་ཀྱི་སྒྲོམ་གཞི་རབ་ཅིག་གི་ཐོག་ནས་ཞུས་པ་ཡིན་ན། སྤྱིར་སངས་རྒྱས་ཀྱི་ཆོས་དེ་ཐར་པ་འདོད་པའི་གང་ཟག་རྣམས་ཀྱི་འཇུག་ངོགས་གཅིག་པུ་དེ། ལས་དང་ཉོན་མོངས་པའི་གཞན་དབང་ལས་གྲོལ་བའི་ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་གི་འདུན་པ་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་ལས་གཞན་པའི་རིང་ལུགས་གཞན་དག་གིས་ཐར་པ་སྒྲུབ་པའི་ལམ་གྱི་རིམ་པ་དེ་བསྟན་གྱི་ཡོད་མ་རེད། གང་ཡིན་ཟེར་ན། འཁོར་བའི་རྒྱུ་ཡི་གཙོ་བོ་ཟེར་ནས་མི་འདུག་འཁོར་བ་འཆིང་བྱེད་ཀྱི་ད་དངོས་པོ་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཐོག་མ་མ་རིག་པ་ཆགས་ཀྱི་ཡོད་རེད། ཐོག་མ་མ་རིག་པ་དེ་ང་དང་ང་ཡི་བའི་ཆོས་ཐམས་ཅད་ལ་ཡང་རང་གི་ངོ་བོར་གྲུབ་པའི་ཚུགས་ཐུབ་ཏུ་གྲུབ་པའི་ལོག་རྟོག་གི་འཛིན་པ་ཅིག་ཡོད་རེད། དེ་ལྟ་བུའི་ལོག་རྟོག་གི་འཛིན་པ་དེ་ཇི་སྲིད་ཀྱི་བར་དུ་སུན་མ་ཕྱུང་བ། དེ་སྲིད་དུ་འཁོར་བ་ལས་གྲོལ་བའི་ཐར་པ་མྱང་འདས་གོ་འཕང་ཐོབ་ཡག་གི་རེ་བ་མེད་པ་རེད། དེ་ལྟ་བུའི་ལོག་རྟོག་ཟློག་པར་བྱེད་པ་ལ་ཨ་ནི་དེའི་ དང་འཛིན་སྟངས་དངོས་སུ་འགལ་བའི་གནས་ལུགས་རྟོགས་པའི་ཤེས་རབ་ཅིག་དགོས་པ་རེད། དེ་འདྲའི་གི་གནས་ལུགས་རྟོགས་པའི་ཤེས་རབ་ཅིག་མེད་པ་ཡིན་ན། ཨ་ནི་འཁོར་བའི་རྩ་བ་བདག་འཛིན་མ་རིག་པ་སུན་ཕྱུང་མི་ནུས་པ་ཡིན་ཙང་། ཐར་པ་སྒྲུབ་པའི་ལམ་གྱི་རིམ་པ་དེ་ནང་པ་སངས་རྒྱས་པ་ལས་གཞན་པའི་ནང་པའི་གཞུང་ལུགས་ལས་ཕྱི་རོལ་དུ་གྱུར་པའི་ཨ་ནི་གཞུང་ལུགས་དེ་ནང་ལ་ཡོད་མ་རེད་ཟེར་ནས་གསུང་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གཞི་དངོས་པོའི་གནས་ལུགས་ཀྱི་ལྟ་སྟངས་ཀྱི་མཐོང་ཚུལ་དེ་ལ་ཡ་ད་གྲུབ་མཐའ་ཟེར་ནས་མི་འདུག་ལྟ་བ་ཟེར། དེའི་དབང་གིས་རེད། དངོས་པོའི་གནས་ལུགས་བདེན་འཛིན་མ་རིག་པས་ཇི་ལྟར་བཟུང་བ་ལྟར་དུ་མ་གྲུབ་པ། དེ་ལས་གཞན་དུ་རྟེན་འབྱུང་ལྟོས་གྲུབ་ཙམ་ཅིག་ཡིན་པའི་རྣམ་གཞག་དེ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་གྲུབ་མཐའ་ཟེར་ནས་མི་འདུག་ད་འགྲོ་སྟངས་ཅིག་རེད། དེ་འདྲ་ཡིན་ཙང་ཐར་པ་འདོད་པའི་གང་ཟག་རྣམས་ཀྱིས་ཉམས་སུ་བླང་བའི་རིམ་པ་དེ། རྟེན་འབྱུང་ལ་བརྟེན་ནས་ཆོས་ཀུན་སྡོད་ལུགས་ནས་མ་གྲུབ་པའི་གནས་ཚུལ་སྟོན་པའི་གཞུང་འདི་མ་གཏོགས་གཞན་པ་མེད་པ་རེད། ད་དེ་ལྟ་བུའི་གཞུང་དེ་ལས་གང་ཟག་སོ་སོའི་མངོན་འདོད་ཀྱི་དབང་གིས་ཐར་པའི་གོ་འཕང་ཙམ་དོན་དུ་གཉེར་བ་དེ་ལ། རང་ཉིད་གཅིག་པུས་ཐར་པའི་གོ་འཕང་ཙམ་དོན་དུ་གཉེར་བ་དེ་ལ་ཡང་། རང་ཉིད་ཐར་པའི་གོ་འཕང་དོན་དུ་གཉེར་ཡ་དེ། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་ནས། ཁམས་གསུམ་འཁོར་བ་ལ་ཡང་། ཨ་ནི་མུ་མཐའ་མེད་པ་ཅིག་གི་སྡུག་བསྔལ་མྱངས་ནས་འདུག་སེ་འགྲོ་དགོས་ཡ་དེ་ལ་ཡིད་སུན་བྱས། ངེས་འབྱུང་གི་བསམ་པ་ཅིག་གིས་དྲངས་ནས། ལས་ཉོན་གྱི་གཞན་དབང་ལས་གྲོལ་བའི་ཐར་པ་ཅིག་རང་དབང་ཡོད་པའི་ཐར་པ་ཅིག་ཞི་བ་མྱང་འདས་ཅིག་ལས་དང་ཉོན་མོངས་པའི་གཞན་དབང་ལས་ཕྱིན་ཕྱིན་ཆད་ལ་ཡ། ཨ་ནི་ག་དུས་ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་མ་མནར་བར་བསྡད་ཡ་གོ་སྐབས་མེད་པ་ཅིག་ཡིན་དུས་སྐབས་ལ། ཨ་ནི་དེ་ལས་ཐར་བའི་ཐར་པ་ཐོབ་འདོད་ཀྱི་བློ་ཅིག་སྐྱེས་སོང་པ་ཡིན་ན། ད་དེའི་ཆེད་དུ། ཉན་ཐོས་ཀྱི་ཐེག་པ། ད་ཉན་ཐོས་ཀྱི་ཐེག་པ་དེ་ལས་ནང་གསེས་ཀྱིས་ཕྱེ་བ་ཡིན་ན། ཉན་ཐོས་ཀྱི་ཐེག་པ་དང་རང་སངས་རྒྱས་ཀྱི་ཐེག་པ། ཉན་ཐོས་དང་རང་སངས་རྒྱས་གཉིས་ཀྱི་འབྲས་བུ་ལ་ཡང་ཁྱད་པར་གང་ཡང་མེད་པ་རེད། ཡིན་ན་ཡང་། ཐ་མ་མྱང་འདས་ཐོབ་པའི་སྐབས་ལ་ཡང་། ཨ་ནི་གང་ཟག་གཞན་གྱིས་ལམ་བསྟན་པ་ལ་ལྟོས་པ་དང་མ་ལྟོས་པ། སངས་རྒྱས་འཇིག་རྟེན་བྱུང་བའི་སྐབས་ཡིན་པ་དང་མིན་པ་དེ་འདྲས་ཀྱི་ཁྱད་པར་གྱིས། ཨ་ནི་ཉན་ཐོས་ཀྱི་བྱང་ཆུབ་སྒྲུབ་མཁན་ཁ་ཤས་ལ་ཡང་རང་སངས་རྒྱས། བསོད་ནམས་ཀྱི་ཚོགས་ཕྲན་བུ་མང་རང་སངས་རྒྱས་ཚོས་བསགས་ཀྱི་ཡོད་རེད། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི་གཏན་པ་མེད་པའི་ཚུལ་གྱིས་ཐུགས་ཆུད་པ། འོ་འདུག་སེ་བྱས་ནས། གང་ལྟར་འཁོར་བ་ལས་གྲོལ་བའི་ཐར་པ་ཙམ་དོན་དུ་གཉེར་བའི་གང་ཟག་དེ་ཚོའི་བསྒྲུབ་བྱ་དེ་ལ་ཡང་ཐེག་པ་ཐུན་མོང་བའམ་ཐེག་པ་དམན་པ་ཡང་མིན་ན་ཉན་ཐོས་ཀྱི་ཐེག་པ་དེ་ལ་ཡང་ནང་གསེས་ཀྱི་རང་སངས་རྒྱས་ཀྱི་ཐེག་པ་དང་ཉན་ཐོས་ཀྱི་ཐེག་པ་གཉིས། ད་དེ་མང་ཆེ་བ་ཅིག་ཐེག་པ་དམན་པའམ་ཐེག་པ་ཆུང་ངུ་དུ་ཟིན་ཐེག་པ་གཅིག་ཏུ་བརྩི་གི་ཡོད་རེད། ཨ་ནི་ཐེག་པ་གཞན་པ་དེ་ཐེག་པ་ཆེན་པོ་རེད། ཐེག་པ་ཆེན་པོ་ཟེར་ཡ་དེ་གཞན་དོན་དོན་དུ་གཉེར་ནས་དེའི་ཆེད་དུ་བྱང་ཆུབ་སྒྲུབ་མཁན་གྱི་རིགས་དེ་ལ། ད་ཐེག་པ་ཆེན་པོ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས། ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ། འབྲས་བུ་རྡོ་རྗེ་ཐེག་པ་སྔགས་ཀྱི་ཐེག་པ་འོ་འདུག་སེ་རེད། ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ཡ་དེ། ཕར་ཕྱིན་ཐེག་པའི་གཞུང་ནས་བཤད་པ་ནང་བཞིན། ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་ལ་བསྐལ་པ་གྲངས་མེད་གསུམ་གྱི་རིང་དུ་ཚོགས་བསགས་ནས། ཨ་ནི་ས་བཅུ་རིམ་གྱིས་བགྲོད་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་ཐབས་ཤེས་བྱས་དེ་ལ་ཡ། ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཡང་ཟེར་གྱི་རེད། རྒྱུ་ཡི་ཐེག་པ་ཡང་ཟེར་གྱི་རེད། ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཞེས་ཡག་གི་སྒྲ་དོན་རབ་དེ་ག་རེ་རེད་ཟེར་ན། ས་བཅུ་དང་ལམ་ལྔ་ཡི་རྣམ་གཞག་རྒྱས་པར་བསྟན་པ་དང་། ས་བཅུ་ལམ་ལྔ་བགྲོད་ཚུལ་དེ། ས་རེ་རེ་བཞིན་དུ་ཕ་རོལ་ཏུ་ཕྱིན་པ་རེ་རེ། ཉམས་ལེན་ཁྱད་པར་བ་ལ་བརྟེན་ནས་ཨ་ནི་ས་གོང་ནས་གོང་དུ་འཕེལ་ཡ་དང་། ཨ་ནི་དེ་ལ་བརྟེན་ནས་ཕར་ཕྱིན་10། ཕར་ཕྱིན་6་ཡང་ན་ཕར་ཕྱིན་10་ཡོངས་སུ་རྫོགས་ནས་རྫོགས་སྨིན་སྦྱངས་གསུམ་བྱས་པའི་མཐའ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་ཡ་དང་། སངས་རྒྱས་ཀྱི་གོ་འཕང་གི་འགྲོ་བའི་རྒྱུ་དེ་བྱས་ཏེ། རྒྱུ་ཡི་རང་བཞིན་དུ་བྱས་ནས་ཉམས་སུ་ལེན་པ་མ་གཏོགས། འབྲས་བུ་སངས་རྒྱས་ཀྱི་སའི་གནས་ལུས་ལོངས་སྤྱོད་ལ་སོགས་པ་ལམ་དུས་ཀྱི་གནས་སྐབས་སུ་རྣམ་པ་མཐུན་པའི་འབྲས་བུ་ལམ་བྱེད་བྱེད་ཡ་མེད་པ་ཡིན་ཙང་རྒྱུ་ཡི་ཐེག་པ་ཟེར་ནས་འདུག་སེ་ལབ་དགོས་པ་རེད། སྒྲ་བཤད་རབ་བྱས་པ་ཡིན་ན། ད་དེ་མཚན་ཉིད་ཀྱི་བཟོ་རབ་ཅིག་མ་རེད། དེ་ལྟར་གར་ཞུ་བ་རེད། གོ་དོན་རབ་འདུག་བྱེད་དགོས་རེད། ད་གཉིས་པ་དེ། དེ་ལས་ཁྱད་པར་དུ་འཕགས་པ་དེ། གསང་སྔགས་རྡོ་རྗེ་ཐེག་པ་ཟེར། གསང་བའི་ཐེག་པ། སྔགས་ཀྱི་ཐེག་པ། རྡོ་རྗེ་ཐེག་པ། འབྲས་བུའི་ཐེག་པ། འོ་དེ་ལ་ཡང་ཐབས་ཀྱི་ཐེག་པ། འོ་དེ་འདྲའི་རྒྱུད་དང་རྒྱ་གཞུང་གི་ནང་ནས་དེ་ལ་ཡང་མཚན་བཏགས་སྟངས་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་འདུག་ཨང་། གསང་བའི་ཐེག་པ་ཟེར་ལབ་དུས་སྐབས་ལ། སྣོད་དུ་མི་རུང་བའི་གང་ཟག་ལ་གསང་བ་བྱས་ནས་ཉམས་ལེན་བྱེད་དགོས་ཡ་ཅེས་གསུངས་པ་ཡིན་ཙང་། གསང་བའི་ཐེག་པ་ཟེར། སྔགས་ཀྱི་ཐེག་པ་ཟེར་དུས། གཟུངས་སྔགས་བཟླས་པ་ལ་བརྟེན་ནས། ཡང་མིན་ན་སྔགས་ཀྱི་སྐད་དོད་མནྟྲ་ཞེས་པ་ཡིད་སྐྱོབ་པ་ལ་བཞག་ནས། ཐ་མལ་གྱི་སྣང་ཞེན་ལས་ཡིད་སྐྱོབ་བྱས། ཨ་ནི། འབྲས་དུས་ཀྱི་ལྷའི་གསལ་སྣང་དང་ང་རྒྱལ་ལ་བརྟེན་ནས་ཨ་ནི་སྒྲུབ་པ་ཡིན་ཙང་སྔགས་ཀྱི་ཐེག་པ། རྡོ་རྗེ་ཐེག་པ་ཞེས་པ་དེ་རྡོ་རྗེ་ཞེས་པ་མི་ཕྱེད་པར་བརྗོད་ནས་ཐབས་དང་ཤེས་རབ་གཉིས། ཕ་རོལ་ཕྱིན་པའི་ལམ་ནས་བཤད་པའི་ཐབས་དང་། སྔགས་ཀྱི་སྐབས་ནས་བཤད་པའི་ཤེས་རབ་ཏུ་ཟེར་ན་འགྲིག་གི་རེད། ད་གང་ལྟར་ཐབས་ཤེས་ཡ་མ་བྲལ་བའི་ཐབས་ཤེས་མི་ཕྱེད་པའི་ཐོག་ནས་འགྲོ་ཡ་ཡིན་ཙང་། དེ་ལྟ་བུ་དེ་ལ་ཡ་རྡོ་རྗེ་ཐེག་པ། ནི་འབྲས་བུའི་ཐེག་པ་ཟེར་ཡ་དེ། འབྲས་བུ་སངས་རྒྱས་ཀྱི་སའི་སྐུ་དང་གནས་དང་ལོངས་སྤྱོད་དང་མཛད་པ་དང་བཅས་པ། ལམ་དུས་ཀྱི་གནས་སྐབས་ནས་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་ཉམས་ལེན་བྱས་ཡོད་པ་ཡིན་ཙང་འབྲས་བུའི་ཐེག་པ། དཔེར་ན། འབྲས་དུས་སངས་རྒྱས་ཀྱི་སའི་སྐུ་ཡོངས་སུ་དག་པ། དེ་བསྐྱེད་རིམ་གྱི་ལམ་ནས་ལྷ་ཡི་རྣལ་འབྱོར་བསྒོམ་པ་ལ་བརྟེན་ནས། ཡི་དམ་གང་དང་གང་ཡིན་པ་དེའི་ང་རྒྱལ་དང་གསལ་སྣང་གི་ལམ་ནས་ལྷ་སྐུ་བསྒོམ་ཡ། ལྷ་ཡི་རྣལ་འབྱོར་བསྒོམ་ཡ། ད་ག་ནང་བཞིན་འབྲས་བུ་སངས་རྒྱས་ཀྱི་སའི་གནས་ཡོངས་སུ་དག་པ། དེ་ད་ལྟ་ནས་ལམ་དུ་བྱེད་པའི་སྐབས་ལ་ཡ། ཨ་ནི་ལྷ་ཡི་དཀྱིལ་འཁོར་ལ་སོགས་པ། སྲུང་འཁོར་ར་བ་དང་བཅས་པའི་ཨ་ནི་གྲུ་བཞི་སྒོ་བཞི་ལ་སོགས་པའི་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་ཡ། འབྲས་བུ་སངས་རྒྱས་ཀྱི་ས་ཡི་ལོངས་སྤྱོད་ཡོངས་སུ་དག་པ་དེ་ཉམས་སུ་ལེན་ཡ་ལ་ཡ། ཨ་ནི་མཆོད་པ། ཕྱི་དང་ནང་དང་གསང་བའི་མཆོད་པ་ལ་ལམ་དུས་ནས་ལོངས་སུ་སྤྱད་ཡ། འབྲས་བུ་སངས་རྒྱས་ཀྱི་ས་ཡི་མཛད་པ་ཡོངས་སུ་དག་པ། ཕྲིན་ལས་ཡོངས་སུ་དག་པ། དེ་ཡང་ལམ་དུས་ནས་སྤྲོ་བསྡུ་ལ་སོགས་པའི་དམིགས་རྣམ་གྱི་ཐོག་ནས་སངས་རྒྱས་མཆོད་སེམས་ཅན་གྱི་དོན་བྱེད་ཚོར་འདོད་ལབ་ཀྱི་འདུག་ཨང་། འོ་དེ་བྱས་ནས་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་སྒོམ་ཡ་ཡོད་པ་དེ་འདྲ་ཡིན་ཙང་འབྲས་བུའི་ཐེག་པ་ཟེར་ནས་འདུག་ལབ་པ་ཡིན་པ་རེད། དེ་ནི་ཐབས་ཀྱི་ཐེག་པ་ཟེར་ཡ་དེ། ཕ་རོལ་ཕྱིན་པའི་ཐེག་པ་ལས་ཐབས་ཀྱི་རྣམ་གྲངས་མང་བ་དང་། ཨ་ནི་ལྷག་པར་དུ་འབྲས་བུ་སངས་རྒྱས་ཀྱི་སའི་གཟུགས་སྐུ་འགྲུབ་པའི། ད་སྤྱིར་བཏང་ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་ཡང་། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཡ་དེ། འབྲས་བུ་སངས་རྒྱས་ས་ཡི་ཆོས་སྐུ་འགྲུབ་པའི་རྒྱུ་དང་། སྦྱིན་སོགས་ཀྱི་ཕ་རོལ་ཕྱིན་པ་དྲུག་གི་ཕ་རོལ་ཕྱིན་པ་ལྔའི་ཉམས་ལེན་བྱས་ཏེ། ཨ་ནི་འབྲས་བུ་གཟུགས་སྐུ་འགྲུབ་པའི་རྒྱུ་འོ་འདུག་ཟེར་ནས་ཡོང་གི་ཡོད་རེད། དེ་ནང་བཞིན། ཕ་རོལ་ཕྱིན་པའི་ཐེག་པའི་ནང་ན་མ་གསལ་བའི་ཨ་ནི་ཐབས་ཀྱི་རྣམ་གཞག་མང་པོ། གཟུགས་སྐུ་འགྲུབ་པའི་རྒྱུ་མང་པོ། སྔགས་ཀྱི་ཐེག་པའི་སྐབས་ལ་བཤད་པ་ཡིན་ཙང་། འོ་དེ་གར་ཞུ་བར་ད་ཐབས་ཀྱི་ཐེག་པ། འོ་འདུག་བྱས་ནས། སྒྲ་དོན་རབ་ཏུ་ཟེར་གསུངས་པ་རེད། ད་དེ་ཚོ་ཡིག་ཆ་ནང་ལ། ཡིག་ཆ་མང་པོའི་ནང་ལ་རྗེ་ཡབ་སྲས་ཀྱི་ཡིག་ཆ་ནང་ལ་ཞིབ་ཚགས་པོ་ཅིག་ཡོད་པ་ཡིན་ཙང་ངས་མགོ་སྨོས་མགོ་སྨོས་ཙམ་ཞིག་ཞུས་པ་ཡིན་ན། ལྷག་པར་དུ། སྔགས་ཀྱི་ཐེག་པ་འདི་ལ་ཡ། སྔགས་ཀྱི་ཐེག་པ་འདི་བསྟན་པའི་གཞུང་ལ་ཡ། ང་རང་ཚོས་ཚིག་ཏུ་བརྗོད་པའི་སྐབས་ལ། རྒྱུད་ཟེར་ནས་ལབ་ཀྱི་རེད། རྒྱུད། སངས་རྒྱས་ཀྱིས་ཕ་རོལ་ཕྱིན་པའི་ཐེག་པའི་རྣམ་གཞག་བསྟན་པའི་བཀའ་དེ་ཚོ་ལ་ཡ་མདོ་ཟེར་ནས་ལབ་ཀྱི་ཡོད་པ་ནང་བཞིན། སྔགས་ཀྱི་ཐེག་པའི་རྣམ་གཞག་བསྟན་པའི་གཞུང་དེ་ཚོ་ལ་ཡ་རྒྱུད་ཟེར་ནས་ལབ་ཀྱི་ཡོད་རེད། རྒྱུད་ཞེས་པ་དེ་སྒྲ་བསྒྱུར་བའི་སྐབས་ལ། ང་ཚོ་བོད་སྐད་ཀྱི་ནང་ལ། རྒྱུད་ཞེས་པ་རྒྱུན་དང་བར་མ་ཆད་པ། འོ་དེ་འདྲ་ཅིག་ལ་གཟིགས་ནས་རྒྱུད་ཟེར་ནས་བསྒྱུར་བ་རེད། སྒྲ་དེའི་ཐོབ་ཐང་གཞན་པ་ཅིག་བྱས་པ་ཡིན་ན། ཏན་ཞེས་པ་དེ་ལུས་ལ་འཇུག་པ་རེད། མནྟྲ་ཞེས་པ་དེ་ཡིད་སྐྱོ་བའི་ཆ་ནས་སྔགས་ལ་ཡ་མནྟྲ་ཟེར་ལབ་པ་ནང་བཞིན། ཡང་སྔགས་ཀྱི་ཐེག་པའི་མཚན་གཞན་པ་ཅིག་ལ་ཡ་ཏན་ཏྲ་ཟེར་ནས་ལབ་པ་ཡིན་ན། ཏན་ཞེས་པ་ལུས་དང་ཏྲ་ཞེས་པ་སྐྱོབ་པ། གཞི་དུས་ཀྱི་ཕུང་པོ་རགས་པ་འདི་ཨ་ནི་ལམ་གྱི་དུས་སུ་གནད་དུ་བསྣུན་པའི་གཞི་བྱས་ནས། རྩ་དང་རླུང་དང་ཐིག་ལེ་ལ་གནད་དུ་བསྣུན་པའི་སྒོ་ནས་ཨ་ནི་ལམ་སྒྲུབ་པར་བྱེད་པ་ཡིན་ཙང་། ཏན་ཏྲ་ཞེས་ཡག་གི་ཚིག་དེ་རྒྱ་གར་ནང་ནས་དེ་འདྲས་གོ་བ་ལེན་མཁན་མང་པོ་ཡོད་རེད། དེ་གོ་བ་ལེན་མ་ཆོག་པ་ཕལ་ཆེར་མིན་པའི་བཟོ་འདྲ་ཞིག་འདུག། དེ་འདྲས་སོང་བ་ཡིན་ཙང་། རྒྱུད་ཞེས་པ་དེ་རྒྱུན་ཆགས་པའམ་བར་མ་ཆད་པའི་གོ་དོན་དང་ཆབས་ཅིག་ཏུ། རྒྱུད་ཞེས་པ་དེ་ལུས་ལ་ཡང་གོ་ནས་ཨ་ནི་ལུས་ལ་གནད་དུ་བསྡུ་བའི་ཐབས་ཤེས་ཀྱི་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་། དེའི་ཆ་ནས་ཡང་ཏན་ཏྲ་ཞེས་པའི་ཚིག་དེ་བསྒྱུར་བ་དེ་ཕལ་ཆེར་ང་ཚོ་སྔགས་ཀྱི་གཞུང་ཆེན་པོའི་ནང་ན་ཞེ་དྲག་གསལ་ཡ་ཅིག་མ་རེད། གཞུང་ཆེན་པོའི་ནང་ལ་མ་གསལ་བ་ཡིན་ན་ཡང་དོན་དག་དེ་འགྲོ་སྟངས་དེ་འདྲས་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་སངས་རྒྱས་ཀྱི་རྒྱུད་སྡེ། སྔགས་ཀྱི་རྒྱུད་སྡེ་མང་པོ་གསུངས་པ་དེ་བྱས་ཏེ། སྡེ་སྣོད་ཀྱི་ནང་དུ་བསྡུས་པའི་དབང་དུ་བྱས་པ་ཡིན་ན། མདོ་སྡེ་སྡེ་སྣོད་ཀྱི་ནང་ལ་བསྡུས་པ་རབ་ཅིག་དང་། དཔུང་བཟང་གིས་ཞུས་པའི་ནང་ལ་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཅིང་ཉོན་ཟེར་ནས་གསུངས་པ་ནང་བཞིན། མདོ་སྡེ་སྡེ་སྣོད་ནང་ལ་བསྡུས་པའི་གསུང་ཚུལ་རབ་ཅིག་རེད། ཡང་ཤཱནྟི་པ་ལ་སོགས་པ་མཁས་པ་གཞན་པ་དེ་བྱས་ཏེ། ཟབ་དོན་བསྡུས་ཏེ་བསྟན་པ་ཡིན་ཙང་མདོ་སྡེ་སྡེ་སྣོད་ནང་ལ་བསྡུས་པ་ཡིན་པ་ཡིན་ན་ཡང་། ཨ་བྷྱ་ཀ་ར་ལ་སོགས་པ་དེ་ཚོས་དེའི་ནང་ལོགས་ལས་བསླབ་པ་གསུམ་གྱི་དོན་སྟོན་པའི་ཆ་ཤས་སྣ་ཚོགས་ཡོད་པ་ཡིན་ཙང་། སྡེ་སྣོད་གསུམ་ཀའི་ནང་ལ། སྔགས་ཀྱི་ནང་ལ་སྡེ་སྣོད་གསུམ་ཀའི་ཆ་ཤས་ཡོད་ཟེར་ནས་གསུང་མཁན་ཡོད་རེད། རྒྱུད་ཀྱི་རྣམ་གཞག་བཤད་པའི་སྐབས་ལ། གཞིའི་རྒྱུད། ཕུང་ཁམས་སྐྱེ་མཆེད་ཀྱི་རྒྱུན་དེ་ཚོ་ལ་ཡ། ཨ་ནི་ལམ་གྱི་རྒྱུད་དེ་ཚོ་ལ་གནད་དུ་བསྣུན་པའི་ཉམས་ལེན་ལ་བརྟེན་ནས། ཨ་ནི་འབྲས་བུའི་རྒྱུད་སངས་རྒྱས་ཀྱི་ཆོས་གཟུགས་སྐུ་གཉིས་ཐོབ་པ་དེ་འདྲའི་གི་ཐོག་ནས། ཨ་ནི་རྒྱུད་ཞེས་པའི་ཐ་སྙད་རྒྱུད་ཟེར་ནས་བཞག་པ་ཡིན་ན། ཕལ་ཆེར་མི་འགྲིག་པ་མེད་པའི་བཟོ་འདྲ་ཞིག་རེད། བྱས་ཙང་དེ་ལྟ་བུའི་སྔགས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ཡག་གི་ཐེག་པ་ཆེན་པོ་ལ་ཡ། ནང་གསེས་ཀྱི་ཐེག་པ་གཉིས་ཕྱེ་བའི་རྒྱུ་མཚན་ག་རེ་རེད། དེ་བོད་སྔ་མ་དེ་ཚོས་གསལ་པོ་ཞེ་དྲག་རང་གསུངས་ཡོད་མ་རེད། གསལ་པོ་ཞེ་དྲག་མ་ཆགས་པའི་བཟོ་འདྲ་ཞིག་རེད། ད་དེ་སྤྱི་ཡོངས་ཀྱི་ཆ་ནས་གཟིགས་པ་ཡིན་ན། ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ནས། ཉན་ཐོས་ཀྱི་ཐེག་པ་དང་བྱང་ཆུབ་སེམས་དཔའི་ཐེག་པ་ཟེར་ཐེག་པ་གཉིས་པོ་དེ་འབྱེད་པའི་རྒྱུ་མཚན་ལ་ཡ། སེམས་བསྐྱེད་ཀྱི་ཆ་ནས་མི་འདྲ་བ་ཡོད་རེད། ལམ་གྱི་ཆ་ནས་མི་འདྲ་བ་ཡོད་རེད། འབྲས་བུའི་ཆ་ནས་མི་འདྲ་བ་ཡོད་རེད། ཉན་ཐོས་ཐེག་པ་དོན་དུ་གཉེར་མཁན་བཤད་དེ། རང་ཉིད་འཁོར་བ་ལས་གྲོལ་བའི་ཐར་པ་ཙམ་དོན་དུ་གཉེར་གྱི་ཡོད་རེད་མ་གཏོགས། བྱང་ཆུབ་ཀྱི་གོ་འཕང་དོན་དུ་གཉེར་གྱི་ཡོད་མ་རེད། དེ་ཡིན་ཙང་སེམས་བསྐྱེད་ཀྱི་ཆ་ནས་ཐེག་པ་ཆེ་ཆུང་གཉིས་བཞག་ཡ་དེ་ཤ་གསལ་པོ་རེད། ད་ག་ནང་བཞིན་ལམ་གྱི་ཆ་ནས་བྱས་པ་ཡིན་ན་ཡང་། ཐེག་པ་ཆེ་ཆུང་གཉིས་ཆ་ལོག་གི་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་ཁྱད་པར་མེད་པ་རེད། ང་ཚོ་གྲུབ་མཐའ་འོག་མ་ཚོའི་ལུགས་རབ་བྱས་པ་ཡིན་ན། ཉན་ཐོས་ཐེག་པའི་ལམ་ཞུགས་གང་ཟག་དེ་ཚོས་གང་ཟག་གི་བདག་མེད་ཙམ་བསྒོམས་ནས་ཉོན་སྒྲིབ་སྤང་ཡ་དང་། ཨ་ནི་ཤེས་སྒྲིབ་སྤང་ཡ་ལ་ཆོས་ཀྱི་བདག་མེད་སྒོམ་དགོས་པ་མ་གཏོགས། ཉོན་སྒྲིབ་ཙམ་སྤང་ལ་ཡ་ཆོས་ཀྱི་བདག་མེད་སྒོམ་མ་དགོས་པ་དེ་འདྲ་འདོད་མཁན་ཡོད་རེད་དེ། དངོས་དོན་གྱི་གནས་ད་ག་རེ་ཟེར། དངོས་ཡོད་ཀྱི་གནས་ཚུལ་ག་རེ་རེད་གསུངས་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་དེ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་། གནས་ལུགས་རྟོགས་པའི་ཤེས་རབ་མེད་པ་ཡིན་ན་ཉོན་སྒྲིབ་སྤང་ཐུབ་ཡ་ཡོད་མ་རེད། བྱས་ཙང་གནས་ལུགས་རྟོགས་པའི་ཤེས་རབ་མེད་པ་ལ་ཡང་ཉོན་སྒྲིབ་སྤང་མི་ཐུབ་པའི་རྒྱུ་མཚན་གྱིས། བསྒོམ་བྱའི་ལྟ་བ་ལ་ཁྱད་པར་མེད་པ་རེད། ཡིན་ནའི་དེ་ལྟ་བུའི་ལྟ་བ་དེ་སྒོམ་པའི་ཚུལ་ལ་ཁྱད་པར་ཞེ་དྲག་ཡོད་རེད། སྙིང་རྗེས་མ་ཟིན་པའི། བརྩེ་བ་སྙིང་རྗེ་ཆེན་པོས་མ་ཟིན་པའི་སྒོམ་པ་ཙམ་དུ་མ་ཟད་པའི། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་ནས་སྒོམ་གྱི་ཡོད་མ་རེད། ཕྱོགས་གཅིག་ནས་བསོད་ནམས་ཀྱི་ཚོགས་ཀྱིས་རྒྱབ་མ་ཆོད་པ་ཅིག་དང་། ཕྱོགས་གཞན་པ་གཅིག་ནས་སྟོང་ཉིད་སྒོམ་པའི་ཚུལ་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྒོམ་དང་མ་སྒོམ་ཁྱད་པར་ཅིག་ཡོད་བསྡད་པ་དེ་གསལ་པོ་རེད། ཨ་ནི་འབྲས་བུ་གོ་འཕང་དེ་ལ་ཡ། གནམ་དང་ས་གི་ཁྱད་པར་རེད་པ། ཉོན་མོངས་པའི་སྒྲིབ་པ་ཙམ་སྤངས་ནས། སྲིད་པ་ནང་ལ་སླར་མི་སྐྱེ་བའི་ཞི་བ་ཙམ་གྱིས་ཐོབ་པ་རེད་མ་གཏོགས་པའི། རང་གི་དོན་དང་གཞན་གྱི་དོན་གཉིས་ཆ་ལ་ཡོངས་སུ་མ་རྫོགས་པ་ཅིག་རེད་དེ། འབྲས་བུ་ལ་ཁྱད་པར་ཞེ་དྲག་ཡོད་རེད། ད་དེ་ནང་བཞིན་གྱི་ཁྱད་པར་ཅིག་གིས་ཐེག་པ་ཆེན་པོའི་ནང་གསེས་ལ་ཡ། ཕ་རོལ་ཕྱིན་པའི་ཐེག་པ་དང་། གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་ཐེག་པ་གཉིས་སུ་ཕྱེ་བའི་སྐབས་ལ། དེ་འདྲའི་གི་ཁྱད་པར་ཡོད་རེད་པས་ཟེར་ན་དེ་ཁྱད་པར་རྩ་ནས་ཡོད་མ་རེད། འབྲས་བུ་སངས་རྒྱས་ས་ཡི་གོ་འཕང་ལ་ཡ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྐུ་བཞིའི་བདག་ཉིད་སངས་རྒྱས་ཀྱི་གོ་འཕང་དེ་ལ། སྔགས་ཀྱི་ཐེག་པའི་ལམ་ནས། ཐོབ་བྱ་གི་སངས་རྒྱས་གོ་འཕང་དེ་དང་། ཕ་རོལ་ཏུ་ཕྱིན་པའི་རང་ལམ་ནས་ཐོབ་ཡག་གི་སངས་རྒྱས་ཀྱི་གོ་འཕང་གཉིས་པོ་དེ་ལ་ཡོན་ཏན་ཆེ་ཆུང་། སྤང་བྱ་མང་ཉུང་། ནུས་པ་ཆེ་ཆུང་ལ་སོགས་པ་གང་གི་ཆ་ནས་ཁྱད་པར་མེད་པ། དོན་གཅིག་ན་ཡང་ཟེར་ནས་ཚུལ་བཟང་སྒྲོན་མེའི་ནང་གསུངས་འདུག་པ། དོན་གཅིག་ཟེར་ཡ་དེ། སྔགས་ཀྱི་ཐེག་པའི་བསྒྲུབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་དང་། ཕ་རོལ་ཏུ་ཕྱིན་པའི་བསྒྲུབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་གཉིས་པོ་དེ་ལ་ཁྱད་པར་གང་ཡང་མེད་པ་རེད། འདུག་ཟེར་ནས་གསུངས་པ་རེད། ད་ག་ནང་བཞིན་ལྟ་བའི་ཆ་ནས་ཁྱད་པར་ཡོད་མ་རེད། སྔགས་ཀྱི་ཐེག་པའི་སྒོམ་ཡག་གི་ཆོས་དང་གང་ཟག་གི་བདག་མེད་པའི་གནས་ལུགས་དེ་དང་། ཕ་རོལ་ཕྱིན་པའི་ཐེག་པའི་སྒོམ་ཡག་གི་ཆོས་དང་གང་ཟག་གི་བདག་མེད་པའི་གནས་ལུགས་དེ་གཉིས་པོ་དེ་ལ་ཕྲ་རགས་ཀྱི་ཁྱད་པར་དང་རྒྱ་ཆེ་ཆུང་གི་ཁྱད་པར་གང་ཡང་མེད་པ་རེད། སེམས་བསྐྱེད་ཀྱི་ཆ་ནས་ཁྱད་པར་ཡོད་མ་རེད། གཉིས་ཆ་ལོག་གི་རྫོགས་བྱང་ལ་དམིགས་ནས། གཞན་དོན་དུ་རྫོགས་བྱང་ལ་དམིགས་ནས་སེམས་བསྐྱེད་པ་ཞིག་རེད། ད་དེ་ནང་ལ་ཁྱད་པར་སེམས་བསྐྱེད་ཟེར་ཡ་དེ། སྙིང་རྗེ་ཆེན་པོ་ཤུགས་ཆེ་ཆུང་དང་། ལྷག་བསམ་གྱི་ཛ་དྲག་ལོས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས། སྤྱིར་བཏང་སེམས་བསྐྱེད་ངོ་བོ་དེ་ལ་ཡ། ཐེག་པ་ཆེ་ཆུང་ལ་ཡོད་པ་ནང་བཞིན་གྱི་ཁྱད་པར་གང་ཡང་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ། ཨ་ནི། ཐེག་པ་ཆེན་པོའི་ལམ་དེ་ལ་ཡ། སྔགས་ཀྱི་ཐེག་པ་དང་ཕ་རོལ་ཕྱིན་པའི་ཐེག་པ་ཟེར་ནས་གཉིས་སུ་ཕྱེ་བའི་རྒྱུ་མཚན་ག་རེ་རེད། དེ་ཐོག་ལ་རྗེ་ཡབ་སྲས་མ་བྱོན་པའི་སྔོན་ལ་ཡ། ཕལ་ཆེར། བོད་ཀྱི་སྔ་རབས་པའི་མཁས་ཆེན་ཚོ་ལ་གསལ་པོ་ཞེ་དྲག་མེད་པ་ཙམ་དུ་མ་ཟད་པའི། རྒྱ་གར་གྱི་མཁས་པ་ཚོའི་ནང་ལོགས་ལས། ད་རྗེ་བདག་ཉིད་ཆེན་པོའི་ཁོངས་སུ་མཛད་ཡག་གི་རྒྱ་གར་མཁས་པ་གྲགས་ཆེན་ཉུང་ཤས་ཙམ་མ་གཏོགས་པའི་མང་ཆེ་བ་ཅིག་གིས་དེའི་ཐོག་ལ་གསུང་ཚུལ་དེ་གཏིང་ཟབ་པོ་ཧ་ཅང་མེད་པ་དང་། ཁ་ཤས་རིགས་པས་དཔྱད་མ་བཟོད་པ་དེ་འདྲས་ཡོད་བསྡད་པ་ཅིག་རེད། ད་ལྟ་དེའི་བར་ལ་གསོལ་ཇ་བྱས། ཞལ་འདོན་བྱས། སྐུ་བསང་ཕེབས་དགོས་ཡོད་ན་ཞལ་འདོན་སྐབས་ལ་བཅོས་གནང་རོགས་གནང་། ད་ལྟ་གོང་ཞུས་པ་ནང་བཞིན་ཐེག་པ་གཉིས་ཀྱི་ཐེག་པ་ཆེན་པོ་ལ་ཡ། ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་གཉིས་དབྱེ་ཡག་གི་རྒྱུ་མཚན་ལ་ཡ། བོད་སྔ་མ་དེ་ཚོས་དང་རྒྱ་གར་མཁས་པ་ཁ་ཤས་ཀྱིས་གསུང་ཚུལ་མི་འདྲ་བ་སྣ་ཚོགས་ཤིག་ཡོད་བསྡད་པ་ཞིག་རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན། སེམས་བསྐྱེད་དང་ལྟ་བ་ལ་སོགས་པའི་དེ་འདྲའི་མིན་པ་ཙམ་དུ་མ་ཟད་པའི། ཨ་ནི། དེ་མིན་པའི་ད་འཇིགས་བྱེད་ཀྱི་དབྱེ་བ་ཕྱེ་བའི་འཇིགས་ཆོས་ཟེར་བ་རེད་པས། ད་གཞི་ག་རེའི་ཐོག་ནས། བོད་ཀྱི་མཁས་པ་ཁ་ཤས་ཀྱི་དགོངས་ཚུལ་ལ་ཡང་། འདོད་ཆགས་ལ་སོགས་པའི་ཉོན་མོངས་ཆེད་དུ་གཉེར་ནས་སྤོང་མི་སྤོང་དང་། ལམ་དུ་བྱེད་ཐུབ་མི་ཐུབ་ཀྱི་ཁྱད་པར་གྱི་དབང་གིས་ཐེག་པ་གཉིས་བཞག་པ་ཡིན་གསུངས་པ་ཡིན་ན་ཡང་དེ་བདེ་པོ་ཅིག་ཡོད་མ་རེད། ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་གཞན་དོན་སྒྲུབ་པའི་ཡན་ལག་ཏུ་གྱུར་ན། མི་ཚངས་པ་སྤྱོད་པ་ལ་སོགས་པ། ལུས་ངག་གི་ལས་བདུན་གནང་བ་ལ་སོགས་པ་དང་། དེ་འདྲའི་གི་རིགས་དང་སྣ་ཚོགས་བྱུང་བ་རེད། དེས་ཐེག་པ་གཉིས་ཐ་དད་དུ་འཇོག་པའི་སྒྲུབ་བྱེད་ལ་ཡང་ཏག་ཏག་རེ་ཅིག་འགྲོ་གི་ཡོད་མ་རེད། ཡང་ད་ག་ནང་བཞིན། འདོད་ཆགས་ལམ་དུ་བྱེད་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། སྔགས་ལ་ཡང་རྒྱུད་སྡེ་བཞིའི་ནང་ལ་འདོད་ཆགས་ལ་སོགས་པའི་ཉོན་མོངས་ལམ་དུ་བྱེད་ཚུལ་གྱི་ཚད་གཞི་མི་འདྲ་བ་སྣ་ཚོགས་ཀྱི་ཡོད་དུས་སྐབས་ལ། ཨ་ནི་སྔགས་ཀྱི་ནང་ལོགས་ལ་ཐེག་པ་བཞི་བཞག་ན་སྐྱོན་མེད་པའི་བཟོ་འདྲ། ཡང་སྔ་རབས་པ་ཁ་ཤས་ཀྱིས་ལམ་གྱི་གནས་སྐབས་སུ་བདེ་བའི་ཆ་ཅན་ཡོད་མེད། བདེ་བ་ལམ་དུ་ཁྱེར་ཡག་གི་གནས་སྟངས་ཡོད་མེད་ཀྱི་ཐོག་ནས་འོ་དེ་འདྲའི་ཁྱད་པར་ཕྱེ་ཡག་ཡོད་རེད། དེ་ལམ་དུས་ཀྱི་གནས་སྐབས་སུ་ད་བདེ་བ་ཙམ་ལ་བསམ་བློ་བཏང་པ་ཡིན་ན། ཞི་གནས་གསར་དུ་ཐོབ་པའི་གང་ཟག་དེ་ཚོ་ལ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དང་། ཨ་ནི་མི་ལྕོགས་མེད་པའི་གནས་སྟངས་ཐོབ་ཡག་ཡོད་རེད་པ། དེ་ཚོ་ཡང་བདེ་བའི་རང་བཞིན་རང་རེད། དེ་ཙམ་གཅིག་གིས་ཐེག་པ་གཉིས་ཀྱི་དབྱེ་བ་ཕྱེ་ཡག་གི་རྒྱུ་མཚན་ལ་འགྲོ་ཡག་ཅིག་མེད་པ་རེད། ཡང་མཁས་པ་ཁ་ཤས་ཀྱིས་འབར་འཛག་གི་བདེ་བ། ཁམས་ཞུ་བའི་བདེ་བ་ལག་ལེན་བསྟར་ཐུབ་མ་ཐུབ་ཀྱི་ཆ་ནས་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་བཞག་པ་ཡིན་གསུང་མཁན་ཡོད་རེད། དེ་བྱས་པ་ཡིན་ན་ནི་སྔགས་ཀྱི་ཐེག་པའི་ནང་ལ་བླ་མེད་སྐྱེ་བ་དབང་དུ་མེད་མཁན་གྱི་བཟོ་འདྲ་ཆགས་འགྲོ་གི་རེད། ཞུ་བདེ་ལམ་དུ་ཁྱེར་མཁན་དེ་སྔགས་ཀྱི་ནང་ལོགས་ལ་ མཐོང་དང་གུས་དང་ལག་བཅངས་དང་སྙིང་ཆུ་དང་། ཅེས་ནས་གསུངས་པ་ནང་བཞིན། སྔགས་བླ་མེད་ཀྱི་རྣལ་འབྱོར་ཉམས་སུ་ལེན་པའི་སྐབས་ལ་མ་གཏོགས། ཁམས་ཞུ་བའི་བདེ་བ་ལམ་དུ་བྱེད་ཡ་དེ། རྣལ་འབྱོར་རྒྱུད་མན་ཆད་ལ་མེད་པ་རེད། དེ་འདྲ་ཡིན་ཙང་། ད་དངོས་གནས་ད། རྒྱལ་བའི་དགོངས་པ་མཐར་ཐུག་པའི་ཐེག་པ་ཆེན་པོ་ལ་ཡ་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་ཟེར་ནས་གཉིས་བཞག་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། འབྲས་བུའི་ཆ་ནས། ལྟ་བའི་ཆ་ནས། སེམས་བསྐྱེད་ཀྱི་ཆ་ནས་མིན་པ་ཡིན་ན། ད་དེ་རྒྱུ་མཚན་གཙོ་བོ་ག་རེ་རེད། དེ་ཞིབ་འཇུག་བྱེད་པའི་སྐབས་ལ་ཡ། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་པ་ནང་བཞིན། ཕ་རོལ་ཕྱིན་པའི་ཐེག་པ་དང་། སྔགས་ཀྱི་ཐེག་པ་གཉིས་ཆར་གྱི་མཐར་ཐུག་གི་བསྒྲུབ་བྱའི་གཙོ་བོ་དེ། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་དེ། སྐུ་གཉིས་ཀྱི་རང་བཞིན་ཅིག་རེད། ལྷག་པར་དུ་ཡང་བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་གཞན་དོན་རེད། ཁ་སང་ང་ཚོ་ཞུས་པ་ཡིན་པ། བྱས་ཙང་བྱང་ཆུབ་སེམས་དཔའི་བསྒྲུབ་བྱ་གཙོ་བོ་གཞན་དོན་སྒྲུབ་པ་ལ་ཡ། གཞན་དོན་སྒྲུབ་པའི་ཆ་རྐྱེན་ཟེར་ནས་མི་འདུག་གཞན་དོན་སྒྲུབ་པའི་རྒྱུ་ལམ་ར་བ་དེ། གདུལ་བྱ་གཞན་ལ་སྣང་དུ་རུང་བའི་སངས་རྒྱས་ཀྱི་ས་ཡི་གཟུགས་སྐུ་དེ་རེད། ཆོས་སྐུ་དེ་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་ཙམ་མ་གཏོགས་པའི། གདུལ་བྱ་གཞན་ལ་སྣང་དུ་མི་རུང་བ་རེད། ལོངས་སྐུ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པས་མ་གཏོགས། ལོངས་སྐུའི་རྩ་ནས་ཆོས་ཞུ་བའི་སྐལ་བ་ཡོད་མ་རེད། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་གསུངས་པ་ཡིན་ཙང་། གནས་ངེས་པ་དང་འཁོར་ངེས་པ་དང་། དེ་འདྲ་ཡིན་ཙང་། སེམས་ཅན་ཐམས་ཅད་ལ་སྣང་དུ་རུང་བ། སེམས་ཅན་ཐམས་ཅད་ཀྱི་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་ཡག་གི་རྒྱུ་རྐྱེན་འདི་ག་རེ་རེད་ཟེར་ན། དེ་བཞིན་གཤེགས་པའི་གཟུགས་ཀྱི་སྐུ་དེ་རེད། གཟུགས་ཀྱི་སྐུ་དེའི་ནང་ནས། སྤྲུལ་པའི་སྐུ། མཚན་དང་དཔེ་བྱད་ཀྱིས་བརྒྱན་པའི་གཟུགས་སྐུ་རགས་པ་དེ་གཙོ་བོ་ཆགས་ཡོད་རེད། བྱས་ཙང་ཆོས་གཟུགས་ཀྱི་སྐུ་གཉིས་ནང་ནས་ལོངས་སྐུ་ཡང་གཟུགས་སྐུ་ནང་ལ་ཡོད་རེད་དེ། ནས་ཆོས་གཟུགས་ཀྱི་སྐུ་གཉིས་པོ་དེའི་ཆ་ཤས་ལ་ཡ། ཨ་ནི་ལོངས་སྐུ་དང་སྤྲུལ་སྐུ་གཉིས་ཆར་ཡོད་པ་ཡིན་ཙང་། དེ་ལྟ་བུའི་གཟུགས་སྐུ་རྣམ་པ་གཉིས་པོ་དེ་ཡང་དེ་ལྟ་བུའི་ངོ་བོ་ཅན་གྱི་གཟུགས་སྐུ་དེ། འགྲུབ་བྱེད་ཀྱི་ཉེར་ལེན་གྱི་རྒྱུ་ཐུན་མོང་མ་ཡིན་པ་དེ་སྔགས་ཀྱི་ཐེག་པའི་སྐབས་ལ་མ་གཏོགས་ཕ་རོལ་ཕྱིན་པའི་ཐེག་པའི་སྐབས་ལ་མ་བཤད་པ་རེད། སྔགས་ཀྱི་ཐེག་པའི་སྐབས་ལ་ཡང་ལྷ་ཡི་རྣལ་འབྱོར་ལ་བརྟེན་ནས། འབྲས་བུ་སངས་རྒྱས་ཀྱི་སའི་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་བྱས། ཨོ་འདུག་སེ་འགྲོ་ཡག་གི་ལམ་ཅིག་བསྟན་པ་ཡིན་ཙང་། གཟུགས་སྐུའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་དེ། ད་མཐར་ཐུག་ན་སངས་རྒྱས་ཀྱི་གོ་འཕང་དངོས་སུ་བྱེད་པའི་སྐབས་ལ་ཡང་། དག་མ་དག་གི་སྒྱུ་མའི་སྐུ་ལ་ཞེན་བྱས། དག་མ་དག་གི་སྒྱུ་མའི་སྐུ་དེས་མ་དག་པའི་སྒྱུ་མའི་སྐུ་ནས་དག་པའི་སྒྱུ་མའི་སྐུ་ལ་འགྱུར་བྱས། དེ་ནས་སངས་རྒྱས་ཀྱི་སའི་སྐུ་ཐུགས་དབྱེར་མེད་པའི་སངས་རྒྱས་ཀྱི་གཟུགས་སྐུ་ལ་འགྱུར་ཡ་དེ། ཉེ་རྒྱུ་དེ་སྒྲུབ་པའི་ཐབས་ལམ་དེ་སྔགས་ཀྱི་ཐེག་པ་ནས་མ་གཏོགས་མ་བསྟན་པ་ཡིན་ཙང་། སྔགས་ཀྱི་རྒྱུད་སྡེ་འོག་མ་ཚོའི་ནང་ལོགས་ལས་དེའི་ཕྱོགས་ལ་འགྲོ་ཡག་གི་འབྲས་བུ་སངས་རྒྱས་ས་ཡི་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་སྒོམ་ཡག་གི་གནས་ཚུལ་ཡོད་རེད། ལྷག་པར་དུ་དེ་ཉེར་ལེན་གྱི་རྒྱུ་གཙོ་བོ་རབ་དེ། སྟོང་པ་ཟུང་རིམ་གྱི་ཐད་ནས་ཐམས་ཅད་སྟོང་པ་འོད་གསལ་གྱི་ངང་ནས་དག་མ་དག་གི་སྒྱུ་ལུས་ལ་བཞེངས་ཡག་གི་གནས་སྟངས་དེ་སྔགས་ཀྱི་ཐེག་པ་ནས་གསུངས་པ་ཡིན་ཙང་། དེའི་དབང་གིས་ནི་ཐེག་པ་གཉིས། ཕ་རོལ་ཕྱིན་པའི་ཐེག་པ་ལ་ཡང་ཐེག་པ་གཉིས་བཞག་ཡག་གི་རྒྱུ་མཚན་འོ་དེ་འདྲ་ཡིན་པ་རེད། སྤྱིར་བཏང་བསོད་ནམས་ཀྱི་ཚོགས་ ཡོངས་སུ་རྫོགས་པ་དེ་གཟུགས་སྐུའི་རྒྱུ་ཆགས་ཀྱི་ཡོད་རེད་དེ། དེ་མང་ཆེ་བ་ཅིག་གཟུགས་སྐུའི་ག་རེ་ཞུ་དགོས་རེད། ལྷན་ཅིག་བྱེད་རྐྱེན་རབ་ཅིག་མ་གཏོགས། དངོས་སུ་སློབ་པའི་ལམ་ནས་མི་སློབ་པའི་ལམ་ལ་འཕོས་པའི་སྐབས་ལ་ཡང་ལུས་རྟེན་ཅིག་ཡོད་རེད་པ། སློབ་པའི་ལམ་ནས་མི་སློབ་པའི་ལམ་ལ་འཕོས་པའི་སྐབས་ལ། ས་བཅུའི་རྒྱུན་མཐའ་ནས་སངས་རྒྱས་ས་ལ་འཕོས་པའི་སྐབས་ལ་བེད་སྤྱོད་བཏང་ཡག་གི་རྟེན་དེ་ལུས་དེ་ད་དངོས་གནས་དྲང་གནས་གཟུགས་སྐུའི་ཉེར་རྒྱུ་ཐུན་མོང་མ་ཡིན་པ་ཆགས་དགོས་རེད། དེ་ལྟ་བུའི་གཟུགས་སྐུའི་ཉེར་རྒྱུ་ཐུན་མོང་མ་ཡིན་པ་དེ་སྔགས་ཀྱི་ཐེག་པའི་སྐབས་དང་། དེའི་ནང་ནས་ཀྱང་བླ་ན་མེད་པའི་རྒྱུད་ཀྱི་ནང་ནས་མ་གཏོགས། སྔགས་བླ་མེད་རྒྱུད་ནས་མ་གཏོགས་གསལ་པོ་ཅིག་ཆ་ཚང་བ་ཅིག་ག་བ་ལས་མེད་པ་རེད། དེའི་དབང་གིས་ཐེག་པ་གཉིས་བཞག་ཡ་དེ། སྐུ་གཉིས་སྒྲུབ་པའི་ཉམས་ལེན་ཐུན་མོང་མ་ཡིན་པ། སྤྱིར་བཏང་ཡོངས་གྲགས་ཀྱི་བཤད་པ་བྱེད་སྟངས་ནང་བཞིན་བྱས་པ་ཡིན་ན། ཆོས་སྐུའི་ཉེར་ལེན་ཕ་རོལ་ཕྱིན་པའི་སྐབས་ནས་ཡོད་པ་རབ་ཅིག་ད་ནམ་རྒྱུན་ཡོངས་གྲགས་ཁས་ལེན་ན་རབ་དེ་འདྲ་ཅིག་རེད། ཡིན་ནའི་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་རྒྱུན་གྱི་ནང་ལ་ཡང་། ཆོས་སྐུའི་ཐུན་མོང་མ་ཡིན་པའི་ཉེར་ལེན་གྱི་རྒྱུ་ཡང་ཕ་རོལ་ཕྱིན་པའི་སྐབས་ནས་མ་བཤད་པ། སྔགས་ཀྱི་སྐབས་ནས་བཤད་པ། དེའི་ཁྱད་པར་ཡོད་རེད་ཞེས་གསུང་གི་ཡོད། སྒྱུ་མའི་ལུས་དང་ཟུང་དུ་འཇུག་ཡག་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ། ཤིན་ཏུ་ཕྲ་བའི་གཉུག་སེམས་ཀྱིས་སྟོང་པ་ཉིད་རྟོགས་པ་བྱེད་དགོས་པ་རེད་མ་གཏོགས། ཀུན་རྟོག་80འི་ལས་རླུང་མ་འགགས་པའི་གོང་གི་སེམས་རགས་པའི་སྟོང་ཉིད་རྟོགས་པའི། དཔེར་ན་ཕ་རོལ་ཕྱིན་པའི་ལམ་གྱི་དག་ས་ལ་གནས་པའི་བྱང་སེམས་དེ་ཚོའི་སྟོང་ཉིད་སྒོམ་པ། དེ་དང་མཚུངས་པ་རབ་གཅིག་གིས་སྟོང་ཉིད་སྒོམ་པའི་བློ་དེ། ཤིན་ཏུ་ཕྲ་བའི་ཤེས་སྒྲིབ་ཀྱིས་དངོས་གཉེན་བྱེད་ཐུབ་ཀྱི་མ་རེད། ཡུལ་ཅན་སྟོང་པ་ཉིད་ཀྱི་གནས་ལ་ཡང་ཁྱད་པར་མེད་པ་ཡིན་ན་ཡང་། ཡུལ་སྟོང་པ་ཉིད་ཀྱི་གནས་ལ་ཡང་ཁྱད་པར་མེད་པ་ཡིན་ན་ཡང་། དེའི་འཛིན་སྟངས་ཀྱི་ཡུལ་དུ་བྱེད་མཁན་གྱི་ཡུལ་ཅན་གྱི་བློ་དེ་ལ་ཕྲ་རགས་ཀྱི་ཁྱད་པར་ཡོད་རེད། དེ་ལྟ་བུའི་གཉུག་མའི་སེམས་ཀྱིས་སྟོང་ཉིད་ལ་གཉིས་སྣང་སྣོམ་པའི་བྱ་བ་བྱེད་ཐུབ་ཡ་དེ། ལུས་ལ་གནད་དུ་བསྣུན་པའི་ལམ་ནས། རྩ་མདུད་བཀྲོལ་བྱས་ཨ་ནི། སྒྱུ་ལུས་དང་ཆབས་ཅིག་ཏུ། གཉུག་སེམས་ཕྲ་མོ་དེའི་སྟོང་ཉིད་ཐོག་ལ་གཉིས་སྣང་སྣོམ་པའི་ནུས་པ་དེ་སད་པའི་སྐབས་ལ་གཞི་ནས་ཆོས་སྐུ་འགྲུབ་བྱེད་ཀྱི་ཐུན་མོང་མ་ཡིན་པའི་རྒྱུ་དེ་འདུག་ཟེར་བ་རེད། དེའི་དབང་གིས་ད་སྔགས་དེ་ཕ་རོལ་ཏུ་ཕྱིན་པ་ལས་ཁྱད་པར་དུ་འཕགས་པ་དང་། ཕ་རོལ་ཏུ་ཕྱིན་པའི་རང་ལམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་མི་ནུས་པ། སྔགས་ཀྱི་ལུགས་ལྟར་བྱས་པ་ཡིན་ན། ངེས་པར་དུ་སངས་རྒྱས་གོ་འཕང་ཐོབ་པ་ལ་ཡང་། ས་བཅུའི་རྒྱུན་མཐར་སླེབས་པ་ཡིན་ན་ཡང་། ཕ་རོལ་ཏུ་ཕྱིན་པའི་རང་ལམ་ནས་ས་བཅུའི་རྒྱུན་མཐར་སླེབས་པ་ཡིན་ན་ཡང་། སྔགས་ཀྱི་ལམ་གྱི་སྣོན་པས་བཏབ་དགོས་ཡག་གི་རྒྱུ་མཚན་དེ་དེ་ཚོར་ཐུག་བསྡད་ཡིན་པ་རེད། འོ་དེ་འདྲ་སོང་བ་ཡིན་ཙང་། ཐེག་པ་གཉིས་བཞག་ཡག་གི་རྒྱུ་མཚན་དེ་ཡིན་པ་དེ། ཕལ་ཆེར་རྗེ་བདག་ཉིད་ཆེན་པོ་ཡབ་སྲས་ཀྱིས་བོད་གངས་ཅན་ལྗོངས་ལ་ཧ་ཅང་གི་དཔེ་གསལ་བར་མཛད་པ་དེ། སྔོན་མེད་པའི་ལེགས་བཤད་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ང་ཚོ་མཁྱེན་དགོས་རེད་བསམ་འདུག་ད་དེ་ལ་ཡང་རྩོད་པ་ཡོད་རེད། འབྲས་བུ་གཟུགས་ག་འདྲས་ཅིག་གྲུབ་པ་ནང་བཞིན་གྱི། དེ་དང་རྣམ་པ་མཐུན་པའི་རྒྱུ་ཅིག་སྔོན་ལ་འགྲོ་དགོས་ཡ་དེ། ཨ་ནི། དེ་འདྲས་ཀྱི་ཁྱབ་པ་ཡོད་རེད་པས། རྩོད་པ་སློང་ཡག་སྐབས་འདི་ད། དེ་ཡང་ཁག་མེད་པའི་བཟོ་འདྲ་ཞིག་རེད། སྟོང་ལྡན་ནས་སྐྱེ་བའི་དོགས་པ་ཟེར་ནས་ལབ་ཐུབ་ཀྱི་ཡོད་པའི་མི་ཞིག་འདི་གང་ལྟར་དོགས་པ་དེ་འདྲས་ཅིག་ཡོང་སྲིད་པ་ཅིག་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡང་མཚན་བཟང་རྗེས་མཐུན་པ་ཡོད་ཟེར་གྱི་ཡོད་རེད། དེ་ལྟ་བུ་མཚན་བཟང་རྗེས་མཐུན་པ་ཡོད་པའི་འཁོར་ལོས་སྒྱུར་བའི་རྒྱལ་པོའི་ལུས་འགྲུབ་པ་ལ་ཡང་ཨ་ནི་དེའི་སྔོན་ལ་ཡང་དེ་དང་རྣམ་པ་མཐུན་པའི་ལམ་ཅིག་སྒོམ་དགོས་རེད་པས། ད་དུང་དེ་ནས་ཕར་ཕྱིན་པ་ཡིན་ན། བདེ་འགྲོ་དང་ངན་འགྲོའི་ལུས་ག་འདྲ་ཅིག་བླངས་པ་ཡིན་ན་ཡང་། སྐྱེ་བ་ཕྱི་མ་བདེ་འགྲོ་དང་ངན་འགྲོའི་ལུས་ག་འདྲ་ཅིག་བླངས་པ་ཡིན་ན་ཡང་། ལུས་དེ་དང་རྣམ་པ་མཐུན་པའི་རྒྱུ་ཅིག་སྔོན་ལ་འགྲོ་དགོས་རེད་པས། འདུག་ཟེར་ནས་རྩོད་དགོས་པ་རེད། དེ་དོན་ལ་གནས་པའི་རྩོད་པ་ལན་གྱིས་བཟློག་པར་མི་ནུས་པའི་ཅིག་སྐད་མ་རེད། འཁོར་ལོས་སྒྱུར་བའི་རྒྱལ་པོའི་མཚན་བཟང་རྗེས་མཐུན་པ་ཟེར་ཡ་དང་། ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོའི་མཚན་བཟང་རྗེས་མཐུན་པ་ཟེར་ཡ་དེ་ཚོ་ཡང་། དམིགས་བསལ་དེ་ལྟ་བུའི་རྗེས་མཐུན་པའི་མཚན་བཟང་ཡོང་ཡག་གི་རྒྱུ་ཚོགས་ཅིག་ད་དགོས་ཀྱི་ཡོད་རེད། དེ་ཡིན་ན་རྣམ་པ་མཐུན་པའི་ལམ་དགོངས་ཟེར་ཡ་སྐད་ཆ་གང་ཡང་ཡོད་མ་རེད། ལྷག་པར་དུ་བདེ་འགྲོ་དང་ངན་འགྲོའི་སྐྱེ་བ་ག་འདྲ་ཅིག་ལེན་པ་ཡིན་ནའི། སྐྱེ་བ་དེའི་ལུས་རྟེན་འདི་སྔར་བསགས་པའི་དགེ་བ་དང་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་ཅིག་རེད། དགེ་བ་དང་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་འགྲུབ་པ་ལ་ཡང་རྒྱུ་མཐུན་གྱི་ལས་དགོས་ཡག་གི་གནས་སྟངས་ཅིག་གང་ཡང་ཡོད་མ་རེད། སྐྱེ་བ་གཅིག་ནས་ཚེ་འཕོས། བར་དོ་ལ་ཕྱིན། དེ་ནས་སྐྱེ་བ་ལེན་པའི་སྐབས་ལ། སླར་སྐྱེ་བ་ལེན་པའི་ལུས་དེ། ལས་ཀྱི་དབང་གིས་ག་འདྲས་ཀྱིས་འཕངས་པ་ནང་བཞིན། ལས་དེའི་འཕངས་འབྲས་ལ་ཡང་འགྲོ་ཡ་ཅིག་རེད་མ་གཏོགས། འཕངས་འབྲས་མ་ཡིན་པ་ཅིག་གིས་ཁོ་གཞི་ནས་ཅིག་དེ་ལ་ཡང་ཉེ་རྒྱུ་གཞན་དག་ཅིག་བཞག་ནས་གར་ཤོག་རེད། གནས་འཕོ་དགོས་ཡག་གི་གནས་སྟངས་རེ་ཅིག་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་བརྙེས་པའི་སྐབས་ལ་ཕ་རོལ་ཕྱིན་པ་རང་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། སྔགས་ཀྱི་ཐུན་མོང་མ་ཡིན་པའི་ལུགས་ཀྱི་ཐོག་ནས་བཤད་པ་ཡིན་ནའི་རེད། གང་ལྟར་སློབ་པའི་ལམ་ནས་མི་སློབ་པའི་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ལ་འཕོས་པའི་གནས་སྐབས་དེ་ལ་ཡང་། ལས་ཀྱི་དབང་གིས་སྐྱེ་བ་ལེན་པ་ནང་བཞིན། སྐབས་དེ་དུས་ལུས་རྟེན་བརྗེས་ནས་སྐྱེ་བ་གསར་པ་ཅིག་ལེན་པའི་སྐད་ཆ་དེ་བཤད་དགོས་པ་མ་རེད། སློབ་པའི་གནས་སྐབས་ནས་མི་སློབ་པའི་གནས་སྐབས་ལ་འཕོས་འགྲོ་ཡག་གི་ལུས་ཀྱི་རྒྱུན་དེ་གཅིག་པ་རེད། ད་སངས་རྒྱས་ཚུལ་ག་འདྲས་ཅིག་ཁས་ལེན་པ་ཡིན་ན་ཡང་། ཕ་རོལ་ཏུ་ཕྱིན་པའི་རང་ལམ་གྱི་ཐོག་ནས་བཤད་པ་ཡིན་ནའི། ས་བཅུ་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། སློབ་པའི་ལམ་གྱི་རྒྱུན་གྱི་མཐའ་ལ་སླེབས་ཡོང་དུས་སྐབས་ལ། གང་ལུས་རྟེན་ལ་གནས་པ། ད་ག་རང་གི་ལུས་རྟེན་དེ་མི་སློབ་པའི་ལམ་ལ། འོག་མིན་གྱི་ཞིང་དུ་མི་སློབ་ཀྱི་ལམ་ལ་གནས་འཕོས་འགྲོ་ཡ་དེ་སྐབས་དེ་དུས་རེད། སྔགས་ཀྱི་ལམ་ནས་བྱས་པ་ཡིན་ན་ཡང་། དག་པའི་སྒྱུ་ལུས་ཀྱི་གནས་སྐབས་དེ་ནས་ཨ་ནི་ཟུང་འཇུག་གི་གོ་འཕང་ལ་ཡར་འཕོ་ཡ་དེ་ལུས་རྟེན་གཅིག་གི་ཐོག་ནས་འཕོ་ཡ་ཅིག་རེད་མ་གཏོགས། དེའི་སྐབས་དེ་ལུས་རྟེན་གསར་པ་ཞིག་བླང་ཡ་དང་ལུས་རྟེན་བརྗེ་ཡ་གི་སྐད་ཆ་ཞིག་ཡོད་མ་རེད། དེ་འདྲ་ཡིན་ཙང་དེའི་དབང་གིས་སྔགས་དང་ཕ་རོལ་ཕྱིན་པའི་ལུགས་ག་འདྲ་ཞིག་བྱས་པ་ཡིན་ན་ཡང་། གཟུགས་སྐུ་དང་རྣམ་པ་མཐུན་པའི་སྐུ་ཅིག་མེད་པ་ཡིན་ན། ཨ་ནི་གློ་བུར་ཅིག་ལ་ཡ། སློབ་པའི་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ཕུང་པོ་དེ། མི་སློབ་པའི་གང་ཟག་གི་ཕུང་པོའི་ངོ་བོ་ལ་ཡང་འགྱུར་ཡག་གི། ད་མཚམས་ཟེར་དགོས་རེད་པས། འཕོས་པའི་མཚམས་དེ་ལ་ཡང་ཨ་ནི་རྣམ་པ་མ་མཐུན་པ་ཅིག་ཆགས་པ་ཡིན་ན་ཁོ་གློ་བུར་ཅིག་ལ་ཡང་འགྲོ་ཡ་མེད་པ་དེ། འདི་གསལ་པོ་བྱས་ནས་གཟིགས་ཐུབ་ཡག་ཅིག་རེད་པ། འོ་དེ་འདྲ་སོང་བ་ཡིན་ཙང་ཐེག་པ་གཉིས་ཀྱི་རྣམ་གཞག་ལོགས་ཀ་བྱེད་ཡག་གི་རྒྱུ་ཡི་གཙོ་བོ་ར་བ་དེ། གཟུགས་སྐུའི་ཐུན་མོང་མ་ཡིན་པའི་ཉེ་རྒྱུ་ཡོད་མེད་དང་། ཨ་ནི་ད་ག་ནང་བཞིན། དེ་སྒྲུབ་པའི་ཐབས་ཆ་ཚང་བ་བསྟན་དང་མ་བསྟན། འོ་དེ་འདྲས་ཀྱི་ཆ་ནས་ཐེག་པ་ཆེན་པོ་ལ་ཡང་ཕ་རོལ་ཕྱིན་པའི་ཐེག་པ་དང་སྔགས་ཀྱི་ཐེག་པ་ཟེར་ནས་ཞོག་དང་འདུག་སེ་རེད་ཟེར་ནས་འདུག་ཞུ་འདྲི་མེད་འགྲོ། ད་དེ་ལྟ་བུའི་སྔགས་ཀྱི་ཐེག་པ་དེ་ལ་ཡང་ཨ་ནི་དེ་ཡ་རྒྱུད་སྡེ་མང་པོ་ཞེ་པོ་ཅིག་གང་ཟག་གི་བློ་ཚོད་དུ་བརྩམས་པའི་རྒྱུད་ཀྱི་རྣམ་གྲངས་དེ་ མདོ་ཡི་སྐབས་ལ་ཡང་ཆོས་ཀྱི་ཕུང་པོ་84000་ཟེར་ནས་མཚམས་རེ་བཟུང་གི་ཡོད་རེད། རྒྱུད་ཀྱི་རྣམ་གྲངས་ལ་ཡང་དེ་འདྲས་ཀྱི་མཚམས་བཟུང་ཡ་མེད་པ། ཧ་ཅང་གི་རྒྱུད་སྡེ་རེ་རེ་ལ་ཡང་བྱེ་བ་ཕྲག་དྲུག་དང་བྱེ་བ་ཕྲག་10་དང་བྱེ་བ་ཕྲག་100་ལ་སོགས་པ་དེ་འདྲས་ཀྱི་རྒྱུད་སྡེ་རྣམ་གྲངས་མང་པོ་ཞིག་ཡོད་པ་ཡིན་པ་རེད། ད་དེ་ཚོ་ཐམས་ཅད་ཀྱི་ནང་ནས་སྙིགས་མའི་དུས་འདི་ལ་ཡ་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བ། སྒྲུབ་ཐག་མྱུར་བ། ཁྱད་ཆོས་ལྔས་ཁྱད་པར་དུ་འཕགས་པ་ཟེར་ནས་གསུང་གི་རེད། གཤིན་རྗེ་གཤེད་དཔལ་གདོན་འཇིགས་བྱེད་ཆེན་པོའི་རྒྱུད་དེ་བསམ་གྱིས་མི་ཁྱབ་པའི་ཟབ་ཁྱད་ལྡན་པ་གཅིག་དང་། ལྷག་པར་དུ་འཇམ་མགོན་རྒྱལ་བ་གཉིས་པའི་བཀའ་སྲོལ་ལ། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་ལེན་དགོས་ཚུལ་དེ། ལམ་གྱི་ཆ་ནས་བཤད་པ་ཡིན་ན། གསང་བ་འདུས་པ་དང་། ཕ་རྒྱུད་གསང་བ་འདུས་པ་དང་མ་རྒྱུད་བདེ་མཆོག་ནས་བཤད་པའི་ལམ་གྱི་ཉམས་སུ་ལེན་པའི་མ་ཚང་བ་ཅིག་ད་དེའི་ཐོག་ལ་འཇིགས་བྱེད་ཀྱི་སྣོན་པ་རྒྱབ་དགོས་རེད་ཅེས་མེད་པའི་བཟོ་འདྲ་ཅིག་ཡོད་རེད་དེ། སྒྲུབ་པ་པོས་སྙིགས་མའི་དུས་འདི་ལ་སྒྲུབ་པ་ལ་བར་ཆད་མི་ཡོང་ཡ་དང་། སྒྲུབ་པ་མཐར་ཕྱིན་པ་ཡོང་ཐུབ་ཡ་གི་ཆེད་དུ། ཨ་ནི་གསང་བདེ་གཉིས་ཀྱི་མན་ངག་གི་སྙན་བརྒྱུད་དེ་བྱས་ཏེ། རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཡི་རྣལ་འབྱོར་གྱི་ལམ་ནས་ཚང་བ་བྱས་ནས་ཉམས་སུ་ལེན་པ་ཡིན་ན། ཆོས་མཐར་ཕྱིན་པ་དང་ཆོས་ལ་བར་ཆད་མེད་པ། དེ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་གསུངས་ནས། ལྷག་པར་དུ་རྗེ་བདག་ཉིད་ཆེན་པོས་སྡོམ་བརྒྱབ་ནས་ཞེ་པོ་གསུངས་འདུག་ཨང་། སྐལ་ལྡན་ཐར་ལམ་སྒྲུབ་པའི་གཙོ་བོའི་གེགས། སེམས་བྱུང་རྨོངས་པ་ལུས་འབྱུང་གཤིན་རྗེ་དེ། རྨོངས་འཇོམས་ཤེས་རབ་སྩོལ་ལ་འཇམ་དབྱངས་མཆོག། འཆི་བདག་འཇོམས་པའི་ཕུལ་བྱུང་འཇིགས་བྱེད་དོ་ཟེར་ནས། ད་འདིའི་ནང་ག་རེ་སྡོམ་སྐྱོན་དགོས་རེད་ཟེར་ན། སྐལ་བ་ལྡན་པའི་གང་ཟག་ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་ཡ། གེགས་ཀྱི་གཙོ་བོ་རབ་ཅིག་གཉིས་ཡོད་རེད། གེགས་ཀྱི་གཙོ་བོ་གཉིས་དེ་ག་རེ་ཟེར་ན། ལུས་འཇོམས་པའི་གེགས་གཅིག་དང་སེམས་འཇོམས་པའི་གེགས་གཅིག། ལུས་མ་བརྟན་པ་ཡིན་ན་ལམ་མཐར་སོན་ཐུབ་མ་རེད། སེམས་ལས་སུ་རུང་བ་ཅིག་མེད་པ་ཡིན་ན་ལམ་མཐར་སོན་ཐུབ་པ་མ་རེད། སེམས་བྱུང་རྨོངས་པ་ཟེར་ནས་སེམས་ལས་སུ་མི་རུང་བ་བྱེད་ཡ་དང་། སེམས་འཇོམས་པར་བྱེད་མཁན་དེ་ག་རེ་རེད་ཟེར་ན། རྨོངས་པ་མ་རིག་པ་དེ་རེད། ལུས་འཇོམས་པར་བྱེད་མཁན་དེ་ག་རེ་རེད་ཟེར་ན་འཆི་བདག་གཤིན་རྗེ་དེ་ཡིན་པ་རེད། དེ་འདྲ་ཡིན་ཙང་དེ་གཉིས་ཆ་གི་གཉེན་པོ་ལ་ཡ། རྨོངས་འཇོམས་ཤེས་རབ་སྩོལ་ལ་འཇམ་དབྱངས་མཆོག། རྨོངས་པ་འཇོམས་པའི་ཤེས་རབ་ཀྱི་ལྷ་ཡི་གཙོ་བོ་དེ་རྗེ་བཙུན་འཇམ་པའི་དབྱངས་ལས་ལྷག་པ་ཅིག་ཡོད་མ་རེད་གསུངས་པ་རེད། རྒྱལ་བ་ཐམས་ཅད་ཀྱི་མཁྱེན་པའི་རང་གཟུགས་གཅིག་ཏུ་འདོད་པ། རྒྱལ་བ་ཐམས་ཅད་བསྐྱེད་པའི་ཡབ་ཏུ་གྱུར་ན་ཡང་། ཨ་ནི་རྒྱལ་སྲས་ཀྱི་ཚུལ་གསུངས་པ། དེ་འདྲ་ཡིན་ཙང་ཤེས་རབ་ཀྱི་རང་བཞིན་ཡིན་ཙང་རྨོངས་འཇོམས་ཤེས་རབ་སྩོལ་ལ་འཇམ་དབྱངས་མཆོག། འཆི་བདག་གི་བདུད་འཇོམས་པ་ལ་ཡང་གཤིན་རྗེ་གཤེད་ཟེར་ཡ་དེ་ཁོ་རང་མཚན་ཁོ་རང་ནས་འཆི་བདག་གཤིན་རྗེ་གཤེད་དུ་བསྐོར་བཞིན་པ་ཡིན་ཙང་། ཨ་ནི་བདུད་དགྲ་དབང་པོ་ཡང་ཞུ་གི་རེད། བདུད་དགྲ་ཟེར་ཡ་དེ་འཆི་བདག་གི་དགྲ་ལ་ཟེར་བ་རེད། ཡང་དེ་ལྟ་བུ། འཆི་བདག་འཇོམས་པའི་ཕུལ་བྱུང་འཇིགས་བྱེད་དོ། འོ་ལྟ་བུའི་དམ་གྱི་ལྷ་ལ་ཉམས་ལེན་བྱེད་དགོས་གསུངས་པ་རེད། ད་དེ་ལས་རིམ་གཉིས་ཀྱི་རྣམ་གཞག་སྟོན་པའི་གཞུང་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས། ད་ང་རང་ཚོ་ལས་དང་པོ་བ་ལ་ཡ། རྒྱས་བསྡུས་འཚམས་པ། གོ་སླ་བ། ལག་ཏུ་བླང་བདེ་བའི་དབང་དུ་བྱས་པ་ཡིན་ན། ཨ་ཁུ་ཤེས་རབ་རྒྱ་མཚོས་མཛད་པའི་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་དེ་ཁྲིད་ཀྱི་རྒྱུན་ཡོད་རེད་ལ། ཨ་ནི་དེ་ཧ་ཅང་རྒྱས་པོ་མ་ཡིན་པ། ལག་ཏུ་བླང་བདེ་བ། ཨ་ནི་མང་ཆེ་བ་ཅིག་ཉམས་སུ་ལེན་པའི་རིམ་པ་དང་སྦྱར་ནས་གསུངས་ཡོད་པ་ཡིན་ཙང་། སྟབས་བདེ་པོ་བྱས་པ་རེད། ཨ་ཁུ་ཤེས་རབ་རྒྱ་མཚོ་དེ་ཞེ་དྲག་གི་དུས་ཚོད་རྙིང་པ་གང་མ་རེད། བརྒྱ་ཕྲག་19་པའི་ནང་ལ་ཕེབས་པའི། ཕྱི་ལོ་བརྒྱ་ཕྲག་19་ནང་ལ་ཕེབས་པའི་ཨ་མདོ་མཁས་དབང་ཅིག་རེད། སྐུ་ཚེ་གཅིག་གི་རིང་ལ་ཡང་འཕྲིན་ལས་རྣམ་པ་མང་པོ་བསྐྱངས་པའི་ནང་ནས། གསུང་གི་མཛད་པ་ ཡིན་འཇོག་དེ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་གིས་ཟིན་བྲིས་མཛད་བཞག་པ་དང་། བླ་མ་ཚོའི་སྐུ་མདུན་ནས་གསུང་ཆོས་ཞུས་པའི་སྐབས་ལ། ཨ་ནི་རང་དབང་གིས་ལྗགས་རྩོམ་གནང་བཞག་པ་དེ་འདྲ་ཧ་ལམ་པོ་ཏི་20་ཙམ་ཡོད་རེད་ཟེར་ནས་རྣམ་ཐར་ཁ་ཤས་ནང་ཡོང་གི་འདུག་ད་ལྟ་ང་ཚོ་མཇལ་དུ་ཡོད་པ་པར་བརྒྱབ་བཞག་པ། ཞོལ་པར་ཁང་གིས་པར་བསྐྲུན་པ་དེའི་ནང་བྱས་ན་པོ་བདུན་ཡོད་རེད། ཀ་པ་ནས་ཇ་པའི་བར་དུ། གནད་འགག་ཆེ་བའི་ཕྱག་དཔེ་མང་པོ་ཞེ་པོ་ཅིག་དེ་ནང་ཚུད་ཡོད་རེད། ཨ་ཁུ་ཤེས་རབ་རྒྱ་མཚོ་དེ་1800་བཅུ་མེད་གསུམ་ལ་འཁྲུངས་པ་རེད། ཨ་ནི་1875་བར་དུ་བཞུགས་བྱས། བླ་མའི་གཙོ་བོ་ར་བོ་གུང་ཐང་འཇམ་པའི་དབྱངས། གུང་ཐང་བསྟན་པའི་སྒྲོན་མེ། དཔལ་མང་རྡོ་རྗེ་འཆང་། ཀུན་མཁྱེན་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ། དཀོན་མཆོག་འཇིགས་མེད་དབང་པོ། སྡེ་ཁྲི་རིན་པོ་ཆེ་ལ་སོགས་པ་དེ་ཚོ་ཕལ་ཆེར་བླ་མ་བཅུ་ཕྲག་གསུམ་ཙམ་བསྟེན་བྱས། ཨ་ནི་གཞུང་ཆེན་མོ་ལ་སློབ་གཉེར། ད་ག་ནང་བཞིན་ཆོས་སྲོལ་སྐར་ཆེན་ཆ་རིག་ཐ་སྙད་ཀྱི་རིག་གནས་ལ་སོགས་ཐམས་ཅད་ལ་བྱང་ཆུབ་པ་བྱེད། ཀུན་མཁྱེན་བླ་བྲང་གི་དྲུང་ཡིག་དེ་འདྲའི་གནང་མྱོང་མཁན་ཅིག་འོ་འདུག་སེ་རེད། ད་ཁོང་གིས་མཛད་པའི་ཟབ་ཁྲིད་ཀྱི་སྟེང་ནས་ད་ང་ཚོས་ས་བཅད་མ་སྟོང་ཙམ་དུ་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡོད། ད་འདི་དོགས་གཅོད་དང་སྤྲོས་བཤད་ད་ངས་ཐུབ་ཡག་ཡོད་མ་རེད། ཞེ་དྲག་མི་དགོས་བྱས། ཕྱག་དཔེ་ཁོ་རང་གི་ཐོག་ནས་ནག་པོ་འགྲོ་ཤེས་རབ་བྱས་ནས་ཚིག་ཐོག་ཚིག་བཞག་གི་ཨ་ནི་ཚིག་འགྲེལ་རབ་ཅིག་དང་འགྲེལ་བཤད་རབ་ཅིག་མར་ཞུས་ནས་ཕྱིན་པ་ཡིན་ན་བསམ་བསམ་རབ་བྱུས། འོ་དེ་འདྲ་ཡིན་ཙང་ཨ་ནི་དེ་ལྟ་བུའི་ཟབ་ཁྲིད་འདི་རྒྱུན་འབུལ་བར་བྱེད་པ་ལ། ཐོག་མར་ལུང་འདི་ཡང་གསན་པར་ཞུ།